ཡ་ད་དེ་ནས་སྤྱོད་འཇུག་ད་བསམ་གཏན་ལེའུའི་དབེན་པའི་ཡོན་ཏན་གསུངས་བྱས། དེ་ནས་མར་ག་པར་སླེབས་སོང་ད། འོ་ད་འདོད་པའི་ཉེས་དམིགས་གསུང་ཡ་དེ་ཡིན་པ་རེད། དེ་ཡང་འཇིག་རྟེན་འདི་དང་ཕ་རོལ་ཏུའང་། འདོད་པ་རྣམས་ནི་ཀུན་ཏུ་སྤྱད་མི་འགྱུར། འདི་ནི་གསོད་དང་བཅིང་དང་གཅོད། ཕ་རོལ་ཏུ་ནི་བརྙས་སོགས་སོ། ཕོ་ཉ་ཕོ་ཉ་མོ་ཡི་དངོས། གང་ཕྱིར་དུ་མར་གསོད་འདོད་པ་ཅན། སྡིག་པ་རྣམས་བསགས་པ་གྲངས་མེད་ལ། གང་གི་དོན་དུ་མ་བརྩོན་པར། འཇིགས་པ་ལ་ཡང་བདག་ཞུགས་ཤིང་། བཙས་ཀྱང་ཟད་པར་བྱས་གྱུར་པ། དེ་བས་གང་ལ་ཡོངས་སུ་འཁྱུད་པས་ན། མཆོག་ཏུ་གང་གྱུར་དེ་དག་ཉིད། ཀེང་རུས་ཉིད་ཡིན་གཞན་མིན་ན། རང་དབང་དག་ནི་བདག་མིན་ལ། རབ་ཏུ་འདོད་ཅིང་ཡོངས་ཞེན་ནི། ཅི་ཕྱིར་མྱ་ངན་འདས་མི་འགྲུབ། གང་ཞིག་དང་པོ་འབད་དེ་དེ། གྲངས་ཀྱང་སྔོན་ཟད་འོག་ཏུ་ལྡང་། ནི་གདོང་རྣམས་མ་མཐོང་ཡང་། གོས་ཀྱིས་མི་གདོང་ནི་གཡོགས་པར་འགྱུར། ཁྱོད་ཉོན་མོངས་པས་མཐོང་དེ་ནི། ད་ལྟ་མངོན་སུམ་གྱུར་པ་བཞིན། ཞག་གཅིག་ཚེ་མཐོང་ཞིང་། བྱས་མཐོང་ནི་ད་ལྟ་ཅི་ཕྱིར་བྱས་པ་བཞིན། གཞན་སྣང་བ་མིག་གིས་ལྟ་ན་ཡང་། གང་ཡོངས་སུ་བཟུང་གྱུར་པ་དེ། ཇི་སྲིད་དེ་ནི་དེ་ཡིས་ཟ་ན། སེར་སྣ་ཅན་གྱུར་ཅིས་མི་བཟུང་། ཤ་ཡི་ཕུང་པོ་འདི་མཐོང་ནས། ཞག་གོས་གཞན་དང་གཞན་ཟ་བྱེད་ན། གཞན་གྱིས་ཟ་ལ་མེ་ཏོག་གི། རོ་ཟ་འདི་གཞན་གྱིས་ཤོས། རུས་གོང་ཉིད་དུ་མཐོང་ནས་ནི། མི་འགུལ་ཡང་དེ་བས་ཁྱོད་རང་ན། རོ་ལངས་བཞིན་དུ་འགའ་ཡིས་ཀྱང་། བསྐྱོད་པར་འགྱུར་ན་ཅིས་མི་འཇིགས། གང་ལ་གཡོགས་ཀྱང་འདི་ཞིག་པ། དེ་མ་གཡོགས་ན་ཅིས་མི་འདོད། དེ་ལ་དགོས་པ་མེད་ན་ནི། གཡོགས་པ་ལ་ནི་ཅི་ཕྱིར་འགྱུར། ཟས་ནི་གཅིག་པུ་ཉིད་ལས་ནི། ཤ་དང་ཁུ་ཆུ་འབྱུང་གྱུར་ན། དེ་ལ་ཆང་ལ་མི་དགའ་ཞིང་། ཁུ་ཆུ་ལ་ཁྱོད་ཅི་ཕྱིར་དགའ། ཤིང་བལ་རེག་ན་འཇམ་པ་ཡི། སྔས་ལ་དགའ་བར་བྱེད་པ། དྲི་ངན་འཛག་པ་མ་ཡིན་གཞན་མིན། འདོད་ལྡན་མི་གཙང་བ་ལ་རྨོངས། འདོད་ལྡན་ངན་པ་རྨོངས་པ་རྣམས། ཤིང་བལ་རེག་ན་འཇམ་པ་ལ། ཉེ་བར་བྱ་བར་མི་ནུས་ཤིང་། དེ་ལ་ཁྲོ་བ་དག་ཏུ་བྱེད། གལ་ཏེ་མི་གཙང་འཆམས་ན། རུས་གསེབ་རྒྱུས་པས་འབྲེལ་བ་ལ། ཤ་ཡི་འདམ་གྱིས་ཞལ་ཟས་བྱས། གཞན་གྱིས་ཞེས་བྱ་རེག་པར་འདོད་གྱུར། ཁྱོད་ཉིད་མི་གཙང་སྔ་མ་ཡོད་པ། དེ་ཉིད་ལ་ཁྱོད་བརྟེན་སྤྱོད་ཅིང་། མི་གཙང་སྐྱེས་པ་གཞན་དག་ལའང་། མི་གཙང་བརྐམ་པས་འདོད་པ་བྱེད། བདག་ནི་ཤ་འདི་ལ་དགའ་ཞེས་པས། རེག་དང་ལྟ་བར་འདོད་ན་ཀོ། སེམས་མེད་པ་ཡི་རང་བཞིན་གྱི། ཤ་ནི་ཁྱོད་ཀོ་ཅིས་མི་འདོད། འདོད་པའི་སེམས་གང་ཡིན་པ་དེ། རེག་དང་ལྟ་བར་མི་ནུས་ལ། གང་ཕྱིར་ནུས་དེ་ཤེས་པ་མིན། དོན་མེད་འཁྱུད་དེས་ཅི་ཞིག་བྱ། ཆགས་པ་སྐྱེ་སའི་ཡུལ་དེ་ལ་འདུག་དཔྱད་པ་རུ་བྱས་པ་ཡིན་ན། ཁྱོད་ཀྱི་ལུས་ལ་ཆགས་ཀྱི་འདུག་ག་ཕ་རོལ་པོའི་སེམས་ལ་ཆགས་ཀྱི་འདུག་ག་ཅིག་སྒྲ་ལ་ཆགས་ཀྱི་འདུག་ག་དཔེར་ན་དྲི་དང་རོ་དང་དེ་འདྲ་ཟེར་ནས་ཕར་ཆ་ཕྱེ་བ་ཡིན་ན། ཡང་ཅིག་ཆགས་ཡུལ་བྱེ་བྲག་པ་རང་མཚན་པ་འདི་ཟེར་ནས་ཕལ་ཆེར་ཡང་ལབ་ས་མེད་པའི་བཟོ་འདྲ་ཅིག་དཔེར་ན་དབྱིབས་ཡིན་ན་དབྱིབས་ཀྱི་ངོས་ག་པར་ཆགས་ཀྱི་འདུག་ག་ཟེར་ན་དབྱེ་བ་ཅིག་ཕྱེ་བ་ཡིན་ན་རྙེད་ཡ་མེད་བསྡད་པ། སྒྲ་ལ་ཆགས་ཀྱི་འདུག་ཟེར་ཡ་གི་དཔེར་ན་སྒྲ་ཡི་རྒྱུན་གྱི་སྒྲ་ཡི་རྒྱུན་སོགས་ལ་ད་གང་ལྟར་སྒྲ་ཡང་དེ་འདྲའི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་རེད། ད་གང་ལྟར་གང་བསམ་བློ་བཏང་བ་ཡིན་ནའི་ཕར་དཔྱད་ན། འདི་ཞེས་ད་ངོས་བཟུང་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་ཁོ་ཆགས་ཡུལ་ཕར་དཔྱད་པ་བྱས་ན་ཕལ་རྙེད་ཡ་མེད་བསྡད་པ་སོགས་ཕལ་ཆེར་འདིའི་ཐོག་ནས་འབྲེལ་བ་ཡོང་ས་རེད། ལུས་ལ་ཆགས་ན་ལུས་ཀྱི་ཉེས་དམིགས་བསམ་བློ་བཏང་། ཤེས་པ་ལ་ཆགས་ན་ཤེས་པའི་ངོས་ལ་བསམ་བློ་ཞིག་བཏང་པ་ཡིན་ན། གང་ཞིག་ནུས་དེ་ཤེས་པ་མིན། དོན་མེད་འཁྱུད་དེས་ཅི་ཞིག་བྱ། དུ་བ། རེག་དང་ལྟ་བར་མི་ནུས་ལ། འདོད་པའི་སེམས་གང་ཡིན་པ་དེ། རེག་དང་ལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མིན། དོན་མེད་འཁྱུད་དེས་ཅི་ཞིག་བྱ། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོག་ངོ་ཚ་མེད་ཕྱིར་ཡིན། རང་ཉིད་མི་གཙང་ང་ཉིད་པ། རྟོགས་པར་མི་འགྱུར་ངོ་ཚ་ཞིང་། སྤྲིན་བྲལ་ཉི་ཟེར་ཤུགས་ཅན། པདྨ་གཞོན་ནུ་སྤངས་ནས། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་སེམས་ལ་ཅི་ཕྱིར་དགའ། ས་སོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་མི་འབྱུང་ཡིན། ལུས་ལ་ཇི་ལྟར་ཁྱོད་རེག་ཡང་། འདོད་པས་གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིག་ནི་འབྱུང་འགྱུར་ཞིང་། དེ་ཡི་ས་བོན་ལས་གྱུར་གཞན་གྱིས། ཅི་ཕྱིར་པང་དུ་འཁྱུད། མི་གཙང་ལས་བྱུང་མི་གཙང་ཟས་ཡིན། ཆུ་ངའང་ཁྱོད་འདོད་མི་བྱེད་ལ། མི་གཙང་མང་པོའི་རང་བཞིན་ལུས། མི་གཙང་སྐྱེས་པའང་འདོད་བྱེད། ཁྱོད་ནི་རང་ཉིད་མི་གཙང་ལ། སྨོད་མི་བྱེད་པ་མ་ཟད། མི་གཙང་སྐྱེས་པ་མི་གཙང་ལ། རྐང་པས་བས་གཞན་ཡང་འདོད་པར་བྱེད། ག་བུར་ལ་སོགས་ཡིད་འོང་དང་། འབྲས་ཆན་དག་གམ་ཚོད་མའང་རུང་། ཁར་བཅུག་ཕྱིར་ཕྱུང་བོར་བ་ཡིན། ས་ཡང་མི་གཙང་བཙོག་པར་འགྱུར། གལ་ཏེ་མི་གཙང་དེ་འདྲ་མངོན་སུམ་གྱུར་ཀྱང་དེ་ལ། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་གཞན་ཡང་བལྟ་བར་གྱིས། གང་ལས་པགས་པས་ཁ་ཕྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བ། ཤ་ཡིས་ཀྱང་ཞེས་ལྟར། དེ་ཉིད་ལ་ཕྱི་བཞིན་དགའ་བ་སྐྱེ་བར་འགྱུར། ལུས་ལ་བསྐུས་པའི་དྲི་ཡི་དེ་ཡང་། ཙན་དན་སོགས་ཡིན་མིན་གཞན་མ་ཡིན། གཞན་གྱི་དྲི་འདི་གཞན་དག་ལ། ཅི་ཡི་ཕྱིར་ན་བྱམས་བྱ། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་པ་མི་ལེགས་མིན་ནམ། འཇིག་རྟེན་དོན་མེད་སྲེད་པ་དག། ཇི་སྟེ་དེ་ལ་བ། དྲི་ཞིམ་གྱིས། འོན་ཏེ་དྲི་ཞིམ་ཙན་དན་ན། ལུས་ལེགས་མིན་འདི་ནི་ཇི་བཞིན་འབྱུང་། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་རོ་ཅན། གལ་ཏེ་སྐྲ་སེན་རིང་བ་དག། སོ་སྐྱ་དྲི་རེག་བྱེད་མིན་རྣམས་ཀྱི་དྲི། གོས་པའི་ལུས་ཀྱི་རང་བཞིན་ནི། གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ་བ། དེ་ལ་བདེན་པས་ཅི་ཕྱིར་ཇི་ལྟར་བྱེད་པ། བདག་ལ་རྨོངས་པས་སྨྲས་པ་ཡིན། མྱོས་པས་ས་འདི་ཀུན་ཏུ་འགྲོ། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། གཡོ་བའི་རུས་གོང་གིས་ཁྱབ་པའི། གྲོང་གི་དུར་ཁྲོད་ལ་དགའ་འམ། དེ་ལྟར་མི་གཙང་གྱུར་པ་དེ་ཡང་། རིམས་མེད་པ་ནི་མི་རྙེད་དོ། དེ་དོན་སྒྲུབ་པའི་ཤ་ཐང་དང་། ཉ་ལ་སོགས་པས་གནོད་པར་འགྱུར་རོ། བྱིས་པ་ནོར་བུས་མི་གནོད་པའི། དར་ལ་བབ་ན་འདི་ཅི་བྱེད། ནད་སོགས་པ་ཡི་ཟས་དུ་ནི། གལ་ནས་འདོད་པས་ཅི་ཞིག་བྱ་བ། འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རིང་ལས་ཀྱིས་ཡོངས་དུབ་པ། བསྟེན་པའི་ཁྱིམ་དུ་འོངས་ནས། བྱིས་པའི་ལུས་པོ་རོ་དང་འདྲ་བ་ཉེ་བར་བྱེད། གང་ཕྱིར་ཆེ་འབྲིང་ཉོན་མོངས་དང་། རིང་དུ་སོང་བའི་སྡུག་བསྔལ་ཅན། བུ་སྨད་འདྲེ་ཞིང་བུ་སྨད་རྣམས། ཁྱུད་འཁོར་ལས་ཀྱང་མཐོང་བར་མི་འགྱུར། བདག་ལ་ཕན་ཚུན་སྣང་བ་མོས་པས་གང་། དོན་ཉིད་དུ་རྫོགས་པ་ཡང་བ། དེ་མ་ཐོབ་པ་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་དེད། ལ་ལ་རང་གི་ལུས་བཙོང་ཞིང་། དབང་མེད་ཤེད་ཀྱིས་བརྐུས་གྱུར་ཏེ། ཆུང་མ་དང་ནི་བུ་ཆུང་དང་། ཤིན་ཏུ་རྒན་པོ་བུ་ཕོ་ཆུང་ངུ། འདོད་པའི་ལུས་བུད་མེད་ལེན་པ་དག། ཚོར་འདོད་ཚོར་བ་འཆང་བར་བྱེད། སྲོག་འདོར་འདོར་བར་བྱེད། ཡུལ་ལུང་ཕྱོགས་ཁྱད་གཞན་རིང་དུ་འགྲོ་བར་བྱེད། འདོད་ལྡན་ལ་ལ་ལུས་ཀྱང་བཅད། ཁ་ཅིག་གསལ་ཤིང་རྩེ་ལ་སོགས། ཁ་ཅིག་མདུང་ཐུང་དག་གིས་བསྣུན། ཁ་ཅིག་བསྲེགས་པ་དག་ཀྱང་སྣང་། བསྲེགས་པ་དག་ཀྱང་སྣང་ཟེར། ད་དེ་ཡན་ཆད་ཀྱི་འདོད་པའི་ཉེས་དམིགས། ལྷག་པར་ཨེ་ནི་ཆགས་ཡུལ་གྱི་ད་འདོད་པའི་ཉེས་དམིགས་ད་འདི་གསུངས་ཡིན་པ་རེད། འཁྲིག་པའི་འདོད་ཆགས་སྐྱེ་སའི་ད་ཡུལ་གྱི་ཉེས་དམིགས་འདི་གསུངས་ཡིན་པ་རེད། དེ་ནས་ནོར་གྱི་ད་ཉེས་དམིགས། བསགས་དང་བསྲུང་དང་བརླག་པས་གདུང་བ་ཡིན། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེང་བར་གྱུར་པ་རྣམས། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། འདོད་ལྡན་ནོར་ལ་དེ་ལ་སོགས། ཉེས་དམིགས་མང་དག་སྣང་བ་བྱུང་སྟེ། ཤིང་རྟ་དྲེལ་བས་ཕྱུག་པོ་དག་གི། རྩྭ་ནི་ཁམ་འགའ་ཟོས་པ་བཞིན། ཕྱུགས་ཀྱིས་བསྒྲུབས་ནའང་མི་ཁོམ་པའི། མནོག་ཆུང་གང་ཡིན་དེའི་དོན་དུ། དལ་འབྱོར་ཕུན་ཚོགས་རྙེད་དཀའ་འདི། འབད་པའི་ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། འདོད་པ་ངེས་པར་འཆི་བའི་རྒྱུ་ཅན། དམྱལ་ལ་སོགས་པར་ལྟུང་བར་བྱེད། འཆི་འཕོ་མི་བྱེད་དུས་ཀུན་ཏུ། དུབ་པའི་ཚེགས་ཀྱིས་འབྱུང་བ་གང་ཡིན་པ། དེ་བས་ཆེས་ཆེར་ཆེ་བའི་ཆ་ཙམ་གྱི། ཚེགས་ཀྱིས་ཉེན་པའི་སངས་རྒྱས་ཉིད་འགྲུབ་ན། འདོད་ལྡན་ཞིང་བཅུར་སྤྱོད་པ་བས། སྡུག་བསྔལ་ཞིང་ལ་བྱང་ཆུབ་མེད། དམྱལ་སོགས་སྡུག་བསྔལ་བསམ་བྱས་ན། འདོད་པ་རྣམས་ལ་སུ་དང་ནི་མེད། དུག་དང་མེ་དང་གཡང་ས་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད། ད་དེ་ནས་དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད། ད་ཡང་དབེན་པའི་ཡོན་ཏན་ཡང་སླར་ཡང་ཅིག་གསུངས་ཡོང་གི། རྩོད་དང་ཉོན་མོངས་ཀྱིས་གདུངས་པ། ཞི་བའི་ནད་ཀྱིས་མནར་བ་དག་ཏུ། དགེ་ལྡན་ཟླ་འོད་པའི་ཙན་དན། ཞི་བའི་ནད་ཀྱིས་མནར་བ་དག་ཏུ། དགེ་ལྡན་ཟླ་འོད་ཙན་དན་གྱིས། ཡངས་པའི་དོང་ལས་གང་དག་ཉམ་ང་བ། དགྲ་མེད་ཞི་བའི་གནས་ལ་ཡོད་པ་ཡིན། གཞན་ལ་ཕན་འདོད་པའི་སེམས་མེད་ཞི་མེད་ཆགས་པར་བྱེད། ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་འདུག་པ་ཇི་སྲིད་འདོད་གནས་ཞི། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤངས། ལྟོས་པ་མེད་པར་བག་ཡངས་སྤྱོད་པ། རང་དབང་སྤྱོད་ཕྱིར་ཆགས་མེད་ལ། གང་ལ་གང་དང་ཡང་ནི་མི་འབྲལ་མེད་ལ། ཆོག་ཤེས་བདེ་སྤྱོད་གང་ཡིན་པ། དབང་པོས་ཀྱང་ནི་དེ་རྙེད་དཀའ། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་དེ་ལྟར་དབེན་པའི་ཡོན་ཏན་བསམ། འདོད་པའི་ཉེས་དམིགས་བསམ། ད་འདི་འདྲས་ཀྱི་ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། དེ་འདྲ་ཞིག་བྱས་ནས་ད་དངོས་གཞི་སྒོམ་ཡག་དེ་ག་རེ་ཟེར་ལབ་ན། ད་སྐབས་སུ་བབ་པ་བྱང་ཆུབ་སེམས་སྒོམ་ཡག་ཡིན་པ་རེད། ད་བྱང་ཆུབ་སེམས་སྒོམ་སྟངས་ལ། ཨེ་ནི། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བྱང་ཆུབ་སེམས་སྒོམ་པ། ད་དེ་ལ་ཐོག་མར་བཏང་སྙོམས་སྒོམ་པ། ད་ཁ་སང་ཡང་ད་སྐད་ཆ་བྱུང་ང་། བྱང་ཆུབ་སེམས་ཟེར་ཡ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དཔེ་སྙིང་པོ་དེ་བྱས། དངོས་གཞི་དེ་བྱས། ད་དེ་ནི་ཡོང་བ་ལ་ཡ། བྱང་ཆུབ་དོན་གཉེར་གྱི་འདུན་པ་སྒྲུབ་ཡ་གཅིག་དང་། བྱང་ཆུབ་གཞན་དོན་དོན་གཉེར་གྱི་འདུན་པ་སྒྲུབ་ཡ་གཉིས་བྱས། ད་གཞན་དོན་དོན་གཉེར་གྱི་འདུན་པ་སྒྲུབ་ཡ་གི་ད་རྩ་བ་རུ་དེ་སྙིང་རྗེ་ཆེན་པོ་བྱས། ད་ལྟ་བྱང་ཆུབ་ཀྱི་སེམས་དངོས་སུ་དྲངས་ཡོང་མཁན་དེ་ལྷག་པའི་བསམ་པ། གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ། གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ་དེ་དྲངས་ཡོང་མཁན་དེ་སྙིང་རྗེ་ཆེན་པོ། རྩ་བ་སྙིང་རྗེ། ཅིག་ཚད་ཆེན་རུ་ཅིག་དང་ཕྱོགས་ལྷུང་གི་སྙིང་རྗེ་ཅིག་ད་ང་རང་ཚོ་ལ་ཡོད་པ་རེད། ད་བྱང་ཆུབ་སེམས་དཔའི་སྙིང་རྗེ་དེ་ཕྱོགས་དང་རིས་སུ་ཆད་པ་མེད་པ། རྣམ་དཔྱོད་ལྡན་པའི་སྙིང་རྗེ་རེད། དེ་འདྲ་འདྲ་བའི་ད་སྙིང་རྗེ་དེ་ལ་ཡང་ཅིག་ཕལ་ཆེར་ཨེ་ནི་ཚད་མེད་པའི་སྙིང་རྗེ་ཟེར་ཡང་འདྲ་བོ། དེ་དང་ཨེ་ནི་ཅིག་འགྲན་འདོད་ཀྱི་སྙིང་རྗེ་ཡང་ཞིབ་ཕྲ་རུ་ཕྱེ་བ་ཡིན་ན། དེ་འདྲའི་གི་སྙིང་རྗེའི་ཁྱད་པར་ཡོང་ས་རེད། ད་སྐབས་འདིར་ལྷག་བསམ་འདྲེན་ནུས་ཀྱི་སེམས་འདི་སྐྱོབ་འདོད་ཀྱི་སྙིང་རྗེ་ཆགས་ཀྱི་ཡོད། ད་ང་རང་རང་གིས་སྐྱོབ་བསམ་པ་ཞིག་དང་། ང་རང་རང་གིས་ད་སྡུག་བསྔལ་མཐའ་དག་བྲལ་བར་བྱའོ་སྙམ་པའི་ད་སྙིང་སྟོབས་ཡོད་བསྡད་མཁན་དེ་འདྲའི་གི་བསམ་པ་དེ་གིས་ཨེ་ནི་མཐར་ཐུག་ད་མཐའ་ཡས་པའི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བདག་གིས་བྱའོ་ཟེར་ནས་ཨེ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་དེ་སླེབས་ཡོང་མཁན། འོ་དེ་འདྲ་འདྲ་བའི་ད་སྙིང་རྗེ་དེ་ཡོང་བ་ལ་ཡ་ཨེ་ནི། ད་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་ཟེར་ཅིག་བཤད་སོང་ང་། ད་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་ལ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་སྟངས་གཅིག། བདག་གཞན་མཉམ་བརྗེའི་བསམ་པའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་སྟངས་གཅིག། ད་གཉིས་བཤད་པ་རེད། ད་བདག་གཞན་བརྗེའི་སྒོ་ནས་བློ་སྦྱོང་ཡ་ཟེར་མཁན་དེ་ལ་ཨ་ནི་ཐོག་མར་བཏང་སྙོམས་སྒོམ་པ། དེ་ནས་མར་ཤེས་སྒོམ་ཡ། མས་མཚོན་པའི་ད་རང་དང་ཅིག་ད་ཚེ་འདི་ལ་ཡ་ཨ་ནི་སོ་སོ་པའི་སྙིང་ཉེ་ཤོས་ཡིན་པའི་ད་མ། མ་ཡིས་མཚོན་པའི་ཕ། དེས་མཚོན་པའི་ཅིག་ད་ག་ཚོད་རེད་བོད་ཀྱི་ཅིག་ཁུ་བོ་དང་ནུ་བོ་དང་ཟེར་ཡ་རེད་པ། ད་དེ་འདྲའི་ད་སོ་སོའི་སྙིང་ཉེ་ཤོས་འདྲ་བོ་ཅིག་ག་འདྲ་ཅིག་ད་དྲིན་ཆེ་ཤོས་བརྩི་ས་རུ་ཅིག་ག་རེ་ཡོད་ནའི་མི་ཚེ་གཅིག་ལ་ཡ་འོ་ད་དེ་ཉིད་དཔེ་རུ་དེ་བཞག་ནས། ད་འདི་ནང་བཞིན་ད་སེམས་ཅན་གཞན་དང་གཞན་པ་ཚོས་འདི་ནང་བཞིན་ཚེ་རབས་གཞན་དང་གཞན་དུ་བྱས་ཡོད་རེད་བསམ་པས། དེ་འདྲ་བའི་སྒོ་ནས་ད་བསམ་བཏང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཨ་ནི་སེམས་ཕྱོགས་རེ་བ། དགྲ་ལ་མི་དགའ། གཉེན་ལ་དགའ་བ། བར་མའི་སེམས་ཅན་ལ་བཏང་སྙོམས་གནས་བསྡད་ཡག་གི་བློ་འདི་ཕར་སྙོམས་ནས། ཐམས་ཅད་ལོག་ལ་ཡ་སེམས་སྙོམས་པ་ཞིག་གྲུབ། ད་ཨ་ནི་སེམས་སྙོམས་པ་དེ་གྲུབ་ཚར་རེད་ཅེས་ལ། ད་དེ་ནས་གཞི་ནས་མར་ཤེས་སྒྲུབ་ཡག། དེ་ནས་ཨེ་ནི་དྲིན་དྲན་ག་སོགས་རེད་ད། དྲིན་དྲན་པ་སྒོམ་ཡག་མ་བྱས་པའི་གནས་སྐབས་ཀྱི་དྲིན་དྲན་པ་སྒོམ་ཡག་དེ་ནས་དྲིན་གཟོ། ད་དེ་ནས་ཨེ་ནི་བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་ལས་ལྷག་བསམ། ཨེ་ནི་བྱང་ཆུབ་སེམས་ཟེར་ནས་མན་ངག་རྒྱུ་འབྲས་བདུན་མ་ཟེར་ནས་འདུག་གསུངས་ཡིན་པ་རེད། ད་བློ་རིམ་གྱིས་སྦྱང་དགོས་ཡ་ཅིག་ད་དེ་ཞེ་དྲག་ཟབ་པོ་རེད། རིགས་འགའ་ཤས་ལ་འདི་བའི་བློ་ལ་ཡ་ཞེ་དྲག་གི་ཤར་ག་སོགས་རེད། ཕ་གི་ཤར་བདེ་པོ་དང་ནུས་པ་ཆེན་པོ་ཐོན་ཡ་ཅིག་ཡོད་ས་རེད། ད་ཡང་རིགས་འགའ་ཤས་ལ་ཡང་བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡ་དེ། འོ་ད་འདི་བྱས་པ་ཡིན་ན་ཨེ་ནི་ནམ་རྒྱུན་ད་བློ་སྦྱོང་གི་ཨེ་ནི་སྐབས་ལ་ཡ་ད་ས་བཅད་མ་ཕྱེ་བསྡད་ཡ་དེ་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། ཨ་ནི་བདག་གཞན་བརྗེ་བའི་བསམ་པ་དངོས་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་བྱས་ནས་དེ་འདྲ་རུ་སོང་བ་རེད། ད་ཡང་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བསམ། ཨ་ནི་དེའི་སྒང་ལ་བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡ་དེ་ཡང་མཉམ་དུ་སྤྲད་ནས་བསམ་བློ་བཏང་ན་ད་ཕལ་ཆེར་ཡག་ཤོས་རེད། ད་རིགས་འགའ་ཤས་ལ་བདག་གཞན་བརྗེ་སྒོ་ནས་བསམ་བློ་བཏང་ཁོ་ར་ནུས་པ་ཆེ་ཤོས་རེད། ད་དེ་བདག་གཞན་མཉམ་པ་ཟེར་ད་འདི་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཟེར། ད་འདིའི་ནི་བདག་གཞན་མཉམ་པ་ཟེར་ད་དེ་ཨ་ནི་བདག་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཉམ་པ་ཡིན་པ་ད་འདི་སྒྲུབ་ཡོང་གི་ཡོད་རེད། འདི་བསམ་བཏང་ཡོང་གི་ཡོད་རེད། ད་འདི་ལྟར་རེད་པ། ད་ཡག་པོ་བསམ་བཏང་པ་ཡིན་ན་ཨ་ཙི་ད་ང་རང་ཚོ་རང་གཞན་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ད་ཚང་མ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ད་རང་བཞིན་གྱིས་ཡོད་རེད་པ། རང་བཞིན་གྱིས་ཡོད་བསྡད་པ་དེའི་རྒྱུ་མཚན་དུ་བྱས་ནས་ད་ཨ་ནི་རང་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ད་རང་བཞིན་གྱིས་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད་པ། ཡོད་ཡོད་རེད་པ་ད། དེ་ཡོད་ཡག་གི་རྒྱུ་མཚན་གཞན་གང་ཡང་ཡོད་མ་རེད། རང་ཉིད་རང་ལ་དྲིན་ཆེན་པོ་ཡིན་པ་རྒྱུ་མཚན་རུ་བྱས་བྱས། ཨ་ནི་སྡུག་བསྔལ་སེལ་ཡག་དང་ག་སོགས་རེད་བོད་ཀྱི་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་བསྡད་པའི་སྐད་ཆ་གང་ཡང་མ་རེད་པ། རང་གིས་རང་ལ་དྲིན་ཆེ་བའི་རྒྱུ་མཚན་གང་ཡང་མི་འདུག་ག་ཡིན་ན་རང་བཞིན་གྱིས་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་བདེ་བ་སྒྲུབ་ཡག་གི་ད་ཐོབ་ཐང་ཡོད་བསྡད་པ་ཅིག་ད་བཤད་ཀྱི་ཡོད་རེད། ད་འདི་སེམས་ཅན་གཞན་སུ་འདྲ་ཞིག་ལ་བསམ་བློ་བཏང་པ་ཡིན་ནའི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་འདོད་པ་རང་བཞིན་གྱིས་ཡོད་བསྡད་པ་རེད། ཙང་རང་སྟེང་ལ་ཡ་རང་བཞིན་གྱིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡོད་པ་རྒྱུ་མཚན་གྱིས་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་བསྡད་པ་གཅིག་པ་རེད། ད་ཁྱད་པར་གཅིག་དེ་རང་ཟེར་ན་གཅིག་ཏུ་ཟད་པ་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ང་ཚོ་ཚོང་ཞིག་བརྒྱབ་པ་ཡིན་ན་ཡང་ཅིག་པའི་ཁེ་ཕན་ཆེན་པོ་བྱུང་ཡག་དོན་དག་ལ་ཡ་འགྲོ་སོང་ཆུང་ཆུང་ཞིག་བློས་བཏང་ནས་ད་དང་དུ་བླངས་ནས་སྔོན་ལ་བློས་བཏང་ནས་འགྲོ་སོང་དེ་ཕར་བཏང་། ཁ་སང་ཞུས་པ་ནང་བཞིན་རེད། རྒྱག་བཤིག་གཏོང་འགུག་ཟེར་ནས་ང་ཚོ་འཇིག་རྟེན་ཁ་དཔེ་ལ་ཡོད་པ་ནང་བཞིན་ད་གནས་ཚུལ་དེ་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་རུ་ཆ་བཞག་ན་ང་ཚོ་ཅིག་མཛུ་གུ་ལ་ཡ་དཔེར་ན་ན་ཚ་རུ་ཅིག་ཡོད་པ་བྱས་ནས་དཔེར་ན་དེ་འདྲ་ཅིག་ཡོད་དུས་ཙང་ནས་ད་མཛུ་གུ་10་ཡོད་པའི་ནང་ནས་སྤྱིར་བཏང་ད་མཛུ་གུ་10་ཡོད་པའི་ནང་ནས་མཛུ་གུ་དགུ་སྐྱོབ་ཡག་གི་དོན་དག་ལ་ཡ་མཛུ་གུ་གཅིག་བློས་བཏང་དགོས་བྱུང་ན་དེ་འོས་པ་རེད། མཛུ་གུ་གཅིག་སྐྱོབ་ཡག་གི་དོན་དག་ལ་མཛུ་གུ་དགུ་བློས་བཏང་བར་བྱིན་པ་ཡིན་ན་ནོར་འཁྲུལ་རེད། རེད་པ་ཡ། ཙང་ད་དེ་ནང་བཞིན་བྱས་བྱས། པའི་གཅིག་གི་ཆེད་དུ་མང་པོ་ཡལ་བར་དོར་བློས་བཏང་ན་ནོར་འཁྲུལ་རེད། མང་པོའི་ཆེད་དུ་གཅིག་གལ་ཆུང་ལ་བརྩིས་པ་ཡིན་ན་དེ་ཡང་དག་པ་རེད། ད་ཡང་བདག་དང་གཞན་གཉིས་པོ་དེ་འབྲེལ་བ་མེད་ན་ད་ཡང་གནས་ཚུལ་ཁ་ཁ་རེད་པ། མཛུ་གུ་དེ་གཅིག་ཞིག་ལ་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་མཛུ་གུ་དགུའི་ཆེད་དུ་མཛུ་གུ་གཅིག་བློས་བཏང་ཟེར་ཡ་དེ་ད་འོས་པ་རེད། ད་ཡང་ཅིག་འབྲེལ་བ་མེད་བསྡད་པ་ཕྱིན་པ་ཡིན་ན་གནས་ཚུལ་ཁ་ཁ་རེད་པ། ད་འདི་ང་རང་ཚོ་བདག་དང་གཞན་ཟེར་ཡ་དེ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་རེད་འདུག་བ། ལྷག་པར་དུ་དཔེར་ན་ང་ཚོ་མིའི་སྤྱི་ཚོགས་ནང་ལ་ཆ་བཞག་ན་མིའི་སྤྱི་ཚོགས་ཟེར་བསྡད་ཡ་དེ་ཁོ་རང་འདུས་པའི་སྟེང་ནས་སྤྱི་ཚོགས་ཕ་གིར་རུབ་འདུས་བྱས་བསྡད་ནས་རུབ་འདུས་ད་ག་ཚོད་ཚུར་མཉམ་དུ་ལ་རུག་རུག་བྱས་བྱས་ཨ་ནི་འདུས་བསྡད་པ་གཅིག་གི་ཐོག་ནས་མིའི་སྤྱི་ཚོགས་ཡོང་གི་ཡོད་རེད། མི་བྱེ་བྲག་པའི་མདུན་ལམ་དེ་མི་ཚེ་དེ་མིའི་སྤྱི་ཚོགས་ལ་བརྟེན་བསྡད་པ་གསལ་པོ་ཤར་བ། དཔེར་ན་ང་རང་ཚོ་དུད་འགྲོའི་ནང་ལོགས་ལ་འདུས་ནས་འཚོ་དགོས་ཡག་གི་རིགས་མང་པོ་ཡོང་གི་ཡོད་རེད། དཔེར་ན་སྦྲང་རྩི་ཟ་མཁན་གྱི་སྦྲང་མའི་བཟོ་འདྲ། ཅིག་ད་ག་ནང་བཞིན་གྱི་གྲོག་མའི་རིགས་དེ་འདྲས་དེ། འོ་ད་དེ་དང་དེ་འདྲ་གི་ཁོ་རང་ཚོ་ཁྱུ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 ་བྱས་ནས་ད་འཚོ་དགོས་མཁན་དེ་ཚོའི་གྲས་དེ་ཁོ་རང་ཚོ་ཆོས་ཡོད་མ་རེད། ཁྲིམས་ཡང་ཡོད་མ་རེད། པུ་ལི་སི་ཡང་ཡོད་མ་རེད། ག་གེ་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་མཉམ་དུ་བསྡད་ནས་འཚོ་དགོས་པ་རུབ་རུབ་བྱས་བསྡད་ནས་འཚོ་དགོས་པ་ཡིན་དུས་ཙང་ནས་གཅིག་གིས་གཅིག་གི་པའི་ག་སོགས་རེད། བོད་ཀྱི་བློ་མཐུན་པ་རུ་གཅིག་གིས་ཁོ་རང་ཚོ་སྣང་བ་ཅིག་ཤར་བསྡད་ཀྱི་འདུག་བ། དཔེར་ན་སྦྲང་བུ་དེ་ཚོ་གྲས་དེ་ཁོ་རང་ཚོ་ལས་མཉམ་དུ་ལ་བྱས། དཀའ་ལས་མཉམ་དུ་བརྒྱབ་པའི་སྦྲང་ཚང་གཅིག་ལ་ཨེ་ནི་ཁོ་བདེ་སྐྱིད་འཚོ་བ་དེ་ལོངས་སྤྱད་བྱས་འདུག་སེ་འགྲོ་ག་བྱེད་ཀྱི་འདུག་བ། ད་དེ་དང་དེ་འདྲ་གི་དུད་འགྲོ་ཁྱུ་ཁྱུ་ཡིན་པ་དེ་ཚོ་གྲས་དེ་ཁོ་རང་ཚོ་ཁྱུ་རུ་གཅིག་པུ་དེ་གི་ཨེ་ནི་ག་ཟེར་རེད། ཕ་གི་མཉམ་ཟ་མཉམ་འཐུང་རུ་བྱས་བྱས། ཁྱུ་དེ་ནས་གཅིག་ཡར་ཁྱེར་ནས་ཕྱིན་པ་ཡིན་ན་ཨེ་ནི་མདུན་ལམ་ཁག་པོ་རེད། ཡང་ན་སེམས་ཅན་གཞན་དག་གིས་བསད་བསད་བཟོ་རོགས། ཡང་ན་གཅིག་ད་ཁོ་རང་བཞིན་གྱི་ཕ་གི་དཀའ་ངལ་འཕྲད་བསྡད་ཡག་ཅིག་ཡོང་གི་ཡོད་རེད། ད་ཁྱུ་ཚོགས་ཁྱུ་ཚོགས་བྱས་ནས་འཚོ་དགོས་ཡ་དེ་ཁོ་འདུས་ནས་འཚོ་དགོས་ཀྱི་འདུག་བ། ད་ང་རང་ཚོ་མི་ཡི་ངོ་མ་དེ་འདི་རེད། ཁོ་སྤྱི་ཚོགས་བྱས་ནས་མི་ཁྱུ་མཉམ་དུ་ལ་བསྡད་པའི་ཐོག་ནས་འཚོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དུད་འགྲོ་ཚོ་ལ་ཡ་ཆོས་ཡོད་མ་རེད། ཁྲིམས་ཡོད་མ་རེད། དེ་འདྲའི་གི་གཞན་དག་གི་གདམ་ཡག་གི་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོ་བློ་ག་ཟེར་རེད། ཅིག་དྲན་རྒྱུ་དགོས་པ་ཞེ་དྲག་མེད་པ་བྱས་ནས་མཐུན་སྒྲིལ་བྱེད་དུས་ཙང་ནས་ཁོ་རང་ཁ་ཐུག་གི་ད་འཚོ་ཐབས་ལ་ཡ་ཕན་ཚུན་བརྟེན་ནས་ད་བསྡད་དགོས་ཡ་འདི་གསལ་པོ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ཧུར་ཐག་ཅིག་བསྡད་ཀྱི་འདུག་ག། ང་ཚོ་མི་དོན་ངོ་མ་དེ་མཉམ་དུ་རུག་རུག་བྱས་ནས་འཚོ་དགོས་ཡ་ཅིག་རེད་དེ། ང་ཚོ་མགོ་བདེ་དྲགས་ནས་ད་སོ་སོ་སོ་རང་མགོ་གང་ཐོན་བྱས་ནས་རུ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ཁོ་དངོས་གནས་བྱས་ན་བློ་སྐྲག་པོ་རེད་དེ། སྐྲག་པོ་ཡོང་སྟངས་ཁོ་བསམ་བློ་གཏོང་སྟངས་ཁོ་མིག་རྒྱང་ཐུང་ཐུང་སྒང་འགྲོ་བསྡད་ཀྱི་འདུག་ག། དེ་ལ་གསལ་པོ་རེད་ཤག། བྱས་ཙང་ང་དེ་འདྲ་ཡིན་དུས་ཨ་ནི་ད་སོ་སོས་ཅིག་ད་ང་རས་ཐུབ་ཀྱི་རེད། ཅིག་ད་མི་ལ་རེ་དགོས་ཡ་ཡོད་མ་རེད་པས། མི་ལ་ཡ་ག་གེ་དེ་ཡོད་ག་བསྟུན་དགོས་ཡ་མི་འདུག་བསམ་པ་རུ་ཅིག་ཐོག་ནས་ཨ་ནི་རང་མགོ་གང་ཐོན་བྱས་བྱས། རང་མགོ་གང་ཐོན་དང་ལྷག་པ་རང་གི་ཁེ་ཕན་ཅིག་ཡོང་རྒྱུའི་རེ་བས་ཨ་ནི་གཞན་ལ་བཤུ་གཞོག་བཏང་ཡ། གཞན་ལ་ཐུབ་ཚོད་བཤད་ཡ། གཞན་ལ་དབང་ཡོད་བཤད་ཡ། ཚང་མ་བྱས་བསྡད་ཀྱི་འདུག་པ། དངོས་གནས་ལྐུགས་པ་རེད་པ། ཁོ་སྤྱི་ཚོགས་ཁྱུ་གཅིག་ལ་བརྟེན་ནས་བརྟེན་དགོས་ཡིན་དུས་ཙང་ནས་གང་ལ་བརྟེན་སའི་ཁྱུ་དེ་ལ་ཕར་མགོ་སྐོར་དང་ཕར་དབང་ཡོད་བཤད་བྱས་ན་ལྐུགས་པ་རེད་པ། དཔེར་ན་ཤིང་བཅད་མཁན་གྱི་མི་གཅིག་སོ་སོ་སྡོད་སའི་སོ་སོ་ཡལ་ག་གཅིག་སྒང་ལ་བསྡད་དེ་ཡོད་ན། སོ་སོ་བརྟེན་བསྡད་སའི་ཡལ་ག་དེའི་རྩ་བ་དེ་བཅད་ཀྱི་བསྡད་ན་ལྐུགས་པ་བརྩི་གི་རེད་པ། དེ་གཅིག་པ་རེད་པ། ང་ཚོ་སྤྱི་ཚོགས་གང་ལ་བརྟེན་དགོས་ཡག་གི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་བསམ་ངན་འཆང་། གནོད་པ་སྐྱེལ། ཐུབ་ཚོད་བཤད། མགོ་སྐོར་དང་དབང་ཡོད་བཤད་བྱས་ན་ལྐུགས་པ་རེད་འདུག་བ། ཙང་ངས་འདི་ནམ་རྒྱུན་རྟག་པར་ཟེར་བསྡད་ཡོད། ད་འདི་དངོས་གནས་བསམ་བློ་གཏོང་དང་། ང་ཚོ་དངོས་གནས་དྲང་གནས་རང་གཅེས་འཛིན་དངོས་གནས་བསམ་བློ་བཏང་པ་ཡིན་ན་གཞན་གཅེས་འཛིན་བྱེད་དང་རང་གཅེས་འཛིན་ཡོང་ཡོང་པ་རེད། གཞན་ཡལ་བར་དོར་བའི་རང་གཅེས་འཛིན་འདི་ལྐུགས་པའི་གཅེས་འཛིན་རེད་ཟེར་གྱི་ཡོད། གཞན་ཡལ་བར་མ་དོར་བ་བྱས་གཞན་གཅེས་པར་འཛིན་ན་གཞན་གཅེས་པར་འཛིན་ཡ་དེ་རང་གཅེས་འཛིན་རྣམ་དཔྱོད་ལྡན་པའི་རང་གཅེས་འཛིན་རེད་ཟེར་བསྡད་ཀྱི་ཡོད། འདུག་ག། གཞན་ལ་ཡང་ཡག་པོ་བྱེད་དང་གཞན་ལ་ཕན་བཏགས་དང་། མཐོང་ཆོས་ལ་ཆ་བཞག་ནས་སོ་སོ་སྐྱིད་པ་ཡོང་གི་རེད། མཐོང་བའི་ཆོས་ལ་མ་གྱུར་པའི་གནས་ཚུལ་གྱི་སྒོ་ནས་ཆ་བཞག་པ་ཡིན་ནའི་ཇི་ཙམ་གྱིས་གཞན་ལ་ཕན་བདེ་བསྒྲུབས་པ་དེའི་ཚོད་ཀྱིས་བསོད་ནམས་བསགས་ཡོང་གི་རེད། ཇི་ཙམ་གྱིས་གཞན་ལ་ཕན་བདེ་བསྒྲུབས་ནས་བསོད་ནམས་བསགས་པ་དེའི་ཚོད་ཀྱིས་མ་འོངས་པ་ལ་ཡང་རྟེན་བཟང་པོ་ཐོབ་ཡ། ཡང་ན་ཚེ་རིང་བ། ནད་མེད་པ། ལོངས་སྤྱོད་ཆེ་བ་ཐམས་ཅད་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕུགས་ལ་ཆ་བཞག་ན། ཉེས་སྤྱོད་གཞན་ལ་གནོད་པ་གཞི་དང་བཅས་པ་ལྡོག་པའི་སྟེང་ནས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་དེ་བྱས་ནས་ཐར་པ་ཐོབ་ཡ། ཨ་ནི་གཞན་གཅེས་པར་འཛིན་པའི་བསམ་པའི་ཐོག་ནས་གཞན་ལ་སྦྱིན་པ་བཏང་ཡ། ཚུལ་གཞན་གནོད་གཞི་དང་བཅས་པ་ལྡོག་ཡ་ཙམ་དུ་མ་ཟད་པའི་རང་དོན་ཡིད་བྱེད་ཀྱི་བསམ་པ་སྡོམ་པའི་ཚུལ་ཁྲིམས། ཨ་ནི་བཟོད་པ། དེ་ནས་ཨ་ནི་ད་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ནས་ཨ་ནི་གཙོ་བོ་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། གཞན་ལ་དམིགས་པའི་ད་ལྷག་པའི་བསམ་པ་དང་བཟང་པོའི་པའི་སེམས་པ་བཟང་པོ་པའི་མཐར་ཐུག་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ལ་བརྟེན་ནས་ཚོགས་བདེ་བླག་ཏུ་རྫོགས་ཡ། དེ་ལ་བརྟེན་ནས་སྡིག་སྒྲིབ་མྱུར་དུ་སྦྱང་ཡ། དེ་ལ་བརྟེན་ནས་ས་ལམ་མྱུར་དུ་བགྲོད་ཡ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ཆོས་དང་འཇིག་རྟེན་ཚེ་འདི་དང་ཕྱི་མ་གནས་སྐབས་མཐར་ཐུག་ག་བ་ལ་ཡིན་ནའི་གཞན་གཅེས་པར་འཛིན་ན་རང་ལ་ཕན་གྱི་ཡོད་རེད། ས་རྗེ་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡ་ས་དེ་དངོས་གནས་རེད་འདུག་བ། ཚིག་དེ་དངོས་གནས་ནུས་པ་ཆེན་པོ་རེད་འདུག་བ། ད་དེ་རེད་ཤག་ས་དེ་རེད་ཡིན་དུས་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ན་ཡང་གཞན་གཅེས་འཛིན་ཡག་པོ་བྱེད་དགོས་ཟེར་མཁན་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། ཁོ་སྐྱེ་བ་ཕྱི་མ་ད་བཤད་དགོས་གི་མི་འདུག་ཚེ་འདི་ལ་ཡིན་ན་ཁོ་སྐྱིད་པ་ཡོང་གི་རེད། འཛམ་བུ་གླིང་ཁོ་རེ་བསྡད་ཡོང་གི་རེད། ཨ་ནི་རང་འཛམ་བུ་གླིང་བསྡད་བྱུང་ན་སོ་སོ་སྐྱིད་པ་ཡོང་གི་རེད་བ། རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཡོང་བའི་ཁ་ཐུག་ལ་ཡ་བའི་ལུང་པ་ཡར་རྒྱས་ཕྱིན་པ་ཚོས་དེ་རིང་ཁ་སང་ཞེད་བྱས་བསྡད་དགོས་འདུག་བ། ད་ཡང་གློ་བུར་ལ་ཡ་དེ་འབོམ་འཁྱེར་ཡོང་ངེས་རེད། སུ་ལེན་ཡོང་བསམ་ནས་ཞེད་བསྡད་དགོས་འདུག་བ། རྙོག་དྲ་རེད་བ། ད་མིའི་སེམས་ཟེར་མཁན་དེ་མ་དུལ་ན་དཔེ་མ་སྲིད་པའི་རྙོག་དྲ་ཚ་པོ་རེད། འོ་དེ་འདྲ་རེད། འོ་བྱས་ཙང་ཀ་ད་འོ་ན་དེ་འདྲ་ཡིན་དུས་བདག་གཞན་གཉིས་པོ་དེ་འབྲེལ་བ་འདུག་ག་ད་འབྲེལ་བ་ཡོད་བསྡད་པ་དེའི་སྒང་ནས་ཇི་ཙམ་གྱིས་ཨེ་ནི་གཞན་གཅེས་པར་འཛིན་པའི་བློ་དེ་འདི་བཤད་མ་ཐག་པ་ནང་བཞིན་གྱི་རང་ལ་ཁེ་ཕན་ཡོད་རེད། ཇི་ཙམ་གྱིས་རང་གཅེས་འཛིན་ཤུགས་ཆེ་བྱས་པ་དེའི་ཚོད་ཀྱིས་སོ་སོ་གྱོང་རག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་རང་གཅེས་འཛིན་གྱི་སྐྱོན་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ། ད་སྔོན་ལ་བདག་གཞན་མཉམ་པ་ཟེར་ཡ་དེ་བཤད། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། དེ་ལ་བརྟེན་ནས་བསམ་བློའི་ནང་ལ་ཡ། ད་ལྟ་ཕན་ཆད་རང་ཟེར་ལབ་དུས་རྩ་ཆེན་པོ་བརྩིས། གཞན་ཟེར་ལབ་དུས་ཡལ་བར་དོར་ཡག་གི་བློ་དེ་འགྱུར་བྱས། ད་གཞན་རང་ནང་བཞིན་གྱི་བརྩི་བཀུར་བྱ་ཡག་ཅིག་དང་རང་ནང་བཞིན་གྱི་བོད་སྐད་ད་ག་ཚོད་རེད། ཅིག་གལ་ཆེན་པོ་བརྩི་ཡག་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ནས་ད་རང་གཞན་གཉིས་པོ་དེ་བསྡུར་རེ་ཡིན་ན། གཉིས་ཀ་བློ་ལ་ཕན་པ་བྱུང་ན་ཨང་ཀི་དང་པོ་རེད་དེ། ད་གང་ལྟར་གཅིག་བློས་བཏང་དགོས་ཤེས་པ་ཡིན་ན་རང་བློས་བཏང་ཡག་ཅིག་རེད། རང་བདེ་བློས་བཏང་ཡག་ཅིག་བྱས་ཙང་ཀ་རང་བདེ་ཡལ་བར་དོར། ཨ་ནི་གཞན་བདེ་ལྷུར་བླང་ཟེར་ཡག་ད་དེ་ཡིན་པ་རེད། ད་གཞན་བདེ་ལྷུར་བླང་ཟེར་ཡག་གི་དོན་དག་དེ་ཡིན་གཅིག་མིན་གཅིག་སོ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 ་མགོ་ལ་མུར་རྫོགས་རུ་ཞུས་བྱས་སོ་སོ་སྡུག་པོ་བཏང་དགོས་ཡག་སྐད་ཆ་གང་ཡང་མ་རེད། རེད་བ། མི་གཞན་སྐྱིད་པ་རང་སྐྱིད་པ་འདུག་ན་དགོས་ཡག་དེ་རེད། གཞན་ག་ད་ག་ད་གཞན་རྣམས་ད་ག་ད་གཞན་དང་རང་གཞན་གཉིས་ཀ་ལོག་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་མ་ཡིན་ན་ད་སྒྲུབ་དགོས་ཡག་རེད། ཤིན་ཏུ་འོས་པ་རེད། ཡག་ཤོས་དེ་རེད། ད་གལ་ཏེ་ད་གཅིག་ཡང་ན་རང་བློས་བཏང་དགོས་ཞིག་དང་ཡང་ན་གཞན་བློས་བཏང་དགོས་གཅིག་མ་གཏོགས་འགྲོ་ས་མེད་པ་ཡིན་ན་ད་གཞན་དེ་གལ་ཆེ་བརྩིས་ནས་རང་ཡལ་བར་དོར་དགོས་ཡག་དེ་ཡིན་པ་རེད། ཨ་དེ་འདྲ་དགོས་ན་བདག་གཞན་བརྗེ་བ། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཡག་ཟེར་ཡག་ད་དེ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། དེ་གཉིས་རླུང་ལ་བསྐྱོན་པར་བྱ་ཞེས་གསུངས་ཏེ་ད་དེ་ཨ་ནི། སྔོན་ལ་ཡ་ཅིག་རང་གི་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ཨ་ནི། ག་ས་གཅིག་པུ་དེ་ལེན་པའི་དམིགས་པ། དེ་ནས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བའི་དམིགས་པ། འོ་དེ་ལྟ་བུའི་སྒོ་ནས་གཏོང་ལེན་གྱི་དམིགས་པ་སྦྱང་ཡག་ད་གཏོང་ལེན་དམིགས་པ་ག་རུང་འབྱོངས་པོ་ཡོང་བའི་ཁ་ཐུག་ལ་དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས་ཨེ་ནི་དབུགས་ཚུར་རྔུབ་པའི་ཁ་ཐུག་ལ་ཡ། སེམས་ཅན་གཞན་གྱི་སྡུག་བསྔལ་གྱི་དེ་སྡུག་བསྔལ་རྒྱུ་དང་བཅས་པ་ཅིག་ཚུར་རྔུབ། ཕར་དབུགས་བཏང་བའི་ཁ་ཐུག་ལ་ཡ་རང་གི་བདེ་སྐྱིད་གང་ཡོད་པ་དེ་ཨེ་ནི་ཕར་བཏང་བྱས། དེ་ཡང་ལུས་འདོད་པ་ལ་ལུས། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད། རྣམ་དཔྱོད་འདོད་པ་ལ་རྣམ་དཔྱོད། བྱམས་བརྩེ་འདོད་པ་ལ་བྱམས་བརྩེ་ལ་སོགས་པ་འོ་དེ་འདྲ་བའི་སྒོ་ནས་ད་དམིགས་པས་ད་གཏོང་ལེན་བྱེད་དེ་ཡིན་པ་རེད། དེས་དངོས་སུ་སེམས་ཅན་གྱི་སྡུག་བསྔལ་སེལ་ཡག་དེ་དང་སེམས་ཅན་ལ་བདེ་བ་ཐོབ་ཡག་ཅིག་ད་ཡོང་ཡག་ཁག་པོ་ཞེ་དྲག་རེད། དམིགས་བསལ་གྱི་ལས་འབྲེལ་ཡོད་པ་དེ་འདྲ་ལ་ཡོང་གི་ཡོད་པ་རེད། རེད་མ་གཏོགས་ཤིན་ཞེ་དྲག་ཁག་པོ་རེད། རེད་དེ་ཡིན་ནའི་བློ་དེ་སྦྱངས་ཡོང་དུས་ཙང་ནས་རང་གཅེས་འཛིན་གྱི་བློ་དེ་ཤུགས་ཆུང་ཆུང་འགྲོ་བསྡད་ཡག་ཅིག་དང་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེ་ཆེ་ཆེར་འགྲོ་བསྡད་ཡག་ཅིག་ལ་ད་ཕན་ཐོགས་ཡོད་པ་དེ་འདྲ་རེད་ཤག་འོ་ད་དེ་གི་བདག་དང་གཞན་ད་དེའི་རིམ་པས་ཐོན་ཡོང་གི་ཡོད་རེད། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག་ད་དེ་ནས་གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། ད་རྩ་བ་ད་གིན་ཞུས་པ་ནང་བཞིན་གྱི་བདག་གཞན་གཉིས་པོ་དེ་འབྲེལ་བ་ཞེ་པོ་ཅིག་ཡོད་པ་ཞིག་འདུག་ག་གཞན་དང་མ་འབྲེལ་བའི་བདག་གི་བདེ་སྐྱིད་ཞེ་དྲག་ཁག་པོ་རེད། བདག་གི་བདེ་སྐྱིད་ད་གཞན་ལ་བརྟེན་ནས་ཡོང་དགོས་ཡ་ཅིག་མ་བྱས་པའི་གནས་སྐབས་ཀྱི་དྲིན་ཙམ་དུ་མ་ཟད་པའི་མ་ལ་སོགས་པའི་གཉེན་དུ་གྱུར་པའི་གནས་སྐབས་ཀྱི་དྲིན་ཙམ་དུ་མ་ཟད་པའི་མ་མ་བྱས་པའི་གནས་སྐབས་ལས་དྲིན་ཆེ་བ་ཞེས་གསུངས་ཏེ་ཡང་དྲིན་དྲིན་ཁྱད་པར་བ་ཟེར་ད་དེ་བསམ་བློ་བཏང་ན་ད་གསལ་པོ་ཞེ་དྲག་རེད། ཚེ་འདིའི་ལྟོ་གོས་དཔེར་ན་ཟས་ནོར་རྒྱུ་ནོར། ཨ་ནི་ག་ཚོད་ད། ཡིན་མིན་ད་ད་ག་ད་ལྟོ་གོས་ཅིག་ཨ་ནི་གཏམ་སྙན་གྲགས། ཨ་ནི་གཉེན་ཉེ་དུ། ད་ག་ད་ཅིག་གང་ལྟར་ཚེ་འདི་གི་ཐུབ་པའི་ཡོ་བྱད་ཐམས་ཅད་ལོ་གཞན་ལ་བརྟེན་ནས་ཡོང་དགོས་ཡ་གསལ་པོ་ཤར་བ། བྱས་ཙང་ཀ་མི་ཚེ་ཅིག་འདོད་པའི་ཡོན་ཏན་ཟེར་བ་རེད། ད་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོང་ཡ་ཟེར་མཁན་དེ་གཞན་ལ་གཞན་གྱི་ལག་པ་འགྲིམས་ནས་གཞན་ལ་བརྟེན་ནས་ཡོང་ཡ་ཞིག་མ་གཏོགས་མི་འདུག་ག་ད་ད་ག་ནང་བཞིན་གྱི་མི་ཚེ་འདིའི་བདེ་སྐྱིད་ཙམ་དུ་མ་ཟད་པའི་ཚེ་ཕྱི་མའི་ཅིག་མི་ལུས་ཐོབ་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། རྣམ་སྨིན་ཡོན་ཏན་བྱེ་བྲག་ཏུ་བསམ་པ་ཟེར་ཡ་གི་རྣམ་སྨིན་ཡོན་ཏན་བརྒྱད་གསུང་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། དེ་ནས་ཡང་ཕྱིན་ད་གིན་རོབ་ཞུས་ཚར་རེད། ཐར་པ་ཐོབ་ཡ་དེ་སེམས་ཅན་གྱི་དྲིན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡང་སེམས་ཅན་གྱི་དྲིན། དེ་འདྲ་ཡིན་དུས་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་དེ་ཐམས་ཅད་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་དགོས་ཡ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་བྱས་ནས་ད་བློ་སྦྱོང་དོན་བདུན་མའི་ནང་ལ་གསུངས་བསྡད་ཡ་ད་དེ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། ད་རྩ་བ་འདི་བྱས། དེ་ནས་གཞན་གྱི་སྡུག་བསྔལ་གྱིས་ཐད་ཀར་རང་ལ་གནོད་ཀྱི་མ་རེད་དེ། ཡིན་ནའི་ཅི་ཙམ་གྱིས་གཞན་ལ་གཞན་གཅེས་པར་འཛིན་པའི་བློ་ཡོད་པ་དེའི་ཚོད་ཀྱིས་གཞན་གྱི་སྡུག་བསྔལ་དེ་རང་ལ་མི་བཟོད་པ་ཡོང་བསྡད་ཡ། ཨོ་དེ་འདྲ་གསུངས་རེད་ད་དེ་རིང་། སྡུག་བསྔལ། ད་དེ་ནས་བདག་གིས་གཞན་གྱི་སྡུག་བསྔལ་སེལ། བདག་སྡུག་ཡིན་ཕྱིར། བདག་སྡུག་ཡིན་ཕྱིར། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དང་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་ཅེས་བདེ་བར་བརྩོན། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་མེད་བདག་སྲུང་། གཞན་མེད་བདག་སྲུང་བྱེད། གཉིས་ཀ་བདེ་བ་འདོད་པ་མཚུངས་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་ཡིན་དུས་ཙང་ནས། ཨ་ནི་གཞན་གྱི་སྡུག་བསྔལ་སེལ་ཡག་དང་། ཨ་ནི་ག་སོགས་རེད་པས་གཞན་བདེ་བ་ལ་འགོད་ཡག་ཟེར་མཁན་འདི་གཅིག་པ་བྱེད་དགོས་ཡག་རེད། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་སྲུང་། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་ཕྱིར་མི་སྲུང་། ཐད་ཀ་ཐད་ཀར་སྡུག་བསྔལ་གྱི་གནོད་ཡག་ཕྱིན་པ་ཡིན་ན་འདི་སེལ་ཡག་མ་གཏོགས། མ་འོངས་པ་ལ་གནོད་ཡག་ཅིག་ད་ལྟ་སེལ་དགོས་མེད་པ་ཡིན་ན། ཨ་ནི་མ་འོངས་པའི་སྡུག་བསྔལ་ད་ལྟ་སེལ་དགོས་ཡག་མི་འདུག་ག་ཟེར་ཏེ་གསུངས། མ་འོངས་པ་ཡོང་ཡག་གི་སྡུག་བསྔལ་ཅིག་སྔོན་འགོག་བྱེད་ཡག་དང་ད་ལྟ་ཐབས་ཤེས་བྱེད་དགོས་ཡག་མི་འདུག་ག། གནོད་མི་བྱེད་ན་དེ་ཕྱིར་སྲུང་། བདག་གིས་དེ་ནི་མྱོང་སྙམ་པའི། རྣམ་པར་རྟོག་དེ་ལོག་པ་སྟེ། ད་སྔ་ཕྱི་གཅིག་འཛིན་གྱི། ང་ཡི་ད་ལྟ་ལས་བསགས་ཀྱི་ད་ལྟ་བར་ག་ཚོད་ད་ལྟའི་གནས་སྐབས་ཀྱི་བདག་དེ་མ་འོངས་པ་ན་སྡུག་བསྔལ་མྱོང་མཁན་གྱི་བདག་དེ་རེད་བསམ་ནས་སྔ་ཕྱི་གཅིག་འཛིན་རུ་ཡོང་བསྡད་ཡ། ཡང་ན་བདག་ཚུགས་ཐུབ་པ་ཅིག་གིས་དེ་འདྲ་འདྲ་བོ་ད་བསམ་བློ་འཁོར་བསྡད་ཡ་དེ་ནི་ནོར་བ་རེད། རྣམ་པར་རྟོག་དེ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅིའི་ཕྱིར་དེ་ནི་དེས་བསྲུང་བྱ། གལ་ཏེ་རིགས་པ་མིན་ཡང་འདི། བདག་ཏུ་འཛིན་པས་འཇུག་ཅེ་ན། བདག་གཞན་མི་རིགས་གང་ཡིན་པ། ཅི་ནུས་པ་ནི་སྤང་བྱ་ཉིད། རྒྱུད་དུ་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ལ་སོགས་བཞིན་བརྫུན། གང་ལྟར་རྒྱུད་དུ་ཚོགས་པ་ཟེར་ཡ། རྒྱུད་ལ་བརྟེན་ནས་བཏགས་བཞག་པ་དང་ཚོགས་པ་ལ་བརྟེན་ནས་བཏགས་བཞག་པ་ཞིག་ཡིན་ཕྱིན་ཆད་ལ་ཡང་ཁོ་ཚུགས་ཐུབ་པ་བདེན་པ་བ་ཅིག་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས། དཔྱད་ན་སྡུག་བསྔལ་ཅན་གང་དེ་མེད་པ། དེ་དེ་སུ་ཞིག་དབང་བར་འགྱུར། སྡུག་བསྔལ་བདག་པོ་མེད་པ་ནི། ཐམས་ཅད་བྱེ་བྲག་མེད་པ་ཉིད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ངེས་པས་འདི་ནི་ཅི་ཞིག་བྱ། རང་གི་སྡུག་བསྔལ་པའི་ག་སོགས་རེད་སེལ་ཡག་ཅིག་དང་གཞན་གྱི་སྡུག་བསྔལ་མི་སེལ་ཡག་གི་པའི་དབྱེ་བ་རུ་ཕྱེ་ནས་རིས་རུ་ཕྱེ་དགོས་ཡག་རྒྱུ་མཚན་མི་འདུག་ག། བཟློག་པར་བྱ་ཞེས་བཙལ་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་དུ། དེ་མིན་བདག་ཀྱང་སེམས་ཅན་བཞིན། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཅི་ཕྱིར་ནན་གྱིས་བསྐྱེད་ཅེ་ན། ད་འདི་གནད་འགག་ཆེན་པོ་རེད། ཡང་མང་པོས་འདི་དྲི་གི་འདུག་བ། ད་སྙིང་རྗེའི་བསམ་བློ་བཏང་ན་ཨེ་ནི་སོ་སོ་སེམས་མ་སྐྱིད་པ་བྱེད་ཀྱི་འདུག་བ། ཨེ་འདི་སྡུག་བསྔལ་སྣོན་པ་ཞིག་མ་རེད་པས་ལབ་ན། ད་འདི་ཡང་ཁ་སང་མ་ཞིག་རོབ་ཙམ་ཞུས་ཡིན་པ། བསམ་བློ་ཡག་པོ་མ་བཏང་ཡང་སྐད་ཆ་རེད། སྙིང་རྗེའི་བསམ་པ་ཡོང་དུས་ཙང་ནས་ཁོ་གཏིང་གི་སེམས་ཤུགས་ཡོད་རེད། གཏིང་གི་སྙིང་སྟོབས་ཡོད་རེད། སྤོབས་པ་ཡོད་རེད། དེ་ཡིན་དུས་ཙང་ནས་སྤོབས་པ་དང་སྙིང་སྟོབས་ཡོད་པ་དེའི་ཆ་ནས་སྡུག་བསྔལ་ལ་གདོང་ལེན་བྱེད་ཡ་ཞེ་དྲག་ནུས་པ་ཆེ་ཡོད་རེད། བྱས་ཙང་ཀ་སྙིང་རྗེའི་བསམ་པ་ཤུགས་དྲག་པོ་ཡོད་པའི་དབང་གིས་འཕྲལ་དུ་ཅིག་ད་གང་དྲག་ཅི་དྲག་བསམ་པ་རུ་ཅིག་གིས་དཔེ་སེམས་ལ་མི་བཟོད་པ་རུ་ཅིག་གིས་ཡོང་གི་ཡོད་པ་ཡིན་ན་ཡང་ཁོ་གདེང་ཚོད་དེ་བློ་ཁོག་ཡོད་བསྡད་པ་ཅིག་དང་དཔེ་སྙིང་སྟོབས་ཡོད་བསྡད་པ་ཅིག་གིས་དང་དུ་ལེན་པ་རེད། དེ་འདྲ་ཡིན་དུས་ཁོ་སེམས་ཀྱི་གཏིང་གི་ཞི་བདེ་རུ་ཁོ་དཀྲུག་ཐུབ་ཀྱི་ཡོད་མ་རེད། ས་འདི་ཁྱད་པར་ཞེ་དྲག་རེད་ཤག། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཅི་ཕྱིར་ནན་གྱིས་བསྐྱེད་ཅེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེ་སྡུག་བསྔལ་མང་། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་གྱུར་ན། བརྩེ་དང་ལྡན་པའི་སྡུག་བསྔལ་དེ། རང་དང་གཞན་ལ་བསྐྱེད་བྱ་ཉིད། གལ་ཏེ་མི་བདེ་བ་ཕྲན་བུ་ཡོད་པ་ཡིན་ན་ཡང་མི་བདེ་བ་གཅིག་གིས་གོ་མང་པོ་ཆོད་ཐུབ་ཡག་ཅིག་ཡོད་པ་ཡིན་ན། གོ་རྒྱ་བཅད་ཐུབ་ཡག་ཅིག་ཡོད་པ་ཡིན་ན། དེ་རྣམ་དཔྱོད་ཅན་གྱིས་དེ་སྒྲུབ་འོས་པ་རེད། དེས་ན་མེ་ཏོག་ཟླ་མཛེས་ཀྱིས། རྒྱལ་པོའི་གནོད་པ་ཤེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར། ད་སྔོན་གྱི་ལོ་རྒྱུས་ཅིག་མེ་ཏོག་ཟླ་མཛེས་ཟེར་ཡག་གི་རྒྱལ་པོ་འདི་གིས་ད་ལོ་རྒྱུས་ཤིག་དྲངས་ནས་གསུངས་པ་རེད། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར། དེ་ལྟར་རྒྱུད་ནི་གོམས་གྱུར་པ། གཞན་གྱི་སྡུག་བསྔལ་ཞི་དགའ་བས། པདྨའི་མཚོ་རུ་ངང་པ་དང་། མནར་མེད་པར་ཡང་འཇུག་པར་འགྱུར། དེ་ལྟར་གཞན་དོན་དོན་གཉེར་གྱི་བློ་བཅངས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 ་ནས་ཡོང་དུས་ཙང་ནས་གཞན་གྱི་དོན་དག་ལ། སེམས་ཅན་རེ་རེ་བླ་མ་མཆོད་པའི་ནང་ལ་ཡང་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུངས་ཏེ། སེམས་ཅན་རེ་རེའི་འཕྲལ་གྱི་པའི་དགོས་པ་ཆུང་ཆུང་ཅིག་གི་ཆེད་དུ་རང་ཉིད་པའི་དམྱལ་བ་མནར་མེད་ལ་ཡང་འགྲོ་དགོས་པ་བྱུང་ན་ཡང་དགའ་བཞིན་སྤྲོ་བཞིན་དུ་དོན་གོ་ཆོད་སོང་བསམ་པའི་ཐོག་ནས་ཨེ་ནི་ག་སོགས་རེ་ཕ་གི་སེམས་པས་ཡོངས་སུ་ཚིམ་པའི་ཐོག་ནས་ད་གནས་ཡག་ཅིག་དེ་འདྲ་གསུང་གི་ཡོད་རེད། པདྨའི་མཚོ་རུ་ངང་པ་དང་། མནར་མེད་པར་ཡང་འཇུག་པར་འགྱུར། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པ་འདོད་པས་ཅི་ཞིག་བྱ། ད་ཞི་བདེ་དོན་གཉེར་གྱི་བློ་ལ་ད་དེ་ཚོས་གནོད་ཡོང་གི་འདུག་བ། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པ་འདོད་པས་ཅི་ཞིག་བྱ། དེ་ལྟས་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་ཚ་མེད། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། རང་གི་དགེ་བ་བསགས་ཡག་དེ་ང་ལ་སྐྱིད་པ་བྱུང་ན། ང་ལ་ཕན་པ་བྱུང་ན་བསམ་པའི་ཐོག་ནས་དགེ་བ་བསགས་ཀྱི་ཡོད་མ་རེད། མཐའ་གཅིག་ཏུ་གཞན་ཕན་ཁོ་ནའི་ཐོག་ནས་ཨ་ནི་བསམ་བློ་བཏང་ནས་ཡོང་བ་ཡིན་དུས་ཙང་ནས་རང་གི་དགེ་བ་བསགས་བཞག་པ་དེ་གི་འབྲས་བུ་དེ་ཡང་ཞེ་ཐག་པ་ནས་སེམས་ཅན་ལ་ཡང་བསྔོས་བྱས་ཡོང་བ་ཡིན་པ་རེད། རྣམ་སྨིན་འབྲས་བུའི་རེ་བ་མེད། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་དེ་ལྟར་བྱ། ད་འདི་ཧོབ་ཁ་ལ་བལྟས་པ་ཡིན་ན་བློ་ལ་ཆུ་ཁག་པོར་འཇོག་རེད། རེད་དེ་ཡིན་ནའི་གོམས་པ་ཡིན་ནའི་གཞན་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་གཟུང་། བདག་གི་ལུས་ནི་གཞན་དག་ཏུའང་། བཞག་པ་དེ་ལྟར་དཀའ་བ་མེད། བདག་ཉིད་སྐྱོན་བཅས་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་སྣང་བ་ལས་གོམས་པར་བྱ། ཇི་ལྟར་ལག་པ་ལ་སོགས་པ། ལུས་ཀྱི་ཡན་ལག་ཡིན་འདོད་ལྟར། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅིའི་ཕྱིར་ལུས་ཅན་རྣམས་མི་འདོད། ཇི་ལྟར་བདག་མེད་ལུས་འདི་ལ། གོམས་པས་བདག་གི་བློ་འབྱུང་བ། དེ་བཞིན་སེམས་ཅན་གཞན་ལ་ཡང་། གོམས་པས་བདག་བློ་ཅིས་མི་སྐྱེ། དེ་ལྟ་ན་ནི་གཞན་གྱི་དོན། བྱས་ཀྱང་ངོ་ཚར་བློ་མི་འབྱུང་། བདག་ཉིད་ཀྱིས་ནི་ཟས་ཟོས་ནས། ལན་ལ་རེ་བ་མི་འབྱུང་ཞིང་། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་སེམས་བསྲུང་དང་། སྙིང་རྗེའི་སེམས་ནི་གོམས་པར་བྱ། དེ་བས་མགོན་པོ་སྤྱན་རས་གཟིགས། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་གྱི་འཇིགས་པའང་བསལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས། དཀའ་ལས་ཆེ་མདོག་མི་བྱ་སྟེ། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགའ་འགྱུར། ད་དེ་ནས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེ། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ད་བདག་གཞན་སུ་ཡིན་ནི། གང་ལྟར་ཡིན་ནི། སྲིད་ཞིའི་རྒུད་པ་ལས། སྲིད་ཞིའི་རྒུད་པ་མཐའ་དག་ལས། ཨ་ནི་མྱུར་དུ་བསྐྱབ་པར་འདོད་པ་ཞིག་ཡིན་ན། ཨ་ནི་བདག་གཞན་བརྗེ་བའི་ཨ་ནི་བློ་འདི་སྦྱང་དགོས་པ་རེད་གསུངས་རེད། གསང་བའི་དམ་པ་སྤྱད་པར་བྱ་ཟེར་ནས་གསུང་ཡག་འདི་གིས། ཨ་ནི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོས། ཨ་ནི་ག་སོགས་རེད་པ་གི་བློ་ལ་ཤོང་བ་མ་གཏོགས། བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཚོས་ཏོག་ཙམ་ཁག་པོ་ཡིན་པ་རེད། དེ་འདྲའི་གི་ཆ་ནས་གསང་བའི་དམ་པ་གསུང་ཡག་གཅིག་ད་ཡང་གཏོང་ལེན་རླུང་ལ་བསྐྱོན་པར་བྱ་གསུང་བ་ནང་བཞིན། དེ་འདྲ་འདྲ་བའི་སྒོ་ནས་དམིགས་པ་བྱེད་ཡག་གཞན་གྱི་ད་སྡུག་བསྔལ་རང་གིས་བླང་ཡག་རང་གི་བདེ་བ་གཞན་དུ་སྦྱིན་ཡག་ཟེར་མཁན་དེ་ཚོ་གྲས་དེ། གཅིག་བྱས། ལྟ་སྟངས་གཅིག་བྱས་ན་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་ཡག་དེ་དང་ཁོ་མི་མཐུན་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་ད་ག་ནང་བཞིན་གྱི་ཨ་ནི། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་འདི་གིས་ཞེས་གསུངས་པ་ནང་བཞིན་བྱས་ནས། རླུང་ལ་བསྐྱོན་ནས་ཨ་ནི་དམིགས་པ་བྱ་ཡག་དེ་ཚོའི་གྲས་དེའི་ཆ་དེ་འདྲ་འདྲ་བའི་ཉམས་ལེན་བྱ་ཡག་ཡོད་པ་ཡིན་དུས་ཙང་ནས། དེའི་ཆ་ནས་ཀྱང་གསང་བའི་དམ་པ་ཞེས་གསུངས་ཡིན་པ་རེད། གསང་བའི་དམ་པ་སྤྱད་པར་བྱ། བདག་ལུས་གང་ལ་ཆགས་པ་ཡིས། འཇིགས་གནས་ཆུང་ལའང་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ད་ཡང་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས། ཡང་ལུས་ལ་ཅིག་ཚོར་བ་བདེ་སྡུག་ཡོང་བསྡད་ཡག་དེ་ཁོ་ཅིག་ག་སོགས་རེད། ཚོར་བ་རྣོན་པོ་རུ་ཅིག་ཁོ་ཡོད་བསྡད་པ་ཡིན་དུས་ཙང་ནས། དེ་འདྲའི་གི་ཡང་ཆ་ནས་ཅིག་གཏོང་མི་ནུས་པའི་བཟོ་འདྲ། དཔེར་ན་ལུས་སྦྱིན་པ་གཏོང་ཡག་ཁ་སང་ཡང་ད་ག་མེད་བྱུང་བ་ནང་བཞིན་རེད། དཔེར་ན་ལྕེ་སྦྱིན་པ་གཏོང་ཟེར་ལབ་ན་ཅིག་ཏོག་ཙམ་ཧོབ་ཐལ་ཅིག་འདུག་ག་མ་བདེ་བ་ཅིག་ལག་པ་སྦྱིན་པ་གཏོང་ཟེར་ལབ་ན་ཏོག་ཙམ་ཡང་བསམ་བློའི་ནང་ལས་སླ་བཟོ་འདྲ་ཅིག་ད་ཅིག་དབང་པོ་གལ་ཆེ་བ་དེ་ཚོ་བྱས་ཏེ་སྦྱིན་པ་གཏོང་ཟེར་ལབ་དུས་ཅིག་ལུས་སྒང་ལ་ཏོག་ཙམ་ཅིག་མི་བདེ་བ་རེ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བྱེ་བྲག་ཏུ་ད་འདི་གསུངས་ཡིན་པ་རེད། བདག་ལུས་གང་ལ་ཆགས་པ་ཡིས། འཇིགས་གནས་ཆུང་ལའང་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ལུས་གང་བཀྲེས་དང་སྐོམ་སོགས་ནི། གསོ་བའི་ཆོ་ག་བྱེད་འདོད་པས། བྱ་དང་ཉ་དང་རི་དྭགས་དག་གསོད་པར་བྱེད་ཅིང་ལམ་སྒུག་བྱེད། གང་ཞིག་ཁེ་དང་རིམ་གྲོའི་ཕྱིར། ཕ་དང་མ་ཡང་གསོད་བྱེད་ཅིང་། དཀོན་མཆོག་གསུམ་གྱིས་བསྐོར་དགོས་ནས། དེ་ནི་མནར་མེད་བསྲེགས་འགྱུར་ན། མཁས་པ་སུ་ཞིག་ལུས་དེ་ལ། འདོད་ཅིང་བསྲུང་དང་མཆོད་བྱེད་ཀྱི། འདི་ལ་སུ་ཞིག་དགྲ་བཞིན་དུ། ལྟ་བར་མི་བྱེད་བརྙས་མི་བྱེད། འོ་ད་དེའི་དེ་གི་ག་སོགས་རེད། བོད་ཀྱི་བྱང་ཆུབ་སེམས། ད་ཅིག་ཀྱང་ཅིག་མིན། བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་བདག་གཞན་མཉམ་པ་དང་བདག་གཅེས་འཛིན་སྐྱོན། ད་བདག་གཞན་མཉམ་པ་དེ་དེ་གཙོ་བོ་རེད། ད་བདག་གཞན་བརྗེ་ཡག་གི་ད་རྒྱུ་མཚན་དེ་དེ་མ་གསུངས་ནས། ད་དེ་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐྱོན་ཡོན་གཉིས་པོ་དེ་ད་བྱེ་བྲག་ཏུ་གསུང་ཡག་ད་དེ་རེད་ཤག་ད་དེ་ལ། གལ་ཏེ་བྱིན་ན་ཅི་མཆོད་བྱེད། རང་ལ་ལུས་ལོངས་སྤྱོད་དགེ་རྩ་བྱས་ནས་གཞན་ལ་སྦྱིན་རྒྱུའི་ཆོས་ཤིག་ཡོད་བསྡད་པ་དེ་གཞན་ལ་སྦྱིན་ན། བདག་གི་ཨ་ནི་སྤྱོད་ཡག་ལྷག་མ་སོང་བསམ་ནས་དྲན་བསྡད་པ་དེ། བདག་དོན་སེམས་པ་འདྲེ་ཡི་ཚུལ། གལ་ཏེ་སྤྱད་ན་ཅི་སྦྱིན་ཞེས། གཞན་དོན་སེམས་པ་ལྷ་ཡི་ཆོས། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་རང་གི་ཆེད་དུ་དམིགས་ན། ད་གཞན་ལ་ཨ་ནི་བསྔོ་ཡག་མི་འདུག་བསམ་ནས་དྲན་བསྡད་པའི་བསམ་པ་དེ་ལྷ་ཡི་ཆོས་རེད། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་འགྱུར། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། རང་བདེ་ཁྱད་དུ་བསད། ཨེ་ནི། གཞན་གྱི་དོན་དག་གཙོ་བོར་ཟིན་ཡག་ཅིག་བྱས་པ་ཡིན་ན་ཕུན་སུམ་ཚོགས་པ་ཐམས་ཅད་ཐོབ། བདག་ཉིད་མཐོ་བར་འདོད་པ་དེ། ངན་འགྲོ་ངན་དང་གླེན་པར་འགྱུར། གཞན་ཀུན་ལས་ལྷག་ག་ཅིག་གི་ང་ཡོང་ན་བསམ་པའི་ང་རྒྱལ་དྲེགས་པ་འདི་འདྲ་གི་ཐོག་ནས་ཨེ་ནི་གཞན་ལ་དབང་ཡོད་བཤད་ཡག་གཞན་ལ་མགོ་སྐོར་བཏང་ཡག་གཞན་ལ་ཐུབ་ཚོད་བཤད་ཡག་བྱས་པ་ཡིན་ན། དེ་ཡི་འབྲས་བུ་དེ་ངན་འགྲོ་ལ་སྐྱེ་ཡག་མངོན་མཐོའི་ལྷ་མིའི་ལུས་རྟེན་ལ་ཐོབ་པ་ཡིན་ན་ཡང་གླེན་པ་ལ་འགྱུར་ཡག་དེ་ཉིད་གཞན་ལ་སྤོ་བྱས་ན་བདེ་འགྲོའི་ལུས་རྟེན་ཐོབ་ཡག་བདེ་འགྲོ་ལ་སྐྱེས་ནས་ཀྱང་གཞན་གྱི་བཀུར་སྟི་རིམ་གྲོ་བྱེད་པ། རིམ་གྲོ་བྱེད་པའི་གནས་ཐོབ་པར་འགྱུར་བ། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། རང་གི་དོན་རང་བདེ་གཙོ་ཆེར་བྱས་ནས་གཞན་བདེ་ཁྱད་དུ་བསད་ནས་རང་གི་དོན་དུ་གཞན་གཡོག་བསྐུལ། བྲན་དུ་བསྐུལ། ཨེ་ནི་ ག་སོགས་རེ་ཕ་གི་བཤུ་གཞོག་བཏང་བྱས་པ་ཡིན་ན། རང་ཉིད་བྲན་ལ་སོགས་པ་མྱོང་བར་འགྱུར། གཞན་གྱི་དོན་དུ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་ཡོད། ཇི་ལྟར་གནས་ཡོད་ཟེར་ཡང་འདྲ་བོ། ས་སོགས་འབྱུང་བ་ཆེན་པོ། ཁ་སོ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་དེ་འདྲ་བའི་སྒོ་ནས་སྨོན་ལམ་བཏབ་པ་ཡིན་ན། གཞན་གྱི་དོན་དུ་བདག་བྱས་ན། རྗེ་དཔོན་ཉིད་སོགས་མཐོང་བར་འགྱུར། རྗེ་དཔོན་ཉིད་སོགས་མྱོང་བར་འགྱུར། མདོར་བསྡུ་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་ང་རང་ཚོ་འདྲ་བོ་རང་འདོད་ཁོ་ན་བསམ་བསྡད་མཁན། བློ་ཡི་སྟོབས་ཆུང་ཆུང་ཡིན་བསྡད་མཁན། ང་རང་ཚོ་འདྲ་བོ་རང་འདོད་ཁོ་ན་བསམ་ནས། དུས་འཁོར་བ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་རང་གཅེས་འཛིན་ལ་དགུ་འབུལ་ལུང་འབུལ་ཞུས། རང་གཅེས་འཛིན་གྱི་བྲན་དུ་བསྡད་དེ་ཡོད་རེད། རང་གཅེས་འཛིན་ལ་བློ་སྙིང་བྲང་གསུམ་གཏད་ནས་བསྡད་པ་རེད། དེའི་ཁ་སྟབས་དེ་ད་ཨ་འདྲའི་གནས་སྟངས་འདི་རེད། སྟོན་པ་ཐུབ་པའི་དབང་པོས་མཚོན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་གཞན་དོན་ཁོ་ན་མཛད་པ་ཡིན་པས། དེ་ཡི་འབྲས་བུ་ལ་ཨ་ནི་དོན་གཉིས་མཐར་ཕྱིན་པའམ་དོན་གཉིས་མཐར་ཕྱིན་པར་འགྱུར་བ་ངེས་པ་ཅིག་གིས་ད་ཡོང་བསྡད་པ་དེ་ཡིན་པ་རེད། དེ་འདྲ་ཡིན་དུས་བདག་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐྱོན་དང་ཡོན་ཏན་འདི་འདི་གཉིས་ཀྱི་ཁྱད་པར་ལ་བརྟེན་ནས་ཤེས་ཀྱི་རེད། འདི་གཉིས་ཀྱི་ནི་ཁྱད་པར་ལྟོས། དེ་ཙམ་དུ་མ་ཟད་པའི་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དངོས་གནས་བདེན་པ་རེད། བདག་གཞན་བརྗེ་བ་ཞིག་མ་བྱས་ན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་མེད་པ་ཨ་ཅང་ཅང་དེ། འཁོར་བ་ལ་འཁོར་བའི་རིང་ལ་ཡིན་ན་ཡང་སྡུག་པ་ཞིག་དང་མ་གཏོགས་མེད་བསྡད་པ་ད་འདི་བྱུང་བ་རེད། འཇིག་རྟེན་ཕ་རོལ་ཕར་ཞོག་གི། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་རྔན་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། ཕན་ཚུན་གཅིག་གིས་གཅིག་ལ་བརྩེ་དུང་དང་ཕན་ཚུན་གཅིག་གིས་གཅིག་ལ་ཡ་རབས་ཀྱི་ད་སྤྱོད་པ་མེད་ན་ག་ད་གཉིས་ཕུང་ཞིག་འགྲོ་བསྡད་ཡ་དེ་ཡིན་པ་རེད། དེ་ལ་སོགས་པའི་མཐོང་དང་མ་མཐོང་བདེ་འགྲུབ་པའི། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱས་པའི་རྒྱུས། རྨོངས་པས་སྡུག་བསྔལ་མི་བཟད་ལེན། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། འདྲེ་ཆེན་པོ་གསུངས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དངོས་གནས་བདུད་དགྲ་བགེགས་འདྲེ་ད་སྡུག་ཤོས་ད་དེ་ཆགས་བསྡད་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡ་གཅིག་གདོན་འདྲེ་འདུག་ཟེར་ཡ་རེད། ཕྱི་ལོགས་ལ་བའི་བདུད་འདུག་ཟེར་ཡ་རེད། ཕྱི་ལོགས་ནས་དགྲ་འདུག་ཟེར་བསྡད་ཡ་ད་དེ་བློ་ཆུང་ཆུང་གི་རེད། བྱིས་པའི་བློ་ཅན་ཡིན་པ་རེད། ད་ངོ་མ་དེ་སོ་སོའི་སེམས་ཀྱི་སྐྱོན། བདག་འཛིན་དང་རང་གཅེས་འཛིན་གཉིས་པོ་དེ་ད་དགྲར་ངོ་ཤེས་པ་ཅིག་དང་དེ་འདྲེར་ངོ་ཤེས་པ་དེ་བདུད་ལ་ངོ་ཤེས་པ་ཅིག་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཆོས་པའི་བསམ་བློ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་རེད་ཤག་འཇིག་རྟེན་དག་ན་འཚེ་བ་གང་ཡོད་དེ་འདྲ་བྱས། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། བདག་ཉིད་ཡོངས་སུ་མ་དག་ན། སྡུག་བསྔལ་སྤོང་བར་མི་འགྱུར་ཏེ། ཇི་ལྟར་མེ་ནི་མ་བཏང་ན། བསྲེག་པ་སྤོང་བར་མི་ནུས་བཞིན། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་བཞིན་བསྲུང་བར་བྱ། བདག་ནི་གཞན་གྱི་དབང་གྱུར་ཅིང་། ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པ། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དུས་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། དེས་ན་སེམས་ཅན་གཙོར་བྱ་སྟེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་ནི་འཕྲོག་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། ད་དེ་ནས་དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ་ཟེར་དེ་ཡང་ད་འདི། དེ་ཡང་ད་ས་པཎ་གྱི་ཀུན་མཁྱེན་ནི་ས་པཎྜི་ཏ་ཁོང་གིས་ད་ཐུབ་པ་དགོངས་གསལ་ཡིན་པ་ཡོད། ཁོང་གིས་ད་རྒྱ་ནག་ནས་བོད་ལ་ཡང་སྤྲིངས་བཞག་པའི་ད་འདི་རེད། སྤྲིངས་ཡིག་ཅིག་རེད། ཐུབ་པ་དགོངས་གསལ་ཟེར་ཡ། ད་དེ་ལམ་རིམ་དང་བློ་སྦྱོང་དང་ཚང་མ་བྲིས་བཞག་པ་ཅིག་གིས་ཡག་པོ་ཞེ་པོ་འདུག་ག་ཡང་མཇུག་དེ་ས་ལམ་མགོ་ཏོག་ཙམ་ཡོང་ཡོད། དེ་འདྲ་ཅིག་ཡག་པོ་ཆགས་ཡོད་རེད། དེའི་བཤད་ལུང་ཅིག་རྒྱུན་ཡོད་རེད། དེ་ཐོབ་བསྡད་ཡོད་རེད། བྱས་ན་འོ་ད་སྔས་མ་ཚར་ཅིག་བཏོན་པ་ཡིན། འོ་དེ་འདྲ་འདྲ་བོའི་གཞུང་འདིའི་ནང་ལོགས་ལ་ཡ། ཨ་ནི། ད་རང་དང་མི་མཐུན་ངེས་ཀྱི་དགྲ། རང་ལས་མཆོག་ཏུ་ཡོད་པ། རང་དང་མཉམ་པ་ཡིན་པ། རང་ལས་དམའ་བ་ཡིན་པ་ཅིག་གིས་རང་ལ་ཡ་ཅིག་གིས་ནི་ག་ཚོད་རེད་ཕ་གི། རང་ལས་མཐོ་བ་ཡིན་པ་ཅིག་གིས་རང་ལས་ལྷག་པ་ཡིན་པ་ཅིག་གིས་རང་ལ་ཕ་གི་ད་དམན་པ་ལ་བརྟེན་ནས་ཨ་ནི་ཅིག་ཚུར་མཐོང་ཆུང་ཁྱད་གསོད་བྱས་པ་འདྲ་བོ། རང་དང་མཉམ་པའི་དགྲ་བོས་རང་ལ་འགྲན་སེམས་བྱས་པའི་བཟོ་འདྲ། རང་ལས་དམན་པའི་དགྲ་བོས་རང་ལ་ཡ་ཕྲག་དོག་བྱས་པའི་བཟོ་འདྲ། འོ་དེ་ཚོའི་གྲས་བསམ་བློ་བཏང་ནས་དེའི་རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅེས་གསུངས་པ་ནང་བཞིན་བྱས་ནས་དེ་འདྲ་འདྲ་བོའི་སོ་སོའི་འཚོ་བ་དེ་དཔེར་བླངས་ཏེ་རང་གིས་ཀྱང་གཞན་ལ་ཡ་ཨ་ནི་ཕྲག་དོག་དང་འགྲན་སེམས་དང་ཨ་ནི་མཐོང་ཆུང་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ནས་དེ་འདྲ་འདྲ་བོའི་སྒོ་ནས་གཅིག་སྤྲད་ཤག་འོ་ད་ཡང་ནམ་རྒྱུན་ད་གསུང་རྒྱུན་ལ་མ་ཡོད་བསྡད་པ་འདི་ཨ་ནི་དམན་སོགས་བདག་ཏུ་བྱས་པ་དང་ཟེར་ཙ་ནས་ག་ཤོག་རེད་ཕ་གི། རང་གཅེས་འཛིན་གྱི་གོང་བུར་གྱུར་བསྡད་མཁན་གྱི་ང་ཚོ་བདག་རྙིང་པ་ཅིག་ཡོད་རེད་པ། དེའི་ཕྱོགས་གཅིག་བྱས། ད་དེ་ནས་སེམས་ཅན་ད་གཞན་ག་ཚོད་རེད་ད། དེའི་ཕྱོགས་གཅིག་བྱས། ད་འདུག་སེ་བསམ་སྟངས་ཡིན་པ་རེད། དེ་ལ་ཡང་ཨ་ནི་ཅིག་ཡང་ང་ཚོ་དམིགས་པ་བྱེད་ཡ་ཅིག་དམིགས་པ་རུ་གསལ་སྣང་རུ་བཏོན་ནས་དེ་ཡག་པོ་ཡོང་གི། དེ་ག་འདྲ་བྱེད་རེད་ལབ། དེ་ག་འདྲ་བྱེད་ཀྱི་རེད་ལབ་ན། སོ་སོ་སྐྱིད་དེ་བསྡད། བློ་གཟུ་བོར་གནས་པའི་བཟོ་བྱས། ད་གཞོགས་གཡས་དེ་བདག་རྙིང་པ། རང་གཅེས་འཛིན་གྱི་ཁོ་ན་བསམ་བསྡད་མཁན། རང་དོན་ཁོ་ན་བསམ་བསྡད་མཁན། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་བསམ་བཏང་། གཞོགས་གཅིག་ལ་ཡ་ཨ་ནི་ཉམ་ཐག་པའི་སེམས་ཅན་རྣམས་ཕར་བསམ་བཏང་། ད་འདུག་ཟེར་ནས་རང་ཉིད་བློ་གཟུ་བོར་གནས་པ་བྱས་བསྡད་བྱས། ད་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་རང་དོན་ཁོ་ན་བསམ་བཏང་། དེས་ནི་གཞན་ལ་ཡ་ཨ་ནི་བི་གའི་ཅིག་ག་སོགས་རེད། མཐོ་བ་ཅིག་ན་ཅིག་ཕྲག་དོག་བྱེད་ཡ་སོགས་རོ། ད་དེ་འདྲ་ཡོང་གི་རེད་པ། ད་གང་ལྟར་མཉམ་པ་ཡིན་ན་འགྲན་སེམས་བྱེད་ཡ་སོགས་རོ། ད་དེ་འདྲ་ཅིག་གི་སྐྱོན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེའི་སྐྱོན་དུ་མཐོང་བའི་ཁ་ཐུག་ལ་ཡ་སོ་སོའི་བློ་དེ་རང་བཞིན་གྱིས་མང་ང་རོ། ཉམ་ཐག་པ་དེའི་ཕྱོགས་ལ་བློ་དེ་འགྲོ་བསྡད་ཀྱི་འདུག་ག། འོ་ད་འདུག་ཟེར་བྱས། ད་རང་ཉིད་ཉམ་ཐག་པའི་སེམས་ཅན་རྣམས་ཀྱི་ཕྱོགས་སུ་བཟུང་། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་རྙིང་པ་དེ་ལོགས་སུ་ཅིག་བཞག། འདི་བཞག་ནས། ད་དེ་དང་དེ་མཐོ་བ་ལ་བརྟེན་ནས་ཕྲག་དོག་སྒོམ་ཡ། མཉམ་པ་ལ་བརྟེན་ནས་འགྲན་སེམས་སྒོམ་ཡ། རང་ཉིད་དམན་པ་ལ་བརྟེན་ནས་མ་རེད། དེ་དམན་པ་ལ་བརྟེན་ནས་ཨ་ནི་ཁྱད་གསོད་བྱེད་ཡ། འོ་དེ་སོང་རེད། དེ་སོང་ཨ། བདག་རྙིང་པ་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་དང་ཨ་ནི་རང་མང་ཚོགས་རོ་ཉམ་ཐག་པའི་སེམས་ཅན་དེའི་དེ་གི་ཕྱོགས་བཟུང་ནས། ད་དེའི་མ་བསམ་སྟངས་ཡིན་པ་རེད། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་བདག་ཏུ་བྱས། གཞན་ཉིད་དུ་ནི་བདག་བྱས་ནས། ད་དུམ་བུ་གཉིས་ཕྱེ་རེད་པ། རྣམ་རྟོག་མེད་པའི་སེམས་ཀྱིས་སུ། ད་དེ་བས་ཐེ་ཚོམ་མེད་པ་བསམ་སྟངས་ནི་ཨ་ནི་ཕྲག་དོག་དང་། རེད་ས་རེད། དམན་པ་དང་བྱས་ནས་ཕྲག་དོག། མཉམ་པ་དང་བྱས་ནས་འགྲན་སེམས། མཐོ་བ་དང་བྱས་ནས་ང་རྒྱལ་སྒོམ། ད་དེ་ལ་ད་ཐོག་མར། འདི་ནི་བཀུར་བྱ། ད་བདག་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་མཐོ་བ་ལ་བཞག། རང་ཉིད་ཉམ་ཐག་པའི་སེམས་ཅན་རྣམས་ཀྱི་ཕྱོགས་བཟུང་ནས་རང་ཉིད་དམན་པའི། ད་ག་ཚོད་ད་རང་ཉིད་དམན་ག་ཚོད་ད་དམན་པ་སོགས་ད་གང་ལྟར་རང་ཉིད་བདག་རྙིང་པ་དེ་མཆོག་ཏུ་བལྟས། དེ་ལ་ལྟོས་ནས་བདག་ཅག་རྣམས་དམན་པ་ལ་བཞག་ནས་ད་དེའི་ངོས་ནས་ཕྲག་དོག་སྒོམ་ཡ་ཡིན་པ་རེད། ད་དེ། འདི་ནི་བཀུར་བྱས་བདག་ནི་མིན། འདི་བཞིན་བདག་གིས་མ་རྙེད་ཅིང་། འདི་ནི་བསྟོད་བྱས་བདག་ལ་སྨོད། འདི་བདེ་བདག་ནི་སྡུག་བསྔལ་ལ། བདག་ནི་ལས་རྣམས་བྱེད་པ་དང་། འདི་ནི་བདེ་བ་ཉིད་དུ་གནས། འདི་ནི་འཇིག་རྟེན་ལ་ཆེ་དང་། བདག་མེད་ཡོན་ཏན་མེད་པར་གྲགས། བྱས་ནས་ཕྲག་དོག་སྒོམ་ཡ་དེ་བྱས། ད་ཡང་ཕ་གི་བདག་ཅག་ཀུན་ཡོན་ཏན་མེད་པའམ་ཡོན་ཏན་དམན་པར་གྲགས་པ་རེད་དེ། ཡིན་ནའི་ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད། ད་ལྟ་དེ་ལ་ལྟོས་ནས་ཡོན་ཏན་དམན་པ་རེད་དེ། ཡིན་ན་ཡང་འབད་རྩོལ་བྱས་ན་འགྲུབ་ཐུབ་ཀྱི་རེད། བདག་ཅག་རྣམས་ཀྱང་ཡོན་ཏན་སྒྲུབ་ཡག་གི་ཆ་རྐྱེན་གཞི་རྐྱེན་རུ་ཡོད་པ་རེད། གཉིས་ནས་གང་བས་འདི་དམན་དེ། མཆོག་དང་དམན་ཟེར་ཡག་དེ་ལྟོས་ས་ལྟོས་ཆོག་གི་བཞག་པ་ཡིན་དུས། གང་བས་འདི་དམན་དེ་ཡོད་ཅིང་། གང་བས་བདག་མཆོག་དེ་ཡང་ཡོད། ཚུལ་ཁྲིམས་ལྟ་བ་གུས་སོགས་ནི། ཉོན་མོངས་སྟོབས་ཀྱིས་སྡང་བ་མིན། བདག་ཅག་ཚུལ་ཁྲིམས་དང་ལྟ་བ་ལ་སོགས་པའི་ཆ་ནས་དམན་པ་ཡིན་ན། དེ་ནི་ཉོན་མོངས་དབང་གིས་རེད་མ་གཏོགས་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ཡོད་པ་ཅིག་ནི་མ་རེད། ཉོན་མོངས་སྟོབས་ཀྱིས་ཡིན་གྱི། བདག་དབང་མིན་ཟེར་ནས་དེ་ལྷན་སྐྱེས་ལ་ཡོད་པ་ཞིག་མ་རེད། ཅི་ནུས་བདག་ནི་གསོ་དགོས་ཏེ། གནོད་པའང་བདག་གིས་དང་དུ་བླངས། འོན་ཏེ་བདག་འདི་གསོ་བྱ་མིན། ཅིའི་ཕྱིར་བདག་ལ་བརྙས་པར་བྱེད། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། འདི་དག་ཡོན་ཏན་ཅན། ངན་འགྲོ་གདུག་པའི་ཁར་གནས་པ། འགྲོ་ལ་སྙིང་རྗེ་མེད་པས་འདི། འཆི་ལ་ཡོན་ཏན་རློམ་པ་ཡིས། མཁས་པ་བདག་ལ་བསྡོ་བར་འདོད། ད་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་དང་བདག་ཅག་མཉམ་པ་ལ་བརྟེན་ནས་ཨེ་ནི་འགྲན་སེམས་བྱས་པ་ཡིན་པ་རེད། དེ་བདག་དང་མཉམ་ལ་ལྟོས་ནས་ནི། གང་ལས་རང་ཉིད་ལྷག་བྱའི་ཕྱིར། བདག་གིས་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར་བྱ། བདག་གི་སྐྱོན་ཡང་བག་ཆགས་ཤིང་། བདག་ནི་མཆོད་འགྱུར་འདི་ལ་མིན། བདག་དེང་རྙེད་པ་ལེགས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བདག་ནི་དགའ་བས་ལྟ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་དག་ཏུ་བྱ། ད་དེ་ནི་རང་ལས་དམན་པ་ལ་བརྟེན་ནས་དེ་ལ་དམིགས་ནས་ཨེ་ནི་ང་རྒྱལ་སྒོམ་པ་ཡིན་པ་རེད། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞིང་གྲགས། འདི་དག་ཐོས་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་མམ་ཅི། དེ་ལྟར་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་ཐོས་ནས་ནི། སྤུ་དང་དགའ་བ་སྐྱེ་འགྱུར་བའི། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ཅི་སྟེ་འདི་ལ་བརྙས་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། འདི་ལ་འཚོ་བ་ཙམ་གྱིས་ནི། བདག་གི་སྟོབས་ཀྱིས་དེ་བླང་བྱ། འདི་ནི་དེ་ལས་ཉམས་བྱ་ཞིང་། བདག་གིས་གནོད་དང་རྟག་ཆགས་བྱ། ཞེས་ནས་ད་འདི་གི། བཟོ་བཟོ་བ་གི་ཨ་ནི་ཕྲག་དོག་དང་ཨ་ནི་འགྲན་སེམས་དང་ཨ་ནི་ག་རེ་བ་གི་བརྙས་སྨོད་བྱེད་ཡ་དེ་གི་སྦྱང་ཡ་བློ་སྦྱང་ཡ་དེའི་དོན་ཚན་འདི་ཟིན་ནས་ད་འདི་ནས་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། ད་དེ་ལྟར་གང་ལྟར་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་ལ་ཡང་སྐྱོན་ཁོ་ནའི་ངོས་ནས་བལྟས་ནས་དེ་ལ་བས་དེ་ལ་ཡང་ཐག་པ་མི་སྦྱིན་པར་བྱས་ནས་ད་དེ་འདྲ་འདྲ་བའི་བས་དེ་ལ་ཡང་ཨ་ནི་བས་གདོང་ལེན་རུ་བྱེད་དགོས་ཡ་དེ་ག་རེ་ཟེར་ལབ་ན། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། རང་གཅེས་འཛིན་དེས། ཨེ་ནི། འཁོར་བ་ཐོག་མ་ནས་དུས་ད་ལྟ་བར་དུ་རང་ལ་ཡ་ད་ཕུང་བར་ཕུང་ལ་སྦྱར་རེད་ཟེར་བ། འདི་འདྲ་ཡིན་དུས་ཙང་ནས་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཡ་ད་ཉེས་པ་དྲངས་ནས། ཉེས་པ་དྲངས་སྟངས་དེ་ལ་འཇམ་པོའི་སྒོ་ནས་ཉེས་པ་དྲང་ཡ་གཅིག་དང་རྩུབ་པོའི་སྒོ་ནས་ཉེས་པ་དྲང་ཡ་གཉིས་བཤད་ནས། ད་འཇམ་པོའི་སྒོ་ནས་ཉེས་པ་དྲང་ཡ་དེ་ལ་ཡ། ཡིད་ཁྱོད་རང་དོན་བྱེད་འདོད་པ། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། དེ་ལྟར་ངེས་པར་གཞན་དག་གི། དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ། ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་སྡེ་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། དེ་བས་འདི་ལྟར་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་དང་། དེ་བཞིན་གཞན་ལའང་གོམས་པར་གྱིས། གཞན་གྱིས་རྟོག་ཅིང་བྱས་ནས་ནི། རང་གི་ལུས་ལ། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། ད་དེ་ནས། ཡང་སྐབས་སྐབས་སུ་རང་ལ་ཕྲག་དོག་བྱེད་པ་ཡིན་པ་འདྲ། ད་འདི་བདག་གིས་བདག་ནི་མ་རེད། བདག་གིས་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མིན་ཞེས། བདག་ལ་ཕྲག་དོག་ཅིས་མི་བྱེད། བདག་ནི་བདེ་བ་བདག་ནི་བདེ་དང་བྲལ་གྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་འདི་ནི་ཅི་ཞིག་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། གཞན་གྱིས་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། བདག་གི་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་དམའ་ལ་རབ་ཏུ་ཤོག། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་དང་། དོན་རྣམས་ཀུན་ལ་བཀོལ་བར་གྱིས། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཆེར་མི་འདོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། མདོར་ན་བདག་གི་དོན་གྱིས་ཤིག། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱིས་ཤིག། བདག་ཉིད་ལ་ནི་འབབ་པར་གྱིས། འདི་ནི་གཉའ་ཁྲག་རྒྱུ་ཚུལ་དུ། ཤེད་ཀྱིས་སྤར་ནས་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག། དེ་བྱ་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བར། དེ་ལྟར་འདི་ནི་དབང་བྱ་སྟེ། དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། ཟེར། ད་དེ་ནས་རྩུབ་པོའི་སྒོ་ནས་ཚར་གཅོད་པ་ཡིན་པ་རེད། རང་གཅེས་འཛིན་འདི་རྩུབ་པོའི་སྒོ་ནས་ཚར་གཅོད་བྱ་བ་ལ། འོན་ཏེ་དེ་ལྟར་བསྡམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་ལྡན་པས། ཁྱོད་ཉིད་ཚར་གཅད་བྱ་བར་ཟད། ཁྱོད་ཀྱི་ཁོ་བོ་གར་ལགས་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་ཅིག། བདག་གིས་གཞན་ལ་ཁྱོད་བཙོང་གི། སྐྱོ་བར་མ་སེམས་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག། ཁོ་བོ་སྦྱིན་པའི་ཡུན་རིང་དུ། ད་ནི་འཁོན་རྣམས་བྲལ་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱ། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ད་དེ་ནས་མི་ལའི་རྣམ་ཐར་འདི་ཞིག་ལ་ད། འདི་དེ་ཡི་མདུན་ན་ཁྱེད་ཀྱི་གདུལ་བྱ་ཡོད་པས་དེར་སོང་ལ་འགྲོ་དོན་གྱིས་ཤིག་ཅེས་མགུར་འདི་གསུངས་སོ། བུ་སྟོན་པ་དབུས་པར་བཞུད་མི་བཞུད། སྟོན་པ་དབུས་སུ་བཞུད་པ་ན། རེས་འགའ་ཟས་ཀྱི་སྣང་བ་འཆར། ཟས་ཀྱི་སྣང་བ་ཤར་ཙམ་ན། ཟས་སུ་ཟག་མེད་ཏིང་འཛིན་གསོ། ཞིམ་སྣང་ཀུན་སྒྱུ་མར་ཤེས་པར་མཛོད། ཅི་སྣང་ཆོས་སྐུར་ཉམས་སུ་ལོངས། རེས་འགའ་གོས་ཀྱི་སྣང་བ་འཆར། གོས་ཀྱི་སྣང་བ་ཤར་ཙམ་ན། གོས་སུ་གཏུམ་མོའི་དུར་ཁྲོད་གྱོན། འཇམ་ལས་ཀུན་སྒྱུ་མར་ཤེས་པར་མཛོད། ཅི་སྣང་ཆོས་སྐུར་ཉམས་སུ་ལོངས། རེས་འགའ་ཡུལ་གྱི་སྣང་བ་འཆར། ཡུལ་གྱི་སྣང་བ་ཤར་ཙམ་ན། ཡུལ་དུ་ཆོས་ཉིད་སྟོང་ཡུལ་བཟུང་། ག་ས། ཕ་ཡུལ་ཀུན་སྒྱུ་མར་ཤེས་པར་མཛོད། ཅིར་སྣང་ཆོས་སྐུར་ཉམས་སུ་ལོངས། རང་ག་ནོར་གྱི་སྣང་བ་འཆར། ནོར་གྱི་སྣང་བ་ཤར་ཙ་ན། ནོར་དུ་འཕགས་པའི་ནོར་བདུན་ཟུངས། ནོར་རྫས་ཀུན་སྒྱུ་མར་ཤེས་པར་མཛོད། ཅིར་སྣང་ཆོས་སྐུར་ཉམས་སུ་ལོངས། རང་ག་གྲོགས་ཀྱི་སྣང་བ་ཤར། གྲོགས་ཀྱི་སྣང་བ་ཤར་ཙ་ན་གྲོགས་སུ་རང་བྱུང་ཡེ་ཤེས་བསྟེན། ལར་གྲོགས་ཀུན་སྒྱུ་མར་ཤེས་པར་མཛོད། ཅིར་སྣང་ཆོས་སྐུར་ཉམས་སུ་ལོངས། རང་ག་བླ་མའི་སྣང་བ་ཤར། བླ་མའི་སྣང་བ་ཤར་ཙ་ན་འབྲལ་མེད་སྤྱི་བོར་གསལ་བ་ཐོབ། བརྗེད་མེད་སྙིང་གི་དཀྱིལ་དུ་བསྒོམ། བླ་མ་ཡང་སྒྱུ་མ་རྨི་ལམ་བཞིན། ལར་ཐམས་ཅད་སྒྱུ་མར་ཤེས་པར་མཛོད། ཤར་སྒམ་པོ་དར་གྱི་རི་བོ་དེ། རྒྱལ་པོ་དར་ལ་བཞུགས་པ་འདྲ། རྒྱ་རུ་དར་དཀར་འཕྱར་བ་འདྲ། མདུན་དུ་རིན་ཆེན་སྤུངས་པ་འདྲ། རྩེ་མོ་རིན་ཆེན་ཀོ་ཤ་འདྲ། རི་བདུན་བློན་པོ་འདུས་པ་འདྲ། ཤིང་སྤང་གསེར་གྱི་ནམ་གྲང་འདྲ། རི་དེ་ཡི་མདུན་ན་གདུལ་བྱ་ཡོད། ཁྱོད་དེ་ལ་སོང་ལ་འགྲོ་དོན་གྱིས། བུ་ཁྱོད་ཀྱི་འགྲོ་དོན་འགྲུབ་ཀྱི་མཆི། ཞེས་གསུངས་ནས། དེ་ཞེས་དང་། ཁྱེད་ཀྱི་མིང་ཡང་དགེ་སློང་རྡོ་རྗེ་འཛིན་པ་འཛམ་གླིང་གྲགས་པ་ཞེས་བྱ་བ་ཡིན་ནོ་གསུངས། ང་ཡ་ད་དེ་ནས་ད་སྤྱོད་འཇུག་འཕྲོ་དེ། ད་ང་ད་རང་གཅེས་འཛིན་འཇམ་པོས་ཚར་གཅོད་པ་དང་། དྲག་པོས་ཚར་གཅོད་པ་གཉིས་བྱས། ད་དེ་ནས་ལུས་ཚར་གཅོད་པ་ཡིན་པ་རེད། ཇི་ལྟ་ཇི་ལྟར་ལུས་ཉིད་ནི། ཡོངས་སུ་གཏོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནི། ཟ་རིགས་ཅན་ཉིད་དུ་ལྟུང་། དེ་ལྟར་ལྷུང་བ་དེ་ཡི་ཡང་། འདོད་པ་སངས་རྒྱས་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན། འདི་དེ་ཡི་འདོད་པ་སུས་གཞལ་ནུས། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་སྐབས་དབྱེ་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ཐ་མར་ཐལ་བའི་མཐར་གཏུགས་ཤིང་། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅི་ཕྱིར་བདག་ཏུ་འཛིན། གསོན་ནམ་ཡང་ན་ཤི་ཡང་བླ་ཡི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། བོང་སོགས་འདི་སྐྱེས་ཅི་ཡོད་ན། ཀྱི་ཧུད་ང་རྒྱལ་སེལ་མི་བྱེད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་བ། ཤིང་མཚུངས་འདི་ལ་ཅི་ཞིག་བྱ། བདག་གིས་འདི་ལྟར་བསྐྱངས་པའམ། བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་། ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པར་བྱེད། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་འགྱུར་བ། གལ་ཏེ་དེ་ཉིད་ཤེས་མེད་ན། བདག་གིས་གང་གིས་ངལ་བ་བྱས། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་པོ་ཅིས་མི་དགའ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། ད་དེ་ནས་དོན་བསྡུ་བ་ཡིན་པ་རེད། དེ་བས་བྱིས་པའི་སྤྱོད་པས་ཆོག། ད་རྒྱུ་མཚན་འདི་འདྲ་ཡིན་དུས་ཙང་ནས། དུས་ད་ལྟ་བར་དུ་རང་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་བསམ་པ་དེ་བྱིས་པའི་བསམ་བློ་ནང་བཞིན་ཞིག་བསྟེན། སྦྱོར་བ་དེ་བྱིས་པའི་སྤྱོད་པས་དུས་འདས་པ་ཡིན་པ་རེད། དེ་འདས་པའི་ལག་རྗེས་ལ་རང་ལ་ཁེ་ཕན་ཞིག་བྱུང་ཡོད་ན་ད་འགྲིག་པ་རེད་དེ། འདི་ནི་བྱུང་མི་འདུག། དེ་འདྲ་ཡིན་དུས་ད་བྱིས་པའི་སྤྱོད་པ་ད་ལྟ་བར་དུ་ད་སྤྱད་བཞག་པ་དེ་ད་ད་གས་ཆོག་གི། ད་ནི་བདག་གིས་མཁས་པས་ཇི་སྙེད་དེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སྲན་ནི་གཟུགས་བྱ་སྟེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བསླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་གཞག་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་བརྒྱད་པའོ། ད་སྤྱོད་འཇུག་གི་བློ་སྦྱོང་ཡག་གི་དངོས་གཞི་དེ་ད་འདི་ཡིན་པ་རེད། ལེའུ་བརྒྱད་པའི་ནང་གི་ད་བྱང་ཆུབ་སེམས་སྦྱོང་ཞེས་དབེན་པའི་ཡོན་ཏན་ལ་སོགས་པ་འདི་དུ་གསུངས་ཚར་རེད། རྗེས་དེ་ལ་ཡང་ད་བདག་གཞན་མཉམ་པ་སྒོམ་ཡག་ནས་མར་གསུངས་བཞག་པ་ད་འདི་ནི་ད་བློ་སྦྱོང་གི་པའི་མཐིལ་རུ་དེ་རེད་ཤག། ད་འདིའི་བོགས་འདོན་རུ་དེ་ལ་ཡི་གེ་ལེའུ་དྲུག་པའི་ནང་གི་བཟོད་པའི་ལེའུ་དེ་གི་ཞེ་སྡང་ལ་ཡང་དགྲ་བོ་བསྟེན་ཡག་གསུངས་བཞག་པ་ད་འདི་རེད། ད་འདི་གཉིས་པོ་དེ་སྦྲགས་ནས་ཨ་ནི་ཡང་ཡང་བསམ་བློ་བཏང་། དེའི་རྒྱབ་རྟེན་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་དེ་དང་ཨ་ནི་ག་ས་རེད། བྱང་ཆུབ་སེམས་འགྲེལ། འོ་དེ་གཉིས་པོ་དེ་ཨ་ནི་བསམ་བློ་བཏང་། ཨ་ནི་དེའི་སྒང་ལ་ཡང་ད་གཞུང་གཞན་དང་གཞན་པ་ཚང་མ་དེའི་སྒང་ཚུར་སྤུངས་བྱས་ཨ་ནི་བསམ་བློ་བཏང་གི་ཡིན་ན་ཨ་ནི་སེམས་ལ་འགུལ་སྐྱོད་ཅིག་མ་ཐེབས་པ་ཐབས་མེད་པ་རེད། དེ་འདྲ་ཞིག་རེད་ཤག། ད་དེ་ནས་དེ་ཡིན་ད། བསླབ་བཏུས། དྲུག་པ་ཤེས་རབ་སྒྲུབ་པ་ནི། དྲུག་པ་ཤེས་རབ་སྒྲུབ་པ་ནི། དྲན་པ་ཉེ་བར་བཞག་པ་བཞི་ཡི་སྒོ་ནས་གང་ཟག་གི་བདག་མེད་བསྒོམ་པ་ལ། ལུས་དྲན་པ་ཉེ་བར་བཞག་པ་ནི་ཆོས་ཡང་དག་པར་སྡུད་པའི་མདོ་དྲངས་ནས་སོ། ཚོར་བ་དྲན་པ་ཉེ་བར་བཞག་པ་ནི་འཕགས་པ་གཙུག་ན་རིན་པོ་ཆེའི་མདོ་དྲངས་ནས་སོ། སེམས་དྲན་པ་ཉེ་བར་བཞག་པ་ནི་དཀོན་མཆོག་བརྩེགས་པ་ལ་སོགས་པའི་མདོ་དྲངས་ནས་སོ། ཆོས་དྲན་པ་ཉེ་བར་བཞག་པ་ནི་འཕགས་པ་བློ་གྲོས་མི་ཟད་པ་ལ་སོགས་པའི་མདོ་དྲངས་ནས་སོ། ད་འདི་མ་ཀློག་ཤེས་ན་འགྲིག་འདུག། ཁམས་དྲུག་གི་སྒོ་ནས་ཆོས་ཀྱི་བདག་མེད་བསྒོམ་པ་ནི། ཡབ་སྲས་མཇལ་བའི་མདོ་སོགས་དྲངས་ནས་སོ། གཉིས་པ་ཕྱིན་དྲུག་ཁྱད་པར་དུ་བྱེད་པ་ལ། ཨོ་ད་འདི་གཤམ་བཞག་བཞིན་འདུག་ད་འདི་པོ་དེ་ཡིན་ད། ད་དེ་ལ། ད་བ་དེ་བསླབ་བཏུས། ཤེས་རབ་ལེའུ་ད་མ་རེད་ཨ་འདྲ་དེ། བཏང་བསྲུང་དག་སྤེལ་བཞི་ད་དག་པ། ཨ་ནི་ཉོན་མོངས་ད་དག་ཡག་ཟེར་བ་མིན་འགྲོ། ད་ཉོན་མོངས་དག་པར་བྱེད་ཡག་གི་དངོས་ཀྱི་གཉེན་པོ་དེ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་ད་ཉོན་མོངས་ཟད་དགོས་ཀྱི་ཡོད་རེད། ཉོན་མོངས་མངོན་གྱུར་བ་རེ་ཞིག་མགོ་གནོན་ཡག་འདོད་ཆགས་ལ་སོགས་པ་ཉོན་མོངས་བྱེ་བྲག་པའི་ཅིག་སུན་འབྱིན་པའི་གཉེན་པོ་སྒོམ་ཡག་ལ་ཡ། ཨ་ནི་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ་སྒོམ་ཡག་ཞེ་སྡང་གི་གཉེན་པོར་བྱམས་པ་སྒོམ་ཡག་ཨ་ནི་ག་རེ་ཅིག་ང་རྒྱལ་གྱི་གཉེན་པོ་ཕུང་ཁམས་སྐྱེ་མཆེད་སྒོམ་ཡག་ཨ་ནི་ཅིག་ད་གཏི་མུག་གི་གཉེན་པོ་ལ་རྟེན་འབྱུང་རྟེན་ཅིང་འབྲེལ་པར་འབྱུང་བ་སྒོམ་ཡག་དེའི་དུས་ད་གི་ཡི་གེ་ཕྱིན་ཚར་སོང་ང་། ད་སྤོང་བའི་གཉེན་པོ་ཟེར་དེ་དེ་ག་རེ་ཟེར་ན། ཉོན་མོངས་མངོན་གྱུར་བ་རེ་ཞིག་ཕར་མགོ་གནོན་ཡག་འདྲ་བོ་དེ་འདྲ་མ་ཡིན་པ། ཡང་ན་ཉོན་མོངས་རགས་པ་དེ་སུན་འབྱིན་པ་རེ་ཞིག་སུན་འབྱིན་ཡག་འདྲ་བོ་དེ་འདྲ་མ་ཡིན་པ། འོ་ད་ག་ད་ཉོན་མོངས་རྩ་བ་ནས་ཕ་གི་སྤོང་བར་བྱེད་ཡག་གི་ཐབས་དེ་བདག་མེད་རྟོགས་པའི་ཤེས་རབ་སྒོམ་ཡག་དེ་ཡིན་པ་རེད། ད་ཉོན་མོངས་ལ་རེ་དང་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ཟེར་ཡག་ཅིག་གི་ཕྱིན་ཅི་ལོག་གི་རྟོག་པ་གཅིག་འདུག་ག་བདག་ཏུ་རྟོག་པའི་རྟོག་པ་རགས་པ་གཅིག་དེ་ཡིས་དྲངས་པའི་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ཡག་རིགས་གཅིག་ཡོད་པ་རེད། ད་ཡང་དེ་འདྲའི་འདྲ་པོ་དེ་ཕལ་ཆེར་ང་ཟེར་ཡག་གི་ང་དེ་ཨེ་ནི་ཕུང་པོ་ལ་ག་སོགས་རེད། ད་ཕུང་པོ་ལ་བརྟེན་ནས་ང་ཟེར་ཡག་གི་དེ་ཨེ་ནི་ག་སོགས་ད་ཕ་གི་གྲུབ་བསྡད་པ་གཅིག་དང་། ཨེ་ནི་གྲུབ་བསྡད་པའི་ང་དེ་ཕུང་པོ་ལ་ཕ་གི་དབང་བསྒྱུར་མཁན་འདྲ་པོ་བྱས་བྱས་དེ་འདྲ་ཅིག་ང་ཚོ་བློ་ལ་ཅིག་ཤར་ཡོང་གི་འདུག་ག་འོ་དེ་འདྲ་འདྲ་བའི་ད་ང་བདག་ཕུང་ཨེ་ནི་ག་སོགས་རེད། ཕ་གི་མཚན་ཉིད་གཅིག་པའི་ཨེ་ནི་རང་རྐྱ་བ་རེད། དེ་འདྲ་ཞིག་ད་འཛིན་བསྡད་མཁན། དེ་འདྲ་གི་བདག་ཏུ་འཛིན་པའི་འཛིན་པ་ལྷན་སྐྱེས་གཅིག་ཡོད་པ་རེད། བདག་ཕུང་མཚན་ཉིད་མི་མཐུན་པའི་རང་རྐྱ་བ་འཛིན་མཁན་གྱི་བློ་གཅིག་ཡོང་གི་ཡོད་རེད། ད་འདི་གྲུབ་མཐས་བཏགས་པ་མ་གཏོགས་ཕལ་ཆེར་མེད་པ་རེད། ས་ད་དེ་འདྲ་འདྲ་བའི་ཨེ་ནི་བདག་ཕུང་བདག་ཕུང་པོ་ལ་བརྟེན་ནས་ཡོད་ཡོད་རེད། དེ་ཡིན་ནའི་ད་ཕུང་པོ་ལ་དབང་བསྒྱུར་མཁན་ལྟ་བུ་རང་མཚན་པ་འདྲ་བོ་གཅིག་ཕུང་པོ་ལ་ཅིག་ལྟོས་པ་མེད་བསྡད་པ་འདྲ་བོ་དེ་འདྲའི་ཅིག་བློ་ལ་ཡང་ཤར་བསྡད་ཡག་གི། འོ་ད་ངར་འཛིན་པའི་བློ་དེ། ངར་འཛིན་པའི་བློ་དེ་དང་འབྲེལ་ནས་ད་ང་དང་འབྲེལ་བའི་ཨེ་ནི་གཉེན་ལ་ཆགས། ང་དང་འབྲེལ་བའི་དགྲ་ལ་སྡང་། ང་དང་དམིགས་བསལ་མ་འབྲེལ་གྱི་དེ་བཏང་སྙོམས་ལ་བཞག་བསྡད་ཡག་དེ་འདྲ་ཅིག་གི་ཆགས་སྡང་རགས་པ་ཅིག་དེ་ནས་ཡོང་གི་འདུག་ག་ས་དེ་འདྲ་འདྲ་བ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ཆགས་སྡང་རགས་པ་དེ་མེད་པ་བཟོ་ཡག་ལ་ཡ། དེ་འདྲ་འདྲ་བའི་གང་ཟག་རང་རྐྱ་བ་ཡོད་མ་རེད་ཟེར་ནས་གང་ཟག་གི་བདག་མེད་རགས་པ་དེ་འདྲ་ཅིག་ད་རྟོགས་པའི་བློ་དེ་གིས་གང་འཚམ་ཅིག་ཕན་ཐོགས་ཡོད་རེད། ཡིན་ན་ཡང་ད་དུང་བདག་དང་མ་འབྲེལ་བའི་དཔེར་ན་ཅིག་ཕུང་སོགས་ཀྱི་ཆོས། ད་ཕུང་སོགས་ཟེར་བ་རེད། ད་གང་ལྟར་ཕྱི་རོལ་གྱི་དཔེར་ན་གཟུགས་སྒྲ་ལ་སོགས་པའི་ཆོས་དེ་གྱིས་དེ་ལ་དམིགས་ནས་ཡང་ཆགས་སྡང་སྐྱེ་ཡ་ཅིག་འདུག་ག་དེ་ལ་གང་ཟག་གི་བདག་མེད་ངེས་ནས་འདི་གོམས་པའི་སྟོབས་ཀྱིས་གཟུགས་སྒྲ་ལ་སོགས་པའི་ཆོས་དེ་ལ་ཡང་ཆགས་སྡང་ཆགས་པ་སྐྱེ་ཡ། ཡང་གཟུགས་སྒྲ་མི་སྡུག་པ་ཞིག་མཐོང་ཡོང་དུས་ཙང་ནས་དེ་ལ་མི་སྡུག་པ་རྒྱབ་ཀྱིས་ཕྱོགས་པའི་སྡང་བའི་བློ་སྐྱེ་ཡ། དེ་ལ་ཡང་ཐད་ཀར་གནོད་ཡ་ཅིག་མི་འདུག་ག་ས་ད་དེ་ལ་ཡང་ཨེ་ནི་ལོངས་སྤྱོད་པ་པོའི་བདག་རང་རྐྱ་བ་མེད་པ་རྟོགས་བྱ་བའི་གང་ཟག་གི་བདག་མེད་དེ་ཙམ་ཞིག་གིས་ད་མི་ཆོག་པར། ཨེ་ནི་ལོངས་སྤྱད་བྱའི་ད་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་གྱིས་དེ་བདག་ཏུ་མེད་པ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནི་ཆོས་ཀྱི་བདག་མེད་ཟེར་ཡ་དེ་བཤད་ཀྱི་ཡོད་རེད། ལ་ད་སྤྱིར་གང་ཟག་ཟེར་ཡ་དེ་ཆོས་ཀྱི་ནང་དུ་གཏོགས་ཏེ་ཡོད་རེད། ཡིན་ནའི་སྐབས་འདིར་ལོངས་སྤྱོད་པ་པོ་དང་ལོངས་སྤྱད་བྱ་གཉིས་ཕྱེ་ཡག་གི་དོན་དག་ལ་ཡང་ཆོས་དང་གང་ཟག་ཟེར་ནས་ད་མིང་དུ་གསུངས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ན་ད་ཆོས་ཀྱི་བདག་མེད་ཟེར་དེ་ཡ་ད་དེ་ཨེ་ནི་གང་ཟག་གི་བདག་མེད་དེ་ཡོད་པའི་ཐོག་ལ་རང་ཨེ་ནི་ཆོས་ཀྱི་བདག་མེད་ཟེར་ཡ་ཅིག་བཤད་ཡིན་དུས་ན་རྒྱ་ཆེར་འགྲོ་འདུག་ག་དམིགས་པ་ཅིག་གཟུགས་སྒྲ་ལ་སོགས་པའི་ཆོས་ཡོད་དེ་ལ་ཡིན་ནའི་ཡང་ཅིག་བདག་ཏུ་མེད་པ་ཞིག་བསམ་བློ་བཏང་པ་ཡིན་ན་ཡང་ཁོ་ཕན་ཐོགས་ཡོད་དེ་ལ་ཅིག་དེ་དག་ལ་དམིགས་པའི་ཆགས་སྡང་གི་བློ་དེ་དེ་ལ་ཡང་ཁོ་གནོད་ཡོང་མཁན་ཅིག་ཡིན་པ་རེད། ད་ ད་སྐབས་འདིར་ད་དེ་འདྲ་འདྲ་བའི་ཆོས་ཀྱི་བདག་མེད་གསུང་ཡ་དེ་ལ་ཡང་ཨེ་ནི་ཡང་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་གིས་ཨེ་ནི་གདུལ་བྱ་འགའ་ཞིག་གིས་ཡང་ཅིག་བློ་དང་འཚམ་པ་བྱས་བྱས་བློ་ལ་རན་ཚོད་ཅིག་ག་རེ་གསུངས་པ་རེད་ལབ་ན། གཟུགས་སྒྲ་ལ་སོགས་པ་ཕྱི་རོལ་གྱི་ཆོས་དེ་ཡིན་ཏེ་ནང་སེམས་ཀྱི་སྟེང་ནས་བག་ཆགས་སད་པ་སད་ནས་སེམས་ཀྱི་སྣང་ཆ་ཙམ་རེད་མ་གཏོགས་སེམས་དང་བདག་ཉིད་གཅིག་རེད་མ་གཏོགས་ཨེ་ནི་དོན་གྱི་ངོས་ནས་ཨེ་ནི་དངོས་པོའི་དབང་གིས་དོན་གྱི་ངོས་ནས་གྲུབ་ཤེས་པ་ཅིག་ཡོད་མ་རེད། དེ་ཐམས་ཅད་ལོ་ནང་སེམས་ཀྱི་སྟེང་གི་བག་ཆགས་སད་པ་ཙམ་རེད། བག་ཆགས་སད་ནས་དེའི་སྣང་ཆ་ཤར་བ་ཙམ་རེད། མདོར་ན་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ཕྱི་རོལ་གྱི་ཆོས་འདི་ཐམས་ཅད་ལོ་ཨེ་ནི་སེམས་དང་རྫས་གཅིག་པའམ་བདག་ཉིད་གཅིག་པ་རེད་བྱས་ནས། མདོར་ན་སེམས་ལས་བདག་ཉིད་ཐ་དད་པའི་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ཡག་གི་བདག་མེད་ཀྱི་ལྟ་བ་གཅིག་གསུངས་པ་ཡིན་པ་རེད། དེ་ཡང་ཤུགས་ཆེན་པོ་ཕན་ས་རེད་བ། ང་རང་ཚོ་ཆགས་སྡང་གཟུགས་སྒྲ་ལ་སོགས་པའི་ཆོས་དེ་དེ་ཤར་ཡོང་དུས་ཙང་ནས་དེ་ལ་དམིགས་ནས་ཆགས་སྡང་སྐྱེ་ཡོང་དུས་ཕ་གིའི་དོན་དངོས་པོ་རང་མཚན་པ་ཅིག་གི་ཕར་ངོས་དེ་ལ་ཡོད་པ་འདྲ་བོ་ཞིག་བློ་ལ་ཤར་བྱས་དེ་ལ་བརྟེན་ནས་དེ་འདྲའི་ཡག་ག་ལ་དེ་འདྲའི་སྡུག་ག་ལ་བསམ་པ་ཞིག་བློ་ལ་ཡ་ཤར་ཡོང་གི་འདུག་བ། དེ་འདྲའི་གི་འཛིན་པ་ཤུགས་ཆེན་པོ་དེ་ལ་ཏན་ཏན་ཕན་ས་རེད་བ། ཐམས་ཅད་ལོག་པའི་ནང་སེམས་ཀྱི་བདག་ཉིད་ཙམ་རེད་མ་གཏོགས་ཕྱི་དོན་གྲུབ་ཡོད་མ་རེད་ཟེར་ལབ་པ་ཡིན་ན་དེ་ཕན་ས་རེད་བ། ད་ཡང་ནང་སེམས་ཙམ་པས་ཤེས་པ་བདེན་གྲུབ་གསུང་གི་ཡོད་རེད། བག་ཆགས་གང་ལས་སད་སའི་ཤེས་པ་བདེན་གྲུབ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ཧོབ་ཏེ་ཁར་བལྟས་པ་ཡིན་ན་ཤེས་པའི་རང་བཞིན་ཡིན་དེ་ངས་ཚོར་བ་བདེ་སྡུག་དེ་ཚོ་བྲལ་ཏེ་རང་མཚན་པར་ཕལ་ཆེར་བློ་ལ་ཤར་ས་རེད་བ། ས་དེ་འདྲ་ཡིན་དུས་ཕྱི་རོལ་གཟུགས་སྒྲ་ལ་སོགས་པ་ལ་ཡ་དཔེར་ན་ཆགས་སྡང་ཏོག་ཆུང་རུ་ཕྱིན་པ་ཡིན་ནའི་ནང་གི་ཚོར་བ་བདེ་སྡུག་ལ་བརྟེན་ནས་ཡང་ཆགས་སྡང་གི་བློ་སྐྱེ་ས་ཡོང་འདུག་བ། དེ་འདྲ་ཡིན་དུས་ཙང་ནས་དབུ་མ་པས་ཨ་ནི་ཕྱི་རོལ་གྱི་ཆོས་ཡིན་ནའི་འདྲ་ནང་གི་མྱོང་བ་ཡིན་ནའི་འདྲ་དེ་ཐམས་ཅད་ལ་བདེན་པར་གྲུབ་པ་ཡོད་མ་རེད་ཞེས་གསུངས་བཞག་དེ་གི་དེ་ལས་ཟབ་འགྲོ་གི་འདུག་བ། རྒྱ་ཆེར་འགྲོ་གི་འདུག་བ། ད་དེ་ནས་དབུ་མ་པའི་ནང་ནས་ཨ་ནི་སློབ་དཔོན་ལེགས་ལྡན་དང་། ཨ་ནི་ལེགས་ལྡན་རྗེས་འབྲང་དང་བཅས་པ། ཨ་ནི་མཁན་ཆེན་ཞི་བ་འཚོ་རྗེས་འབྲང་དང་བཅས་པ། དེ་གིས་དེ་གིས་ཨ་ནི་ཆོས་ཐམས་ཅད་བདེན་པས་སྟོང་བ་གསུང་གི་ཡོད་རེད་དེ་ཡིན་ནའི། ཆོས་དེ་དང་དེ་ཟེར་ནས་མཛུབ་གུ་འཛུགས་སའི་དོན་གྱི་ངོ་བོ་ཞིག་ཨ་ནི་ཡུལ་སྟེང་ནས་གྲུབ་པ་ཅིག་ད་བཞེད་ཀྱི་ཡོད་པ་རེད། ད་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་ཨ་ནི་ད་ངས་གཙོ་བོར་བརྩིས་པ་ཡིན་ན། སློབ་དཔོན་སངས་རྒྱས་བསྐྱངས་དང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གཉིས་ཀྱིས་ད་གང་ལྟར་ཆོས་འདི་དང་འདི་བྱས་ནས་མཛུབ་མོ་འཛུགས་ས་ཅིག་ཡོད་ད་ཡོད་རེད་ད། ཡོད་ད་ཡོད་རེད་དེ་ཡིན་ནའི་ང་རང་ཚོ་བློ་ལ་ཤར་བ་ནང་བཞིན་ཅིག་མཛུབ་མོ་འཛུགས་ས་ཅིག་གི་ཕར་ངོས་ནས་གྲུབ་བསྡད་པ་ཅི་ཡང་ཡོད་མ་རེད་བྱས་པ་ད། ད་དེ་གཤམ་ལ་ཐོན་ཡོང་གི་རེད། འོ་ད་འདི་ཐམས་ཅད་ལ་གང་ལྟར་བརྟེན་ནས་བཏགས་པ་ཙམ་ཅིག་ལྟོས་ནས་གྲུབ་པ་ཙམ་དུ་མ་ཟད་པའི་བརྟེན་ནས་བཏགས་པ་ཙམ་རེད། བརྟེན་ནས་བཏགས་ཟེར་ཡ་དེ་ལ་གདགས་གཞི་དེ། ཨ་ནི་ཐ་སྙད་ལ་བརྟེན་ནས་བཏགས་པ་ཅིག་ཐ་སྙད་ལ་བརྟེན་ནས་གྲགས་ཙམ་ཅིག་ས་དེ་འདྲ་ཡིན་དུས་མིང་རྐྱང་བཏགས་ཡོད་ཅེས་གསུང་གི་འདུག་བ། མིང་རྐྱང་ཟེར་ཡ་དེ་གི་ཧ་ལམ་མིང་ཙམ་ཞིག་གསུང་གི་ཡོད། ཁོ་གྲུབ་ཡ་དེ་མིང་གི་དབང་གིས་ཡོད་པ་མ་གཏོགས་མིང་གི་དབང་གིས་གྲུབ་པ་མ་གཏོགས་དོན་གྱི་ངོས་ནས་འདི་ཟེར་ནས་གྲུབ་བཞག་པ་ཅི་ཡང་མེད་པ་རེད། ད་འོ་ན་མིང་ཟེར་ཡ་དེ་མིང་ཙམ་ཟེར་མིང་རྐྱང་ཟེར་ཡ་གི་རྐྱང་ཟེར་ཡ་དེ་དང་། མིང་རྐྱང་པ་ཟེར་ཡ་དེ་དང་མིང་ཙམ་ཟེར་ཡ་གི་ཚིག་དེ་གིས་མིང་མིན་པའི་དོན་གཅོད་པ་རེད་ཟེར་ལབ་ན་མིན་པ་རེད། མིང་ཙམ་ཟེར་ལབ་དུས་མིང་མིན་པའི་དོན་ཡོད་པ་དང་དོན་ཚད་མས་གྲུབ་པ་གཅོད་པ་རེད་ཟེར་ལབ་ན་དེ་མིན་པ་རེད། ད་རྙོག་དྲ་ཚ་པོ་བསྡད་འདུག་བ། དངོས་གནས་དྲང་གནས་ཀྱི་ད་ཁག་ཤོས་དེ་ད་མྱོང་བས་ཅིག་ཤེས་པ་མ་གཏོགས་ཚིག་གིས་ད་ཞེ་དྲག་བཤད་ཁག་པོ་རེད་ཤག་ད་འདི་འདྲ་རེད་པ། ད་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི་མིང་ཙམ་ཟེར་ཡག་དང་མིང་རྐྱང་པ་ཟེར་དེ་ཚིག་འདི་གི་དོན་རང་ངོས་ནས་གྲུབ་པ། དོན་ཡུལ་སྟེང་ནས་ཡོད་པ་དེ་གཅོད་ཀྱི་ཡོད་རེད་མ་གཏོགས་དོན་ཡོད་པ་དེ་བཅད་ཀྱི་ཡོད་མ་རེད། དོན་ཡོད་པ་ཙམ་དུ་མ་ཟད་པའི་དོན་ཚད་མས་གྲུབ་པ་གཅོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མིང་འཇུག་སའི་དོན་ཅིག་ཡོད་ཡོད་རེད། མིང་འཇུག་སའི་དོན་ཅིག་ཡོད་ཡོད་པ་རེད་དེ། མིང་འཇུག་སའི་དོན་དེ་ག་རེ་ལབ་ན། མིང་གི་དབང་གིས་གྲགས་ཙམ་ཞིག་མ་གཏོགས་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐ་སྙད་ཕྲ་མོ་འཇོག་ཡ་ཟེར་མཁན་དེ་དཔེ་མ་སྲིད་པའི་ཁག་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྐབས་འདིར་ཨ་ནི་ཆོས་ཀྱི་བདག་མེད་ད་སྤྱོད་འཇུག་ད་བསླབ་བཏུས་དང་སྤྱོད་འཇུག་སྐབས་ནས་གསུངས་བསྡད་ཡ་དེ་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་དགོངས་པ་ནང་བཞིན་བྱས་ནས་གསུང་གི་ཡོད་རེད། མདོར་ན་མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་ཤིག་གསུང་གི་ཡོད་རེད། དེ་འདྲ་ཅིག་གིས་ད་བདག་མེད་ཕྲ་མོའི་ད་འདོད་པ་ཅིག་གསུངས་ནས་དེ་ཁ་དེ་འདྲ་རེད་པས། ད་བདག་མེད་ཀྱི་རྒྱུ་མཚན་མཐར་གཏུགས་ཡོང་དུས་ཙང་ནས་བཙལ་ནས་རྙེད་རྒྱུ་མི་འདུག་ཟེར་ཡ་ཙམ་མ་ཡིན་པ། གང་ལྟར་ཨེ་ནི་ཁོ་བརྟེན་ནས་བཏགས་པ་རེད་ཟེར་ཡ་གི། མིང་འདིའི་སྐད་ཆ་འདིའི་ཐོག་ནས་ཁོ་བརྟེན་ནས་ད་དེ་གི་ཡི་གེ་རྟེན་འབྱུང་ཟེར་ཡ་བྱུང་སོང་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་ཞིག་འདུག་ག། འབྲས་བུ་དེ་རྒྱུ་ལ་བརྟེན་ནས་ཡོང་དགོས་ཡ་ཅིག་རྒྱུ་ལ་རག་ལས་པ་ཅིག་ང་ཚོ་མཐོང་ཆོས་འདུག་ག། འོ་ད་དེ་ནས་ཕར་ཁྲིད་ནས། ད་དེ་ལྟར་འབྲས་བུ་རྒྱུ་ལ་ལྟོས་ནས་སྒྲུབ་དགོས་ཡ་ཅིག་འབྲས་བུ་རྒྱུ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་ཡོང་དུས་འབྲས་བུ་རྒྱུ་ལ་ལྟོས་པ་རེད། འབྲས་བུ་རྒྱུ་ལ་ལྟོས་པ་ཟེར་ཡ་དེ་ཡོང་ཡ་དེ་སྤྱིར་དངོས་པོ་སྒྲུབ་ཡ་དེ་ཕན་ཚུན་ལྟོས་པའི་སྒོ་ནས་སྒྲུབ་པའི་རང་བཞིན་ཅིག་ཡོད་པ་ཡིན་དུས་འབྲས་བུ་རྒྱུ་ལ་ལྟོས་པ་འབྱུང་གི་ཡོད་རེད། ད་འབྲས་བུ་རྒྱུ་ལ་ལྟོས་པ་དེ་ཡོང་ཆོག་པ་དེ་ཡོང་དགོས་ཡ་དེ། སྤྱིར་དངོས་པོ་གང་དང་གང་ཡིན་ནའི་ད་དངོས་པོ་ཟེར་ནས་མི་འདུག་གང་ལྟར་འདུས་བྱས་མ་བྱས་ཀྱི་ཆོས་གང་ཡིན་ནའི་ཁོ་ལྟོས་ནས་གྲུབ་པ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་ཡིན་པ་རེད། ལྟོས་ནས་གྲུབ་པ་ཟེར་ཡ་དེ་ཡིན་དགོས་ཡ་དང་ཡིན་ཆོག་ཡ་དེ་མིང་རྐྱང་བཏགས་ཡོད་ཙམ་ཡིན་ཙང་ཁོ་ལྟོས་པ་ཅིག་ཡོང་གི་འདུག་བ། ལྟོས་པ་མིན་པ་ཁོ་ལྟོས་མེད་རང་དབང་གིས་གྲུབ་པ་ཡིན་ན་མིང་རྐྱང་བཏགས་ཡོད་མ་རེད་བ། ཁོ་མིང་རྐྱང་བཏགས་ཡོད་མ་ཡིན་པ་དོན་གྱི་ངོ་བོ་ཞིག་རང་མཚན་པ་ཞིག་གང་ཞིག་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། ཅེས་གསུངས་པ་ནང་བཞིན་གྱི་རིགས་མཐུན་དང་རིགས་མི་མཐུན་ལས་ལྡོག་སྟེ་ངེས་ཀྱི་ཁོ་རང་དངོས་པོའི་ངོ་བོ་རང་མཚན་པ་ཅིག་ཡོད་ན། མིང་འཇུག་སའི་དོན་རང་མཚན་པ་ཅིག་འདུག་ག། དེ་འདྲ་ཅིག་ཡོད་ན་ཁོ་ཕར་ངོས་ནས་འདུག་ག། མིང་ཙམ་མ་རེད་པ། ཁོ་དོན་གྱི་ངོ་བོ་ཞིག་གྲུབ་བསྡད་འདུག་ག། འོ་ད་འདི་ཡོད་མ་རེད་གསུང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དོན་གྱི་ངོ་བོ་ཞིག་ཡོད་ན་ཁོ་ལྟོས་ནས་བཞག་དགོས་མི་འདུག་ག། དེ་ག་ས་བུདྡྷ་པཱ་ལི་ཏའི་ནང་ལོགས་ལ་ཡ་ཨེ་ནི། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། དངོས་པོ་དེ་དང་དེའི་ཟེར་ཡག་གི་མིང་དེ་འཇུག་སའི་དོན་དེ་ངོ་བོ་ཉིད་ཀྱིས་གྲུབ་པ་དེ་བཞག་བཞག་འགྲིག་གི་ཡོད་རེད་མ་གཏོགས་ཨེ་ནི་ལྟོས་དགོས་ཡ་མི་འདུག་ག། ལྟོས་ནས་བཞག་དགོས་ཡ་མི་འདུག་ག་ཟེར་གསུངས་འདུག་ག། དེ་དངོས་གནས་རེད་ཤག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་རང་བཞིན་གྱིས་མ་གྲུབ་པ་གསུང་གི་ཡོད་རེད། དེ་འདྲ་འདྲ་བའི་རང་བཞིན་གྱིས་མ་གྲུབ་པ་དེ་དངོས་པོའི་གནས་ལུགས་མཐར་ཐུག་གསུང་གི་ཡོད་རེད། དེའི་ངོས་ནས་བཤད་ཡིན་དུས་ཙང་ནས་གང་ཟག་གི་བདག་མེད་མཐར་ཐུག་དེ་དེའི་སྒང་བསམ་བློ་གཏོང་རྒྱུ་རེད་མ་གཏོགས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཙམ་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་དགོངས་པ་དང་། དེ་ནང་བཞིན་བྱས་ནས་སྤྱོད་འཇུག་དང་བསླབ་བཏུས་དང་སྤྱོད་འཇུག་ནས་མར་གསུངས་ཡོང་དུས་ཙང་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་སྟོང་གཞི་ཆོས་ཅན་གྱི་ངོས་ནས་ཁྱད་པར་ཡོད་པ་མ་གཏོགས་སྟོང་ལུགས་སྒོ་ནས་ཁྱད་པར་ཡོད་པ་གསུངས་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་ལ་ཡ་ཨེ་ནི་ད་དེ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་བཤད། ད་གཉིས་པོ་དེ་བློ་ལ་སྐྱེ་ཡོང་དུས་ཙང་ནས་གང་ཟག་གི་སྔོན་ལ་ཆོས་ཀྱི་བདག་ཏུ་འཛིན་པའི་བདག་འཛིན་སྐྱེས་ནས་དེས་ཨེ་ནི་གང་ཟག་གི་བདག་འཛིན་སྐྱེ་ཡ་གསུང་གི་ཡོད་རེད། ཆོས་ཀྱི་བདག་འཛིན་གང་ཟག་གི་བདག་འཛིན་གཞི་བྱས་པ་གསུང་བ་རེད། དེ་འདྲ་ཡིན་པ་ཡིན་དུས་རེད་དེ་ཡིན་ནའི་བདག་འགོག་ཡོང་དུས་ཙང་ནས་ཨེ་ནི་ང་རང་ཚོ་བློ་ལ་འཆར་བསྡད་ལོས་བྱས་ན་གང་ཟག་གི་བདག་མེད་ཟེར་ཡ་དེ་ཏོག་ཙམ་བློ་ལ་ཡ་འཆར་བསྡད་ཅིག་དེ་ག་རེ་ཟེར་ལབ་ན་གང་ཟག་ཟེར་དེ་ཕར་བསམ་བཏང་པ་ཡིན་ན་ཨེ་ནི་ཕུང་པོའི་སྟེང་ནས་མེད་བསྡད་པ། ཕུང་པོ་ལས་དོན་གཞན་དུ་ཡང་མེད་བསྡད་པ། ཕུང་པོ་ཚོགས་པ་ཚོགས་ས་ཡང་མེད་བསྡད་མཁན་དེ་འདྲ་ཅིག་ངང་ནས་བདག་ཟེར་ཡ་ཅིག་ད་འོས་མེད་ཀྱི་བཞག་ཡ་མ་གཏོགས་མི་འདུག་ག། དེ་བློ་ལ་འཆར་བདེ་པོ་ཆགས་ཡོང་དུས་ཙང་ནས་སྔོན་ལ་དེ་ལ་བསམ་བློ་བཏང་། ཨ་ནི་གང་ཟག་ཟེར་ཡ་ཅིག་ལས་གསོག་མཁན། འབྲས་བུ་མྱོང་མཁན། ཕན་གནོད་བྱེད་མཁན། དེ་འདྲ་ཅིག་གི་བདག་མིང་ཙམ་ཞིག་གི་སྟེང་ནས་བསྙོན་མེད་འཇོག་ཐུབ་པ་ཅིག་བྱུང་ན་དེ་རིགས་འགྲེ་བཏང་ནས་ཕུང་སོགས་ཀྱི་ཆོས་དེའི་རིགས་སྒང་ལ་ཡིན་ནའི་ལུས་སེམས་གཉིས་ཀྱིས་མཚོན་པའི་ཆོས་དེའི་རིགས་སྒང་ལ་ཡིན་ནའི་ཨ་ནི་ཆོས་དེ་དང་དེའི་ཨ་ནི་མིང་བཏགས་སའི་དོན་ཡུལ་གྱི་ངོས་ནས་གྲུབ་མེད་བསྡད་པ། དེའི་དེ་ཚོགས་པའི་སྟེང་ནས་མཐར་ཐུག་དེ་མིང་གི་བཏགས་ཙམ་ཞིག་གི་ངོས་ནས་ད་གྲུབ་བསྡད་པ་ཅིག་འདི་བསམ་འདི་ག་ས་འདི་ཡིན་པ་འདུག་ཟེར་ནས་ད་བློ་ལ་ཡ་ངོ་སྤྲད་སླ་བ་དང་འཆར་སླ་བ་ཡོད་པ་ཡིན་དུས་ཙང་ནས་ཐོག་མར་གང་ཟག་གི་བདག་མེད་གསུངས་ཡིན་པ་རེད། ད་འོ་ད་དེ་མ་ད་གང་ཟག་གི་བདག་མེད་གསུང་ཡ་དེ་ཡིན་ད། དེ་ལྟར་སེམས་ལས་སུ་རུང་བ་ནི་དྲན་པ་ཉེ་བར་བཞག་པ་ལ་འཇུག་སྟེ། དེ་ལ་མི་སྡུག་པའི་སྐབས་ནི་ལུས་དྲན་པ་ཉེ་བར་བཞག་པ་བཤད་ཟིན་ཏོ། ད་འདི་དྲན་པ་ཉེར་བཞག་ག་ས་དེ་དྲན་པ་ཉེར་བཞག་བཞི་གསུངས་དེ་དེ་ལ་ཐ་སྙད་ཀྱི་དབང་དུ་བྱས་པའི་དྲན་པ་ཉེར་བཞག་ད། ད་དེ་ནས་དོན་དམ་དབང་དུ་བྱས་པའི་དྲན་པ་ཉེར་བཞག་ད་ངས་ལ་དེ་ཡིན་འདྲ། རང་སྟེང་གི་རང་གི་ལུས་ཨེ་ནི་ཅིག་ག་ཚོད་རེད་ད། ལུས་བམ་པ་དང་ཅིག་རུལ་བ་དང་བརྣག་པ་ལ་སོགས་རུལ་ག་ཚོད་དེ་རྣམ་པར་གདོས་པ་ལ་སོགས་པ་དེ་འདྲ་འདྲ་བའི་སྒོ་ནས་ལུས་མི་གཙང་བ་བསམ་བློ་བཏང་ཡག་གི་ལུས་དྲན་པ་ཉེར་བཞག་རང་སྟེང་ལ་བསམ་བློ་བཏང་ནས། རང་གི་ལུས་ཀྱི་སྟེང་ལ་བསམ་བློ་བཏང་ནས་ཡིན་དུས་ཙང་ནས་ཨེ་ནི་ངེས་འབྱུང་སྒྲུབ་ཡག་གི་རྒྱུ་ལ་ཕྱིན། སེམས་ཅན་གཞན་གྱི་ཨེ་ནི་ལུས་དྲན་པ་ཉེར་བཞག་བསམ་བློ་བཏང་ནས་དེ་ལ་བརྟེན་ནས་སྙིང་རྗེ་སྒོམ་ཡག་བྱས་ནས་ད་ག་སོགས་རེད་པ་གི་རང་དོན་དུ་ཐར་པ་དོན་དུ་གཉེར་མཁན་ཚོའི་སྒོམ་སྟངས་གཅིག་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་མཁན་ཚོའི་སྒོམ་སྟངས་གཅིག་ད་དེ་ལ་ཡང་ཨེ་ནི་ལུས་ཆོས་ཅན་ལ་བཟུང་ནས་ཁྱད་གཞི་ལ་བཟུང་ནས་དེ་རང་བཞིན་མེད་པར་བསམ་བློ་བཏང་ཡག་དེ་ལུས་དོན་དམ་དབང་དུ་བྱས་པའི་ལུས་དྲན་པ་ཉེར་བཞག་སྒོམ་ཡག་གཅིག་ཡིན་པ་རེད། ད་འདི་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ ཀུན་རྫོབ་དབང་དུ་བྱས། ཐ་སྙད་དབང་དུ་བྱས་ནས་ལུས་མི་གཙང་བ་དང་མི་སྡུག་པ་དེ་འདྲའི་བསམ་བློ་བཏང་ཡག་གི་དྲན་པ་ཉེར་བཞག་འདི་སྔར་བཤད་ཟིན་པ་བྱས། ཆགས་པའི་གཉེན་པོ་ལ་ཡིན་ནའི་བསམ་བློ་བཏང་ཡག་གསུངས་ཚར་བ་འདི་བྱས། དེ་ཉིད་དབྱེ་བའི་བག་ཙམ་ཞིག་ཆོས་ཡང་དག་པར་སྡུད་པའི་མདོ་ལས་གསུངས་ཏེ། རིགས་ཀྱི་བུ་གཞན་ཡང་བྱང་ཆུབ་སེམས་དཔའ་ནི་འདི་ལྟར་ལུས་འདི་ནི་རྐང་པ་དང་རྐང་སོགས་དང་མཆིལ་མ་དང་རྐང་ལག་དང་། དཀུ་ཏོ་དང་ལྟོ་བ་དང་ལྟེ་བ་དང་སྒལ་ཚིགས་དང་སྙིང་དང་། རྩིབ་ལོགས་དང་སོ་དང་ལག་པ་དང་ལག་ངར་དང་དཔུང་པ་དང་། མཐེ་གོང་དང་མཇིང་པ་དང་འགྲམ་པ་དང་དཔྲལ་བ་དང་མགོ་དང་མགོའི་མདུད་པ་ཙམ་གྱིས་དེ་ལས་འབྱུང་བའི་བྱེད་པ་པོའི་ཟག་པ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་ཀུན་ཏུ་རྟོག་པ་རྣམ་པར་རྟོག་པ་ཐ་དད་པ་8000་གི་གནས་སུ་གྱུར་པའོ། འདིར་ཁམས་ཀྱི་རྫས་མང་པོ་འདུས་པ་ནི་འདི་ལྟ་སྟེ། སྐྲ་དང་ཁ་སྤུ་དང་སེན་མོ་དང་སོ་དང་རུས་དང་པགས་པ་དང་ཤ་དང་ཤའི་རྩི་དང་རྒྱུ་དང་ཚིལ་ཞག་ཚིལ་དང་ཞག་དང་ཆུ་ཚན་དང་མཆེར་པ་དང་གཅིན་དང་གཅིན་ཟགས་དང་། ཕོ་བ་དང་ལོང་ག་དང་ཁྲག་དང་རྣག་པ་དང་ཆུ་དང་རྣག་དང་མཆིལ་མ་དང་ལེབ་དང་ལེབ་ཀྱི་རྣམ་པར་ལྡན་པའི་དེ་དག་རྫས་མང་པོ་འདུས་པ་ཡིན་ནོ། འདི་ལ་ལུས་ཞེས་ཇི་སྐད་དུ་བྱ་སྙམ་དུ་ལུས་དྲན་པ་ཉེ་བར་འཇོག་གོ། དེ་ལ་སོ་སོར་རྟོག་པ་ན་འདི་སྙམ་དུ་སེམས་པས་འདི་བས་ལུས་འདི་ནི་ནམ་མཁའ་དང་མཚུངས་སོ་སྙམ་ནས་དེའི་ལུས་ལ་ནམ་མཁའ་ལྟར་དྲན་པ་ཉེ་བར་བཞག་པར་འཇོག་གོ། དེ་ཐམས་ཅད་ནམ་མཁའ་ལྟར་མཐོང་ངོ་། ད་ཐོགས་རེག་བཀག་ཙམ་གཅིག་གི་སྟེང་ནས་ནམ་མཁའ་སུ་འཇོག་པ་མ་གཏོགས་ནམ་མཁའ་ཟེར་ནས་དོན་རང་མཚན་པ་རུ་ཅིག་ཤོང་རྒྱུ་མེད་པ་ནང་བཞིན། ཨ་ནི་ལུས་ཟེར་ལབ་ནི་ཁོ་ཆ་ཤས་ཚོགས་པ་འདུས་པ་དང་། གང་ལྟར་འདུས་པ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ཆ་ཅན་ལུས་ཡན་གར་བ་ཅིག་འདི་རེད་ཟེར་ནས་འཇོག་རྒྱུ་མེད་པ་དེ་སོང་ཡིན་པ་རེད། དེ་ལུས་ཡོངས་སུ་ཤེས་པའི་ཕྱིར་གང་དུ་ཡང་དྲན་པ་ཉེ་བར་མི་འཇོག་གོ། རྣམ་པར་མི་འཇོག་གོ། རྣམ་པར་མི་འགྲོའོ་ཞེས་བྱའོ། ཡང་གསུངས་པ། ལུས་འདི་ནི་སྔོན་གྱི་མཐའ་ནས་ཀྱང་མ་འོངས། ཕྱི་མའི་མཐའ་ལ་ཡང་མི་འགྲོ། སྔོན་གྱི་མཐའ་ཕྱི་མའི་མཐའ་ལ་ཡང་མི་གནས། དེ་བས་གཞན་དུ་ན་ཡང་དག་པ་མ་ཡིན་པ་ཕྱིན་ཅི་ལོག་ལས་བྱུང་བ་བྱེད་པ་པོ་དང་། མ་རིག་པའི་ལིང་ཏོག་གིས་བསྒྲིབས་པའི་དབང་གིས་ལུས་ཟེར་ཡག་གི་ཅིག་གི་རང་མཚན་པ་རུ་ཅིག་བློ་ལ་ཤར་བསྡད་པ་དེ་འདྲ་ཅིག་རེད་བྱས་ནས། ཕྱིན་ཅི་ལོག་ལས་བྱུང་བ། བྱེད་པ་པོ་དང་ཚོར་བ་པོ་མེད་པ། ཐོག་མ་དང་ཐ་མ་དང་དབུས་མེད་པ། རྩ་བ་གནས་པ་མེད་པ། བདག་པོ་མེད་པ། ང་ཡི་བ་མེད་པ། ཡོངས་སུ་འཛིན་པ་མེད་པ། དེ་བས་ཚོགས་ཞེས་བྱ་བ་དང་། ལུས་ཞེས་བྱ་བ་དང་། ལོངས་སྤྱོད་ཅེས་བྱ་བ་དང་། གནས་ཞེས་བྱ་བ་དང་། རྟེན་ཞེས་བྱ་བ་དང་། ཚང་ཞེས་བྱ་བ་དང་། སྐྱེ་མཆེད་ཅེས་བྱ་བ་ནི་གློ་བུར་གྱི་ཐ་སྙད་ཀྱི། ཐ་སྙད་ཀྱི། ག་ས། འོ་དེ་གློ་བུར་དུ་ཐ་སྙད་རྣམས་ཀྱིས་ཐ་སྙད་བཏགས་པའོ། འོ་ད་དེ་གི་རང་བཞིན་བཅོས་མ་མ་ཡིན་པའི་ཚུལ་གྱིས་མེད་པ། གློ་བུར་དུ་ཐ་སྙད་ཀྱིས་བཅོས་པའི་ཚུལ་གྱིས་ཡོད་བསྡད་པ་བཅོས་མ་ཙམ་རེད་གསུངས་ཡིན་པ་རེད། གློ་བུར་དུ་ཐ་སྙད་ཀྱིས་བཏགས་པ། ཐ་སྙད་ཀྱིས་ཐ་སྙད་བཏགས་པའོ། ལུས་འདི་ནི་སྙིང་པོ་མེད་པ་སྟེ། ཕ་དང་མའི་ཁུ་བ་དང་ཁྲག་ལས་བྱུང་བ་མི་གཙང་བ། རུལ་པ་རང་བཞིན་གྱིས་པའི་དྲི་མི་ཞིམ་པ། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བཅས་པ་དང་སྒྱིད་ལུག་པའི་རྐུན་པོའི་འཁྲུག་པ་རྟག་ཏུ་འཇིགས་པ་འབྲལ་བ། ཨེ་ནི་ག་རེ། འགྲུལ་བ་རྣམ་པར་འཐོར་བ་རྣམ་པར་འཇོམས་པའི་ཕྱིར་ཀྱང་། ནད་ཐ་དད་པ་8000་གི་ཚང་ངོ་སྙམ་དུ་ལུས་ལ་དྲན་པ་ཉེ་བར་འཇོག་གོ་ཞེས་བྱ། འཕགས་ཚོགས་རྣམ་པར་ཤེས་མདོ་ལས་ཀྱང་། ཀྱེ་མ་ཧོ་ལུས་འདི་ནི་མི་རྟག་པའི་རྣམ་པ་སྟེ། རིང་པོར་མི་གནས་པར་ཐ་མར་འཆི་བ་ཡིན་པར་ཤེས་ནས་ལུས་ཀྱི་ཕྱི་རོལ་མི་མཐུན་པའི་ཚོགས། མི་མཐུན་པའི། ག་ས། མི་མཐུན་པའི་ཚོགས་མི་སྤྱོད་ཅིང་སྙིང་པོ་ལེན་འགྲོ་བ་འདི། སྙིང་པོ་གསུམ་པོ་ལས་འབྲས་གསུམ་གང་ཞེ་ན། ལུས་ཀྱི་སྙིང་པོ་དང་ལོངས་སྤྱོད་སྙིང་པོ་དང་འཚོ་བའི་སྙིང་པོའོ། ལུས་དེ་ལུས་མི་རྟག་གོ་སྙམ་ན་ནི་མེད་སེམས་ཅན་ཐམས་ཅད་ཀྱི་བྲན་དུ་སློབ་མར་ཁས་བླངས་ཏེ་མེད་ཅི་བྱའོ་ཅི་བྱའོ་ཅོག་དང་འབད་པ་ཡིས་ནི་ལུས་མི་རྟག་གོ་སྙམ་ན་ལུས་ཀྱི་ཉེས་པ་ཡོན་པོ་དང་གཡོ་དང་ཚུལ་ཡོད་བྱ་བ་ཐམས་ཅད་མི་འདུག་ལུས་མི་རྟག་གོ་སྙམ་ན་ནི་མེད་སྲོག་ལ་བག་མི་མཐུན་པར་འགྱུར་བ་དེ་མེད་སྲོག་གི་ཕྱིར་ཡིན་མ་སྡིག་པའི་ལས་མི་བྱེད་དོ། ལུས་མི་རྟག་གོ་སྙམ་ན་ལོངས་སྤྱོད་སྤྱོད་པ་སྲེད་ཅིང་ཆགས་པར་མི་བྱེད་དེ་བས་དེ་ལྡོག་པ་དེ་ཡོངས་སུ་གཏོང་བ་ཡིན་ནོ། རིགས་ཀྱི་བུ། གཞན་ཡང་བྱང་ཆུབ་སེམས་དཔའ་ལུས་ལ་ལུས་ཀྱི་ཞིག་སོགས་ལྟ་བའི་དྲན་པ་ཉེ་བར་བཞག་པའོ། བསྒོམས་པ་བདག་གི་ལུས་དེ་ལ། སེམས་ཅན་ཐམས་ཅད་ཀྱི་བའི་ལུས་ཉེ་བར་འདོར་བ་བྱེད་པ་བདག་གིས་སེམས་ཅན་ཐམས་ཅད་ཀྱི་བའི་ལུས་སངས་རྒྱས་ཀྱི་བའི་སྐུ་ཡི་གནས་ལ་མ་གནས་པར་བྱའོ་སྙམ་པ་དེ་བས་དེ་ཇི་ལྟར་དེ་བཞིན་གཤེགས་པའི་སྐུ་ཟག་པ་མེད་པ་དང་རང་གི་ལུས་ཀྱི་ཆོས་ཉིད་ལ་ཡང་དེ་བཞིན་དུ་རྟོགས་བསྒོམས་པ་དེ་ཟག་པ་མེད་པའི་ཆོས་ལ་མཁས་པའི་སེམས་ཅན་ཐམས་ཅད་ཀྱི་བའི་ལུས་ཀྱང་དེའི་མཚན་ཉིད་དུ་བར་དུ་ཞུགས་སོ་ཞེས་བྱ་བ་ལ་སོགས་པ་གསུངས་སོ། ཁྱིམ་བདག་དཔལ་སྦྱིན་གྱིས་བའི་ཞུས་པ་ལས་ཀྱང་། འདི་ལྟ་སྟེ་ལུས་འདི་བའི་མཐར་གྱིས་པའི་འགྲུབ་པ་དང་མཐར་གྱིས་པའི་འཇིག་པ་དང་རྡུལ་ཕྲ་རབ་པ་ཟག་པ་དང་ཁོང་ཁྲོ་བ་དང་མ་གྱི་གུ་ཅན་དང་སྤུ་གུ་དང་སྤུའི་ཁུང་བུ་ནས་ཟག་པ་དང་གྲོག་མཁར་དང་སྦྲུལ་གདུག་པའི་གནས་སུ་གྱུར་པ་དང་མ་སྐྱེས་དགྲས་སྤྲེའུ་དང་བྲག་ལ་བསྐོར་བ་དང་། བཤེས་གཉེན་ངན་པ་དང་འདྲེས་པའི་བདག་ཉིད་ཅན་དང་དབུ་བ་འདོད་པ་དང་བཞིན་གྱི་ཉམ་ཆུང་བ་དང་ཆུ་བུར་ལྟར་བྱུང་ནས་འཇིག་ཅིང་འབྱུང་བ་དང་། སྨིག་རྒྱུ་ལྟར་བསླུ་བའི་བདག་ཉིད་ཅན་དང་ཆུ་ཤིང་ལྟར་ཤིང་ན་སྙིང་པོ་མེད་པ་དང་རྒྱལ་པོ་དང་བསླུ་བའི་བདག་ཉིད་ཅན་དང་རྒྱལ་པོ་དང་གོ་ལ་མང་བ་དང་། དགྲ་དང་གླགས་དང་དང་གོ་བ་དང་ཡིད་བརྟན་དུ་མི་རུང་བ་དང་གཤེད་མ་དང་རྗེས་སུ་འབྲང་བ་དང་མི་མཛའ་བ་དང་མི་འབའ་བ་དང་གསོད་པ་དང་ཤུགས་ཀྱིས་བློ་སྲོག་གི་བར་ཆད་བྱེད་པ་དང་གྲོག་དོང་ལྟར་བདག་དང་འགྲོགས་དང་རྫ་མཁན་གྱི་སྣོད་ལྟར་མཐར་བྱེད་པ་དང་རྫིང་ལྟར་མི་གཙང་བ་སྣ་ཚོགས་ཀྱིས་ཡོངས་སུ་གང་དང་སྦྲང་མའི་སྣོད་དང་མི་གཙང་བ་ཟག་པ་དང་དེ་འདོད་ཆགས་ཏེ་མ་ལྟར་སྐྱོན་མི་བཟོད་པ་དང་ ཟུག་རྔུ་དང་གནོད་པའི་བདག་ཉིད་ཅན་དང་། ཁང་རྙིང་ལྟར་བཅོས་ལེགས་ཤིང་། བཅོས་ལེགས་བྱ་ཞིང་མི་བཏང་བ་དང་། གྲུ་རྙིང་ལྟར་བཅོས་ལེགས་བྱ་ཞིང་བཞག་པ་དང་། བུམ་པ་སོ་བ་མ་བཏང་བ་ལྟར་ནན་ཏན་གྱིས་བག་བཞག་པ་དེ་བཞིན་དུ་བྱ་ར་བསྟེན་པས་ཆུ་འགྲམ་གྱི་ཤིང་ལྟར་གཡོ་ཞིང་འགུལ་བ་དང་། ཆུ་ཀླུང་ཆེན་པོའི་རྒྱུན་ལྟར་མཐར་འཆི་བའི་རྒྱ་མཚོ་ལ་ཐུག་པ་དང་། གློ་བུར་བའི་མེ་ཁྱིམ་ལྟར་དུ་ཐམས་ཅད་ཀྱང་གནས་སུ་ཞུགས་དང་། མགོན་མེད་གནས་ཁང་ལྟར་ཡོངས་སུ་སྟོང་བ་དང་། བཙོན་སྲུང་ལྟར་སུ་གིས་མི་འཕྲོག་པར་བཞག་པ་དང་། དེ་ལ་བྱ་སྟེ་བྱིས་པ་ཆུང་ངུ་ལྟར་རྟག་ཏུ་ཡོངས་སུ་བསྐྱང་དགོས་པར་བྱ། འོས་པ་ཞེས་གསུངས་གསུངས་པ་གཞན་ཡང་གསུངས་པ་འདི་དག་མི་གཙང་ཕུང་པོའི་ལུས་ལ་གནས་པའི་གཟུགས་ཀྱི་ང་རྒྱལ་ཅན་གང་གཅེས་འཛིན་འབད་པ་བྱེད་པའི་བློ་ཅན་དེ་ནི་སྔོན་བཞིན་དུ་མི་ཤེས་ངན་སྒྱུ་གི་བུམ་པ་རྟོགས་ཤིང་མི་འཕྲོག་པ་དེ་ཡང་སྣ་ནས་རྣག་གིས་མི་ནག་པ་རྣམ་པར་དག་པ་གང་ནི་མི་དྲི་མི་ཞིམ་པ་རབ་ཏུ་བྱུང་བ་སྐྱེ་བོའི་ཁ་དྲ་མི་གནས་རིན་པོ་ཆེ། དེ་ལ་སུ་ཞིག་ཤེས་ཤེས་བྱེད་པར་བྱེད་མེད་པས་ན་བྱིས་པ་གསོ་བ་དང་ནི་གསོ་བ་ཉིད་ནི་དཀར་པོ་བྱ་བྱེད་པ་དག་ཅིག་ཀྱང་དཀར་པོའི་དངོས་པོ་མི་འགྱུར་ཟད་པར་འགྱུར་རོ། ཕྱིའི་བློ་ཕྱིན་ཅི་ལོག་ཏུ་མངོན་པར་རློམ་པ་དེ་ལྟར་མེད་གང་ཚངས་པའི་བློ་གྲོས་ལྡན། ང་ཡི་ལུས་འདི་བས་གཙང་བར་བྱ་ཞེས་དེ་མི་བསྐུལ་ཕྱིར་བབས་ཏེ། རྒྱན་ནི་སྤྲོས་ཤིང་ཀྱེ་མ་ཞེ་སྡང་དབང་གིས་ཟད་འགྱུར་གཙང་མི་འགྱུར་ལྷུན་གྱིས་ཟད་པ་དེ་དག་ལུས་ལ་མ་འཇིགས་པ་དང་སྤུ་གུ་གོས་ཀོ་ནས་འཛག་པ་དག་པར་བྱ་བ་ནི་མི་འགྱུར་ཟད་པ་ལུས་ལ་སྲིན་བུའི་རིགས་ཀྱི་རིགས་བཞི་སྟོང་གི་མེ་ནས་འཛག་པ་དག་པར་བྱ་བའི་བར་དུ། དེ་བཞིན་དུ་བ་ཞིག་ཏུ་ཞིང་ཆུ་ཟད་པ་ལུས་ལ་མ་བྱིན་གྱིས་དང་བྱའི་བྱང་དང་གི་དང་། བྱིན་ཤ་ཟ་བ་བཞིན་ཉེ་བའི་བཟོ་དག་པར་བྱ་བ་ཞིང་ཆུ་ཟད་པ་ལུས་ལ་མ་རུས་པ་དང་རུས་པའི་རྒྱུན་ཁུང་། ལུས་རུས་པའི་རུས་པ་དང་རྒྱུས་པའི་བོག་རེ་འབྲེལ་བའི་འཁྲུལ་འཁོར་ལྟ་བུ་དག་པར་བྱ་བ་ཞིང་ཆུ་ཟད་པ་ལུས་ལ་མ་ཟས་དང་ཀུན་ནས་བྱུང་བ་དེ་པ་རང་གི་ཁ་ན་ལས་པ་མ་ཡིན་པ་དག་པར་བྱའོ་ཞེས་ཏེ་རྒྱ་ཆེར་ནི་དེ་ཉིད་ལས་ཤེས་པར་བྱའོ། འཚོ་བ་དྲན་པ་ཉེ་བར་བྱ་བ་ནི་མི་རིགས་བྱའོ། གསུམ་ལ་རིན་པོ་ཆེའི་མདོ་ལས་པའི་ཕྱིར་རིགས་ཀྱི་བུ་མོ་འདི་ལ་ཞིང་ཆུ་ཟད་པ་འཚོ་བ་ན་ལ་བ་འཚོ་བ་ཞིག་ཏུ་ལྟ་བའི་དྲན་པ་ཉེ་བར་བཞག་པ་སྟོང་པ་ནི་འཚོ་བ་བདེ་བ་ནི་བའི་སེམས་ཅན་རྣམས་ལ་སྙིང་རྗེ་ཆེན་པོ་ཐོབ་པར་འགྱུར་རོ། དེ་འདི་ལྟར་གང་ལ་འཚོ་བ་ཡོད་པ་དེ་ནི་མི་བདེ་བ་ཡིན་ནོ་ཞེས་སློབ་སྟེ་དེས་སེམས་ཅན་ཐམས་ཅད་ཀྱི་འཚོ་བ་ཕྱིར་འཚོ་བ་རྣམས་འཚོ་བའི་རྗེས་སུ་ལྟ་བའི་དྲན་པ་ཉེ་བར་བཞག་པ། དྲན་པ་ཉེ་བར་བཞག་པ་བསྒོམ་མོ། དེས་སེམས་ཅན་ཐམས་ཅད་ཀྱི་འཚོ་བ་འགོག་པའི་ཕྱིར་གོ་ཆ་བགོས་ཀྱང་བདག་གི་འཚོ་བ་འགོག་པ་ཡང་མི་བྱེད་དོ། དེས་འཚོ་བ་གང་ཅི་མྱོང་ཡང་འཚོ་བ་དེ་དག་ཐམས་ཅད་སྙིང་རྗེ་ཆེན་པོས་ཡོངས་སུ་བཟུང་ཞིང་མྱོང་བར་བྱེད་དོ། དེ་རྣམས་བདེ་བའི་ཚེ་མི། འཚོ་བ་མྱོང་བའི་ཚེ་ན་འདོད་ཆགས་ལ་སྤྱོད་པའི་སེམས་ཅན་རྣམས་ལ་སྙིང་ཆེན་པོ་ཉིད་དེ་མི་བདག་གི་བའི་འདོད་ཆགས་ཀྱི་བག་ཆགས། འདོད་ཆགས་ཀྱི་ཆ། བག་ལ་ཉལ་ཡང་ཡོངས་སུ་སྤོང་ངོ་། ནམ་སྡུག་བསྔལ་ཚོར་བ་མྱོང་བའི་ཚེ་ན་ཞེ་སྡང་ལ་སྤྱོད་པའི་ཚེ་ན་སྙིང་ཆེན་པོ་ཉིད་དེ་བདག་གི་ཞེ་སྡང་གི་བག་ལ་ཉལ་ཡང་ཡོངས་སུ། ནམ་བདེ་བ་ཡང་མ་ཡིན་སྡུག་ཡང་མ་ཡིན་པའི་ཚོར་བ་མྱོང་བའི་ཚེ་ན་གཏི་མུག་ལ་སྤྱོད་པའི་སེམས་ཅན་རྣམས་ལ་སྙིང་ཆེན་པོ་ཉིད་དེ་བདག་གི་སྡུག་བསྔལ་བ་ནི་རབ་ཏུ་སྤོང་ངོ་། བདེ་བའི་ཚོགས་ལ་རྗེས་སུ་ཆགས་པ་མི་སྟོན། རྗེས་སུ་ཆགས་པ་ལ་ཆོག་ཤེས་པ་ཡང་བྱེད་དོ། སྡུག་བསྔལ་གྱི་ཚོགས་ལ་ཁོང་ཁྲོ་བ་ཡང་མི་སྟོན། ཁོང་ཁྲོ་བ་ལ་ཆོག་པ་ཡང་བྱེད་དོ། སྡུག་བསྔལ་བ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བ་ལ་མ་རིག་པ་དང་མི་འགྱུར་ཏེ་མ་རིག་པ་ལེགས་པར་འཇོམས་པ་ཡང་བྱེད་དོ། དེས་ཚོར་བ་གང་ཅི་མྱོང་བ་དེ་ཐམས་ཅད་ཀྱང་མི་རྟག་པ་ཤེས་ཤིང་མྱོང་བར་བྱེད་དོ། སྡུག་བསྔལ་དུ་ཤེས་ཤིང་མྱོང་དོ། བདག་མེད་ཤེས་ཤིང་མྱོང་དོ། དེ་བདེ་བའི་ཚོར་བ་ནི་མི་རྟག་པ་ཤེས་པར་འགྱུར་རོ། སྡུག་བསྔལ་ཚོར་བ་ལ་གཟུགས་པོར་ཤེས་པར་འགྱུར་རོ། སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བ་ལ་ནི་ཞི་བར་ཤེས་པར་འགྱུར་རོ། དེ་ལྟར་གང་བདེ་བ་དེ་ནི་མི་རྟག་པའོ། གང་སྡུག་བསྔལ་བ་དེ་ནི་གཟུགས་མ་ཡིན་ནོ། གང་བདེ་བ་ཡང་མ་ཡིན་སྡུག་བསྔལ་མ་ཡིན་པ་དེ་ནི་བདག་མེད་ཅེས་བྱ་བ་ལ་སོགས་པ་གསུངས་པ་བཞིན་ནོ། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པ། འཕགས་པ་བློ་གྲོས་མི་ཟད་པའི་མདོ་ལས་ཀྱང་སྡུག་བསྔལ་གྱིས་མི་ཚོར་བའི་མེད་ན་ངན་སོང་མི་ཁོམ་པ་སྐྱེས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་སྐྱེས་སོ། དེ་རུ་བྱ་སྟེ་ཚོར་བ་ནི་མངོན་པར་ཞེན་པའོ། ཚོར་བ་ནི་ཡང་ཡོངས་སུ་འཛིན་པའོ། ཚོར་བ་ནི་ཉེ་བར་ལེན་པའོ། ཚོར་བ་ནི་དམིགས་པའོ། ཚོར་བ་ནི་ཕྱིན་ཅི་ལོག་གོ། ཚོར་བ་ནི་རྣམ་པར་རྟོག་པ་ཞེས་བྱ་སོགས་པ་གསུངས་སོ། ཆོས་ཡང་དག་པར་སྡུད་པའི་རབ་ཏུ་ཚོར་བ་མྱོང་བ་རབ་བསྟན་པ། ཚོར་བ་ལས། ཚོར་བ་པོ་གུད་ན་ཡོད་པ་མ་ཡིན་ནམ། གང་གིས་དེ་ནི་མི་ཚོར་བར་འགྱུར་རོ་ཞེས་ཆོས་དེ་འདྲ་དེ་བཞིན་དུ། ཞི་ཞིང་དྭངས་ལ་མ་འོས་སོ། ཚོར་བ་འདི་ལ་མཁས་པ་རྣམས་ངེས་པ་དེ་དག་ཉེ་བར་བྱ་ཞེས་གསུངས་སོ། དེ་ནི་ཚོར་བ་དྲན་པ་ཉེ་བར་བྱ་བ་མདོར་བསྡུས་པའོ། སྲེད་པའི་དྲན་པ་ཉེ་བར་བྱ་བ་ནི་དཀོན་མཆོག་བརྩེགས་པ་ལས་ཇི་སྐད་དུ། དེ་འདི་ལྟར་སེམས་ཡོངས་སུ་ཚོར་བ་འདོད་པས་འདོད་ཆགས་པར་འགྱུར་བ། ཞེ་སྡང་བར་འགྱུར་བ། གཏི་མུག་པར་འགྱུར་བའི་སེམས་དེ་དག་གང་ཡིན་པ་ཅི་ཡིན། འདས་པའམ་མ་འོངས་པའམ་ད་ལྟར་བྱུང་བ་ཞིག་ཡིན། དེ་ལ་སེམས་འདས་པ་གང་ཡིན་པ་དེ་ནི་ཟད་པའོ། མ་འོངས་པ་གང་ཡིན་པ་དེ་ནི་མ་ཕྱིན་པའོ། ད་ལྟར་བྱུང་བ་གནས་མེད་པའོ། གནས་པ་མེད་དོ་སྙམ་མོ། སེམས་འོད་སྲུང་སེམས་ནི་མེད་ཡང་ན། ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀ་ན་ཡང་མེད་ཅིང་མི་དམིགས་པའོ། འོད་སྲུང་སེམས་ནི་མེད། གཟུགས་མེད་པ། བསྟན་དུ་མེད་པ། བཏགས་པ་མེད་པ། རྟེན་མེད་པ། སྣང་བ་མེད་པ། མ་རིག་པ། རྣམ་པར་རིག་པ་མེད་པ། གནས་མེད་པའོ། འོད་སྲུང་སེམས་ནི་མེད། སེམས་ཅན་ཐམས་ཅད་ཀྱི་ཀྱང་མ་ཟིན་མི་ཟིན་མི་ཟད་པར་མི་འགྱུར་རོ། ལོག་པར་ཞུགས་པའི་འདུ་བྱེད་ནི་ཆོས་རྣམ་པར་འཇོག་པ་མ་གཏོགས་པ། སངས་རྒྱས་ཐམས་ཅད་ཀྱིས་ཀྱང་མ་གཟིགས་ཀྱི་མི་གཟིགས་ཀྱི་གཟིགས་པར་མི་འགྱུར་བ་གང་ཡིན་པ་དེ་རྒྱུ་ཅི་འདྲ་བ་རིག་པར་བྱ་ཞེ་ན། འོད་སྲུང་སེམས་ནི་སྒྱུ་མ་དང་མཚུངས་ཏེ་ཡང་དག་པ་མ་ཡིན་པ་ཀུན་ཏུ་རྟོག་པས་སྐྱེ་བ་རྣམ་པར་མི་རྟོག་པའི་དེ་བཞིན་དུ་སྦྱར་ཏེ་འོད་སྲུང་། སེམས་ནི་འབབ་ཆུའི་རྒྱུན་དང་མཚུངས་ཏེ་མི་གནས་པར་སྐྱེ་ནི་མེད་ཅིང་ཞིག་མེད་དམ་པའོ། འོད་སྲུང་སེམས་ནི་རླུང་དང་མཚུངས་ཏེ་རིང་དུ་འགྲོ་བ་ཞིག་མ་གསུངས་པར་འགྱུར་རོ། འོད་སྲུང་སེམས་ནི་མར་མེའི་འོད་འཕྲོ་བ་དང་མཚུངས་ཏེ། རྒྱུ་དང་རྐྱེན་ལས་མི་འབྱུང་བའོ། འོད་སྲུང་སེམས་ནི་ནམ་མཁའ་དང་མཚུངས་ཏེ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པའོ། གློ་བུར་བ་རྣམ་པར་གྱུར་པའི་ཉེ་བར་ཉོན་མོངས་པའོ། འོད་སྲུང་སེམས་ནི་མེ་ལོང་དང་མཚུངས་ཏེ་སྐད་ཅིག་གཅིག་གིས་འདུ་གཅིག་གིས་གཅིག་མི་གནས་པའོ། དེ་བཞིན་དུ་ཞེ་སྡང་། འོད་སྲུང་སེམས་ནི་མེ་སྡུག་བསྔལ་དུ་བྱེད་རྒྱལ་བའི་ཕྱིར་མི་བཟད་པ་དང་མཚུངས་སོ། འོད་སྲུང་སེམས་ནི་མེ་དགེ་བའི་རྩ་བ་ཐམས་ཅད་ འཇིགས་པར་བྱེད་པའི་ཕྱིར་ཞེས་པའི་ཁམས་དང་མཚུངས་སོ། སེམས་ནི་སྡུག་བསྔལ་བ་ལ་བདེ་བ་འདུ་བྱེད་པའི་ཕྱིར་ངས་ཡིད་ཆེས་པ་དང་མཚུངས་སུ་འོས་སོ། སེམས་ནི་མི་དང་བ་ལ་དང་འདུ་བྱེད་པའི་ཕྱིར་རྨི་ལམ་དང་མཚུངས་སུ་འོས་སོ། སེམས་ནི་མི་གཙང་བ་ལ་གཙང་བ་འདུ་བྱེད་པའི་ཕྱིར་གྲང་བ་སྔོན་པོ་དང་མཚུངས་སུ་འོས་སོ། སེམས་ནི་མི་འདོད་པ་ལ་དབང་པོ་བྱེད་པའི་ཕྱིར་ཕྱི་རྒོལ་བ་དང་མཚུངས་སུ་འོས་སོ། སེམས་ནི་རྟག་ཏུ་ཀླན་ཀ་ཚོལ་བའི་ཕྱིར་གནོད་སྦྱིན་དང་མདངས་འཕྲོག་པ་དང་མཚུངས་སུ་འོས་སོ། སེམས་ནི་རྟག་ཏུ་གླགས་བདེ་བའི་དགྲ་དང་མཚུངས་སུ་འོས་སོ། སེམས་ནི་མི་སུ་ཆགས་པ་དང་ཁོང་ཁྲོ་བ་དང་རྟག་ཏུ་ལྷོད་པའི་ཕྱིར་འོས་སོ། སེམས་ནི་མི་དགེ་བའི་རྩ་བ་ཐམས་ཅད་རྐུ་བའི་ཆོམ་རྐུན་དང་མཚུངས་སུ་འོས་སོ། སེམས་ནི་གཟུགས་ལ་དགའ་བའི་ཕྱི་རྗེས་ཞི་གནས་མིག་དང་མཚུངས་སུ་འོས་སོ། སེམས་ནི་སྒྲ་ལ་དགའ་བའི་གཡུལ་གྱི་རྔ་དང་མཚུངས་སུ་འོས་སོ། སེམས་ནི་ཕག་མི་གཙང་བའི་གྲལ་ལ་དགའ་བ་བཞིན་དུ་བྲེལ་ལ་དགའོ། འོས་སོ། སེམས་ནི་རོ་ལ་དགའ་ཞིང་ཟས་ལྷག་མ་མང་བ་ཟ་བའི་དྲེད་མོང་དང་མཚུངས་སུ་འོས་སོ། སེམས་ནི་རེག་པ་ལ་དགའ་བའི་སྦྲང་མ་འབྲུ་མར་གྱི་སྣོད་ལ་ཞོག་དང་སྦྲང་མ། འབྲུ་མར་གྱི་སྣོད་ལ་ཞོག་དང་མཚུངས་སུ་འོས་སོ། སེམས་ནི་ཀུན་ཏུ་བཙལ་བ་ཀུན་ཏུ་བཙལ་ཡང་མི་རྙེད་དོ། གང་མི་རྙེད་པ་དེ་ནི་མི་དམིགས་པའོ། གང་མི་དམིགས་པ་དེ་ནི་འདས་པ་ཡང་མ་ཡིན་མ་འོངས་པ་ཡང་མ་ཡིན་ད་ལྟར་བྱུང་བ་ཡང་མ་ཡིན་ནོ། གང་འདས་པ་ཡང་མ་ཡིན་མ་འོངས་པ་མ་ཡིན་པ་ད་ལྟར་བྱུང་བ་ཡང་མ་ཡིན་པ་དེ་ནི་དུས་གསུམ་ལས་ཡང་དག་པར་འདས་པའོ། གང་དུས་ལས་ཡང་དག་པར་འདས་པ་དེ་ནི་ཡོད་པ་ཡང་མ་ཡིན་མ་མ་ཡིན་ནོ། ཞེས་སོགས་གསུངས་པ་བཞིན་ལྷག་མཚུངས་ན་རུང་ཞིང་ནོར་ཡང་ཀྱང་། དེ་སེམས་ནི་ཀུན་ཏུ་བཙལ་ན་སེམས་ནི་ནང་ན་ཡང་དག་པར་རྗེས་སུ་མི་མཐོང་། སེམས་ནི་ཕྱི་རོལ་ན་ཡང་དག་པར་རྗེས་སུ་མི་མཐོང་། སེམས་ཕྱི་རོལ་ཕྱི་ནང་ན་ཡང་ཡང་དག་པར་རྗེས་སུ་མི་མཐོང་། ཕུང་པོ་རྣམས་ལ་ཡང་སེམས་ཡང་དག་པར་རྗེས་སུ་མི་མཐོང་། ཁམས་རྣམས་སེམས་ཡང་དག་པར་རྗེས་སུ་མི་མཐོང་། སྐྱེ་མཆེད་རྣམས་ལ་སེམས་གང་དུ་ཡང་དག་པར་རྗེས་སུ་མི་མཐོང་། དེ་སེམས་ཡང་དག་པར་རྗེས་སུ་མི་མཐོང་བས། སེམས་གང་ལས་བྱུང་ཞེས་སེམས་ཀྱི་རྒྱུན་ཀུན་ཏུ་ཚོལ་ཞིང་དེ་འདི་སྙམ་དུ་སེམས་ཏེ། དམིགས་པ་ཡོད་པ་ལས་སེམས་འབྱུང་བར་འགྱུར་རོ་སྙམ་ན། དེ་ཡང་འདི་སྙམ་དུ་སེམས་ཏེ། ཅི་དམིགས་པ་དེ་ཡང་གཞན་ལ་སེམས། ཅི་དམིགས་པ་དེ་ཡང་གཞན་ལ་སེམས་དེ་ཡང་གཞན་ནམ། འོན་ཏེ་དམིགས་པ་གང་ཡིན་པ་དེ་ཉིད་སེམས་ཡིན། གལ་ཏེ་དམིགས་པ་ཡང་གཞན་ལ་སེམས་དེ་ཡང་གཞན་ན། སེམས་དེ་གཉིས་སུ་འགྱུར་རོ། འོན་ཏེ་དམིགས་པ་གང་ཡིན་པ་དེ་ཉིད་སེམས་ཡིན་ན་ནི་སེམས་ཀྱིས་སེམས་དེ་ཉིད་ཇི་ལྟར་མཐོང་བར་འགྱུར་ཏེ། སེམས་ཀྱིས་སེམས་མཐོང་བར་མི་རུང་ངོ་། འདི་ལྟ་སྟེ། དཔེར་ན་རལ་གྲི་སོགས་དེ་ཉིད་སྐྱེས་པའི་རལ་གྲི་སོགས་དེ་ཉིད་བཅད་པར་མི་ནུས་པ་དང་། སོར་མོའི་རྩེ་མོ་དེ་ཉིད་སོར་མོའི་རྩེ་མོ་དེ་ཉིད་ལ་རེག་པར་མི་ནུས་པ་བཞིན་དུ། སེམས་དེ་ཉིད་ཀྱིས་ཀྱང་སེམས་དེ་ཉིད་མཐོང་བར་མི་འགྱུར་རོ་སྙམ་མོ། དེ་ལྟར་བྱ་སྟེ་རིགས་ཀྱི་བུ་གཞན་ཡང་གང་མགྱོགས་པ་རབ་ཏུ་མགྱོགས་པར་མི་གནས་པར་རྒྱུ་བ་སྤྲེའུ་དང་རླུང་དང་འདྲ་བ་འབབ་ཆུའི་རྒྱུན་དང་པོ་འགྲོ་མ་ཉམས་མ་མེ་དང་འདྲ་བ་རྒྱང་རིང་པོ་འགྲོ་བ་ལུས་པ་ཡུལ་ལ་བ་གམ་པ་སྐྱེ་རུ་ལ་མ་བྱུང་བ་ཤིན་ཏུ་ཡིན་གྱི་ཤེས་པ་དང་ལྡན་པའི་སེམས་གནས་པ་རྩེ་གཅིག་པ་མི་འཕྲོག་པ། རྣམ་པ་མི་འཕྲོག་པ་ཞི་གནས་ལ་རྩེ་གཅིག་པ་གཡེང་བ་མེད་པ་ཉིད་ནི་སེམས་གནས་པ་ཞེས་བྱའོ་ཞེས་གསུངས་སོ། བློ་གྲོས་མི་ཟད་པའི་ནོར་ལས་ཀྱི་མ་བདག་གིས་མ་རྣམ་པར་གྲོལ་བར་བྱ་བ་ལ་བརྩོན་པར་བྱ་སྟེ། སེམས་ཀྱི་ཆོས་ཉིད་འདི་ཡང་མི་འདོར་རོ་སྙམ་མོ། དེ་ལ་སེམས་ཀྱི་ཆོས་ཉིད་གང་རྣམ་པར་གྲོལ་བ་ཞིག་ནི་གང་ཞེ་ན། སེམས་ནི་མི་སྒྱུ་མ་ལྟ་བུ་སྟེ་འདི་ལྟར། འདི་ལ་གང་ཡང་མ་བྱིན་པ་དེ་ནི་སེམས་ཀྱི་ཆོས་ཉིད་ཅེས་བྱའོ། གང་ཡང་ལྡོག་པ་ལྟ་བུ་བྱེད་པ་ཡོངས་སུ་དག་ནི་སེམས་ཀྱི་ཞིང་བ་དེ་ཡོངས་སུ་དག་པར་བྱེད་པའི་ཕྱིར་ཡོངས་སུ་བསྔོ་བ་དེ་ནི་རྣམ་པར་གྲོལ་བ་ཞེས་བྱ་བ་ལ་སོགས་པ་གསུངས་སོ། ཆོས་ཀྱི་སོ་དྲན་པ་ཉེ་བར་བཤད་པ། རེ་ཞིག་དེ་ཉིད་ལས་ཇི་སྐད་དུ་བྱང་ཆུབ་སེམས་དཔའ་ཆོས་ལ་ཆོས་ཀྱི་མེ་ཞེས་སོགས་དང་ལྡན་པ་ནི་མེད། གང་ལས་པ་སེམས་ཀྱི་ཆོས་མེད་པ་དང་། གང་ལས་པའི་བྱང་ཆུབ་པ་དང་། གང་ལས་ལམ་མེད་པ་དང་། གང་ལས་ཐར་པ་མེད་པ་དང་། གང་ལས་ངེས་པར་འབྱུང་བ་མེད་པའི་ཆོས་དེ་གང་ཡང་མི་འདུག་གོ། དེའི་ཆོས་དང་མ་བྱང་ཆུབ་པ་བཞིན་དུ་སེམས་ཅན་ཐམས་ཅད་སྒྲིབ་པ་མེད་པར་ཤེས་པར་བྱ་བའི་ཕྱིར་སྙིང་རྗེ་ཆེན་པོའི་ཏིང་ངེ་འཛིན་གྱིས་པའི་སྐུ་ཐོབ་པར་འགྱུར་རོ། ཆོས་དང་དེའི་ཆོས་ཐམས་ཅད་པའི་ཉོན་མོངས་པ་ཐམས་ཅད་ལ་ཡང་སྒྱུ་མ་ལྟ་བུ་ཤེས་པ་ཐོབ་བོ། ཆོས་འདི་དག་ནི་ཉོན་མོངས་པ་མེད་པ་འདི་མིན། འདི་དག་ནི་ཉོན་མོངས་པ་དང་བཅས་པ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་དག་ནི་ངེས་པའི་དོན་ལ་རྟོགས་པ་འདི་མིན། ཉོན་མོངས་པ་རྣམས་ལ་ནི་ཚོགས་མེད། ཕུང་པོ་འགྱུར་བ་མེད། འདོད་ཆགས་ཀྱི་དངོས་པོ་མེད། ཞེ་སྡང་གི་དངོས་པོ་མེད། གཏི་མུག་གི་དངོས་པོ་མེད། དེ་མིན་ཉོན་མོངས་པ་འདི་དག་ཉིད་མ་རྟོགས་པའི་ཕྱིར་བྱང་ཆུབ་བོ། ཉོན་མོངས་པའི་ངོ་བོ་ཉིད་གང་ཡིན་པ། བྱང་ཆུབ་ཀྱི་ངོ་བོ་ཉིད་ཀྱང་དེ་ཡིན་ནོ་ཞེས་དེ་ལྟར་དྲན་པ་ཉེ་བར་འཇོག་གོ་ཞེས་གསུངས་སོ། ལྷག་པར་གཙུག་ལག་རིན་པོ་ཆེ་ལས་ཀྱང་རིགས་ཀྱི་བུ་འདི་ལ་བྱང་ཆུབ་སེམས་དཔའ་ཆོས་རྣམས་ལ་ཡོངས་སུ་དང་བའི་དྲན་པ་ཉེ་བར་བཞག་པ་ལ་གནས་འདི་ཉིད་ལ་སོན་པའི་སྐྱེ་བ་ན་ཆད། སྐྱེ་བ་ན་ཆོས་རྣམས་ཁོ་ན་སྐྱེ། འགག་པ་ན་ཆོས་རྣམས་ཁོ་ན་འགག་སྟེ། འདི་ལ་བདག་གམ་སེམས་ཅན་ནམ་སྲོག་གམ་སྐྱེ་བ་པོའམ་སྲོག་སྐྱེས་བུའམ་གང་ཟག་གམ་ཤེད་ལས་སྐྱེས་པའམ་ཞིག་པའམ་གང་། གང་སྐྱེ་བའམ་གང་རྒ་བའམ་འཆི་བའམ་འཕོ་བའམ་སྐྱེ་བར་འགྱུར་བ་གང་ཡང་མེད་ལ། འདི་ནི་ཆོས་རྣམས་ཀྱི་ཆོས་ཉིད་དོ། གལ་ཏེ་གྲུབ་ན་ནི་གྲུབ་བོ། གལ་ཏེ་མ་གྲུབ་ན་ནི་མི་འགྲུབ་བོ། འགལ་བ་ཡང་རུང་མི་འགལ་བ་ཡང་རུང་། མི་འོང་ཡང་རུང་སྟེ། ཇི་ལྟར་གྲུབ་པ་དེ་ལྟ་བུར་འགྲུབ་མོད་ཀྱི། ཆོས་རྣམས་ལ་གྲུབ་པར་བྱེད་པ་ཡང་མེད་ལ། ཆོས་རྣམས་རྒྱུ་མེད་པར་ཡང་གང་ཡང་མི་སྐྱེའོ་སྙམ་ཞེས་བྱ་བ་ལ་སོགས་པ་གསུངས། དང་དེ་ཉིད། དེ་གང་ཅུང་ཟད་ཆོས་ཟབ་མོ་ལ་སོ་སོར་རྟོག་ཀྱང་བདག་གི་བ་ཉིད་ཀྱི་བྱང་ཆུབ་ཀྱི་སེམས་ཤིན་ཏུ་དྲན་པ་དེ་ཡང་མི་འདུག་ཅེས་གསུངས་སོ། ལྷོ་རྒྱ་ཆེན་རོལ་པ་ལས་ཀྱང་ཚུལ་མི་རྟག་བརྟན་པ་མ་ཡིན་ཏེ། རྫ་སོགས་མ་དང་ལྟ་བུ་བྱེད་པ་དང་། འདས་པའི་བདག་གཞན་ཡིན་ཏེ། མཚན་ནི་གཉེན་པོ་ཆར་དང་སོགས་བྱེད་པའི་གྲོང་ཁྱེར་ལྟ་བུ་བཞིན། མི་མཐོང་འདུ་བྱེད་འདི་དག་འཇིག་པའི་ཆོས་ཅན་ཏེ། དབྱར་གྱི་ཆར་ཆུ་ཞིག་དང་འགོག་ཅིང་། ཆུ་བོ་བྱེ་མ་ཡོད་པ་འདྲ་བ་སྟེ། རྐྱེན་ལ་རག་ལས་རང་བཞིན་ཉམ་ཆུང་འདུ་བྱེད་མ་ན་མེ་མེ་འོད་འཕྲོ་འདྲ་བ་སྟེ། མྱུར་དུ་ཞུ་ཞིང་འགག་པའི་ཆོས་ཅན་ཡིན། རླུང་དང་མཚུངས་པར་རིང་པོ་དང་མི་གནས་ལ། བསླུ་བ་ལྟ་བུ་ཉམ་ཆུང་སྙིང་པོ་མེད། འདུ་བྱེད་གཡོ་བ་མེད་ཅིང་སྟོང་པ་སྟེ། རྟག་ན་ཆུ་ཤིང་དག་གི་ཕུང་པོ་འདྲ། སྒྱུ་མ་ལྟ་བུ་སེམས་ནི་རྨོངས་པ་ཅན། ལག་བཅངས་སྟོང་པའི་བྱིས་པ་རྗེ་ཡི་དང་མཚུངས་པར་ལུས་གྱུར་པ་ཐམས་ཅད་རྒྱུ་དག་དང་རྐྱེན་རྣམས་ཀྱིས་ནི་ནུས་པ་རབ་ཏུ་བྱུང་བ་སྟེ། གཅིག་གིས་གཅིག་རྒྱུ་བྱས་ཏེ་དེ་ནི་འབྱུང་། བྱིས་པའི་སྐྱེ་བོས་འདི་འདྲ་འདི་འདྲ་འདི་མ་མཐོང་བ། དཔེར་ན་སྲན་མ་མུན་རྩྭ་སྟེང་ཅན་ལ་བརྩེ་བའི་སྟོབས་ཀྱིས་བདག་པོར་གྱུར་པ་དང་། གཟུགས་ཅན་སྒྱུ་མ་འཁོར་བྱུང་བྱེད་པ་ཡང་། དེ་དག་རེ་ཞིག་འགྲུབ་པར་འགྱུར་མོད། དེ་དག་སྲིད་པའི་ཡན་ལག་ཀུན་འགྲུབ་པ། གཞན་དག་གཞན་ཚོགས་པ་ལ་བརྟེན་ནས་ནི། དེ་དག་སོ་སོར་རེ་རེ་འགྲུབ་པ་ནི། སྔོན་གྱི་མཐའ་དང་ཕྱི་མའི་མཐའ་མི་དམིགས། ས་བོན་ཡོད་ན་མྱུ་གུ། ཇི་བཞིན་ཏེ། ས་བོན་གང་ཡིན་དེ་ཉིད་མྱུ་གུ་མིན་ན། དེ་ལས་གཞན་མིན་དེ་ཡང་མ་ཡིན། དེ་བས་དེ་ལ་བདག་མེད་གཞན་མིན་ཇི་སྙེད་དེ་ཡི། མ་རིག་པ་ནི་འདུ་བྱེད་རྐྱེན་ཡིན་ཏེ། འདུ་བྱེད་དེ་ཡང་བདག་ཉིད་ཡང་དག་ཉིད་དུ་མིན། མ་རིག་པ་དང་འདུ་བྱེད་དེ་དག་རང་བཞིན་སྟོང་སྟེ་གཡོ་བ་མེད་པ་ཡིན་ཏེ། རྒྱ་ལས་རྒྱ་ཡི་འབུ་ནི་སྣང་བ་མི་སྐྱེ། དེ་ལ་དེ་རྒྱུ་དེ་འཕོས་པ་དང་དམིགས་པ་ཡོད་མ་ཡིན། དེ་ལ་དེ་མེད་གཞན་ལས་མ་ཡིན། དེ་བས་དེ་དང་འདུ་བྱེད་རྟག་མིན་ཆད་པ་མེད། མིག་དེ་གཟུགས་ལ་བརྟེན་པ་ཅན་ནི་གཟུགས་མིག་གི་མིན། རྣམ་པར་ཤེས་པ་འདུ་བྱེད་མིག་ནི་གཟུགས་ལ་བརྟེན་པ་མ་ཡིན་ལ། གཟུགས་ཀྱང་མིག་ལས་འཕོ་བ་མ་ཡིན། ཡོད་མ་ཡིན་ཇི་ལྟར་བདག་མེད། མིག་ཏུ་ཆོས་ཅན་མ་ཡིན་མིན། དེ་ལྟར་རྟག་ཏུ་འགོག་ལ་རྟག་པ་དེ་མིན། ནོར་བ་ཡང་དག་མ་ཡིན་རྟག་ཡིན་ཡང་། དེ་ལས་མིག་གི་རྣམ་པར་ཤེས་པ་འབྱུང་། རྣམ་པར་ཤེས་པ་གང་ནས་འབྱུང་འགྱུར་ཏེ། མཁས་པ་སྐྱེ་དང་འཇིག་པའི་རྣམ་པ་མཐོང་། གང་དུའང་མ་སོང་གང་ནས་འོང་བ་མིན། རྣལ་འབྱོར་པས་ནི་སྟོང་པ་སྒྱུ་མར་མཐོང་། སྒྱུ་ལྟར་མཐོང་། དཔེར་ན་གཙུབ་ཤིང་དང་ནི་གཙུབ་སྟན་དང་། ལག་པས་བཙལ་བ་ཞེས་པ་གསུམ་ཚོགས་པ་དེ་ལ་བརྟེན་ནས་མིག་ནི་འབྱུང་འགྱུར་ཏེ། གཞུག་ནས་རིང་པོར་མི་ཐོགས་འགག་པར་འགྱུར་རོ། དེ་ནི་མཁས་པ་ལ་ལས་བརྟག་བྱས་ཏེ། འདི་ནི་གང་ནས་འོངས་ལ་གང་སོང་ཞེས། མི་ཕྱོགས་ཕྱོགས་ཕྱོགས་དང་གཟུགས་སོགས་ཀུན་ཏུ་བརྟག་བྱས་ན། དེ་ནི་འོང་བའམ་འགྲོ་བའམ་མི་ཚོགས། ཕུང་པོ་ལྔ་དང་སྐྱེ་མཆེད་ཁམས་ལྔ་རྣམས་ཀྱི། རྐྱེན་ནི་མ་རིག་པ་དང་སྲེད་དང་ལེན་པའི་གེགས། དེ་དག་ཚོགས་པ་སེམས་ཅན་ཞེས་བྱ། དེ་ནི་དམ་པའི་དོན་དུ་དམིགས་སུ་མེད་ཅེས་བྱ་བ་ལ་སོགས་པ་གསུངས་སོ། བསླབ་པ་ཀུན་ལས་བཏུས་པ་ལས་དྲན་པ་ཉེ་བར་བཞག་པའི་ལེའུ་སྟེ་13པའོ། དྲན་པ་ཉེ་བར་བཞག་པ་བཤད་ཟིན་ཏོ། དེ་ལྟར་སེམས་འོས་སུ་གྱུར་པའི་གནས་མེད་ཡང་སྟོང་པ་ཉིད་དུ་འཇུག་པར་བྱ་སྟེ། གང་ཟག་སྟོང་པ་ཉིད་ནི་དེ་ལྟར་ཤིན་ཏུ་གྲུབ་པ་ཡིན་ནོ། དེའི་ཕྱིར་རྩ་བ་བྱས་པའི་ཉོན་མོངས་པ་ཐམས་ཅད་ཀུན་ཏུ་མི་འབྱུང་ངོ་། འཕགས་པ་དེ་བཞིན་གཤེགས་པ་གསང་བའི་མདོ་ལས་པའི་ཇི་སྐད་དུ་ཞེས་པའི་ལུགས་འདི་ལྟ་སྟེ། དཔེར་ན་ཤིང་རྩ་བ་ནས་བཅད་ན་ཡལ་ག་དང་ལོ་མ་དང་ཡལ་ག་ཕྲ་མོ་ཐམས་ཅད་སྐམ་པོར་འགྱུར་རོ་ཞེས་པའི་ལུགས་དེ་བཞིན་དུ་འཇིག་ཚོགས་ལ་ལྟ་བ་ཉེ་བར་ཞིག་ན་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཞི་བར་འགྱུར་རོ་ཞེས་གསུངས་པ་ལྟ་བུའོ། སྟོང་པ་ཉིད་བསྒོམས་པའི་ཕན་ཡོན་ནི་མུ་མེད་དོ། རེ་ཞིག་ཟླ་བ་སྒྲོན་མའི་མདོ་ལས་ཇི་སྐད་དུ་མ་དེ་ནི་ནམ་ཡང་བ་བདེ་གཤེགས་རྣམ་པར་རྒྱལ་བའི་བསླབ་པ་མེད་དོ། དཔའ་བོ་དེ་རྣམས་ལ་ཡང་བུད་མེད་དབང་མི་འགྲོ། དེ་ནི་བདེ་གཤེགས་རྣམས་ཀྱིས་གཏན་ལ་དབབ། འདི་ནི་ཆོས་ཀྱི་རིན་ཆེན་རབ་ཏུ་ཞི་བར་བྱེད་པའི་སྟེ། འདིར་རིང་པོར་མི་ཐོགས་པར་ཀུན་གྱི་དབང་པོར་འགྱུར་རོ། དེ་ནི་མི་བདེ་བ་བྱེད་པ་བྱེད་པའི་མིན་པར་འགྱུར་རོ། དེ་ནི་སྡུག་བསྔལ་རྣམས་ཀྱི་ཟུག་རྔུ་ཀུན་ཏུ་བྱེད་པའི། དེ་ནི་ཆོས་ཀྱི་རིན་ཆེན་རབ་ཏུ་ཞི་བར་བྱེད་པའི། མི་ཡི་ཟླ་བ་དེ་ནི་བཟོད་པའི་སྟོབས་ཀྱིས་འབད་པ། དེ་ནི་སྡུག་ཡུས་དག་གིས་མི་ནོན་གྱི་བར་དུ་མི་འགྱུར། དེ་ཡང་ཡན་ལག་ཉིང་ལག་བཅས་ཀྱང་འཁྲུག་པ་མེད་པས། དེ་ནི་ཆོས་ཀྱི་རིན་ཆེན་རབ་ཏུ་ཞི་བར་བྱེད་པའི། དེ་ནི་མི་རྣམས་ཡང་དུ་རྒྱལ་བར་འགྱུར་བ་ཡིན་པ་དག་ལ་སོ་སོར་མཛེས་ཤིང་ནི་མི་མཚན་དག་བདེ་བར་འགྱུར་རོ། དེ་ནི་རྟག་ཏུ་མངོན་ཤེས་ལྔ་པོ་དེ་དག་གོ་བའོ། པ་དེ་འདིར་བདག་བདེ་གཤེགས་རྣམས་ཀྱི་མདུན་ན་གནས་པའི་ཞེས་བྱ་བ་ལ་སོགས་པ་བཞིན་ནོ། བཅོམ་ལྡན་འདས་མ་ལས་ཤེས་རབ་བུ་གཞན་ཡང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་སངས་རྒྱས་ཀྱི་སྐུ་ཡོངས་སུ་གྲུབ་པར་འདོད་པ་དང་། སྐྱེས་བུ་ཆེན་པོའི་མཚན་33་དང་དཔེ་བྱད་300་དག་པར་འདོད་པ་དང་། སྐྱེ་བ་ཐམས་ཅད་སྟོང་པ་སྐྱེ་བ་དྲན་པ་བྱང་ཆུབ་ཀྱི་སེམས་ཆོས་ཡིན་པས་ཟག་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་མི་སྤྱོད་པར་ཐོབ་པར་འདོད་པ། སྡིག་པའི་བཤེས་གཉེན་དང་སྡིག་པའི་གྲོགས་པོ་ཐམས་ཅད་ཡོངས་སུ་སྤོང་བར་འདོད་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དང་དགེ་བའི་བཤེས་གཉེན་ཐམས་ཅད་མཉེས་པར་བྱ་བར་འདོད་པ་དང་། བདུད་ཀྱི་རིགས་ཀྱི་ལྷ་ཐམས་ཅད་འདུལ་བར་འདོད་པ་དང་། སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བར་འདོད་པ་དང་། ཆོས་ཐམས་ཅད་རྣམ་པར་སྒྲིབ་པ་མེད་པར་ཐོབ་པར་འདོད་པས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། ཤེས་རབ་བུ་གཞན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཕྱོགས་བཅུ་དང་ནི་སེམས་ཅན་དེ་གང་བཞུགས་པ་དག་གིས་བསྔགས་པ་བརྗོད་དོ་སྙམ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། ཤེས་རབ་བུ་གཞན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སེམས་བསྐྱེད་པ་གཅིག་གིས་ཤར་ཕྱོགས་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་པའི་ཟླ་བ་འདུ་བ་འདུ་བ་དེའི་ཕྱོགས་བཅུ་ཐམས་ཅད་འདའ་བར་འདོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཞེས་བྱ་བ་ལ་སོགས་པ་རྒྱ་ཆེར་གསུངས་སོ། ད་ཁམས་དྲུག་གི་སྒོ་ནས་ཆོས་ཀྱི་བདག་མེད་བསྒོམ་པ་གསུངས་ཏེ་ཡིན་པ་རེད། དེ་ལ་ཇི་ལྟར་ཆོས་ཀྱི་བདག་མེད་ཀྱང་ལས་དང་འབྲས་བུ་འབྲེལ་བ་མི་འགལ་བ་དང་། འོ་ད་དེ་སྣང་སྟོང་མི་འགལ་བ། རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་སྟོང་པ་གྲུབ་ཡོང་དུས་ཙང་ནས་དེ་ནི་བརྟེན་ནས་འབྱུང་བ། བརྟེན་ནས་ཟེར་དུས་རང་བཞིན་གྱིས་གྲུབ་པ་དེ་སེལ། འབྱུང་བ་ཟེར་ཡ་དེ་ཐ་སྙད་དུ་མེད་པ་དེ་སེལ། རྟག་ཆད་ཀྱི་ཐ་སྙད་ཟེར་ཡ་གསུངས་པ་ཡིན་པ་རེད། དེ་ལ་ཇི་ལྟར་ཆོས་ཐམས་ཅད་བདག་མེད་ཀྱང་ལས་དང་འབྲས་བུ་འབྲེལ་བ་མི་འགལ་བ་དང་། རང་བཞིན་མེད་ཀྱང་ཇི་ལྟར་མཐོང་བཞིན་པའི་ཆོས་ཐམས་ཅད་མི་འགལ་བ་དེ་ལྟར་ནི། ཡབ་དང་སྲས་བྱེད་པའི་མདོ་ལས་བསྟན་ཏེ། རྒྱལ་པོ་ཆེན་པོ་སྐྱེས་བུ་འདི་ནི་ཁམས་དྲུག་པ། རིག་པ་ཡིད་ཀྱིས་དྲུག་པ། ཡིད་ཀྱིས་ཉེ་བར་སྤྱོད་པ་18པའོ། རྒྱལ་པོ་ཆེན་པོ་སྐྱེས་བུ་འདི་ནི་ཁམས་དྲུག་ཤེས་པ་གང་མེད་པ་དེ་ཅི་ལ་བརྟེན་ཏེ་སྨྲས་ཤེ་ན། རྒྱལ་པོ་ཆེན་པོ་ཁམས་དྲུག་ནི་མེད་དེ། འདི་དྲུག་གོ། དྲུག་གང་ཞིག་དང་འདི་ལྟ་སྟེ། སའི་ཁམས་དང་ཆུའི་ཁམས་དང་མེའི་ཁམས་དང་རླུང་གི་ཁམས་དང་ནམ་མཁའི་ཁམས་དང་རྣམ་པར་ཤེས་པའི་ཁམས་དང་། རྒྱལ་པོ་ཆེན་པོ་དེ་དག་ནི་ཁམས་དྲུག་སྟེ། སྐྱེས་བུ་འདི་དག་ནི་ཁམས་དྲུག་པའོ་ཞེས་གང་ངས་སྨྲས་པ་དེ་ནི་དེ་ལ་བརྟེན་ཏེ་སྨྲས་སོ། དེ་ལ་བརྟེན་ཏེ་སྨྲས་སོ། སྐྱེས་བུ་འདི་ནི་རེག་པའི་སྐྱེ་མཆེད་དྲུག་གོ་ཞེས་གང་སྨྲས་པ་དེ་ཅི་ལ་བརྟེན་ཏེ་སྨྲས་ན། རྒྱལ་པོ་ཆེན་པོ་རེག་པའི་སྐྱེ་མཆེད་དྲུག་ནི་འདི་ལྟ་སྟེ། དྲུག་གང་ཡང་གཟུགས་རྣམས་ལ་ལྟ་བའི་ཕྱིར། མིག་གིས་རེག་པའི་སྐྱེ་མཆེད་དང་། སྒྲ་རྣམས་ལ་ཉན་པའི་ཕྱིར། སྣ་རེག་པའི་སྐྱེ་མཆེད་དང་། དྲི་རྣམས་ལ་རེག་པའི་ཕྱིར། སྣ་རེག་པའི་སྐྱེ་མཆེད་དང་། རོ་རྣམས་ལ་མྱང་བའི་ཕྱིར། ལྕེ་རེག་པའི་སྐྱེ་མཆེད་དང་། རེག་བྱ་རྣམས་ལ་རེག་པའི་ཕྱིར། ལུས་རེག་པའི་སྐྱེ་མཆེད་དང་། ཆོས་རྣམས་ལ་རྣམ་པར་ཤེས་པའི་ཕྱིར། ཡིད་རེག་པའི་སྐྱེ་མཆེད་དོ། རྒྱལ་པོ་ཆེན་པོ་དེ་དག་ནི་རེག་པའི་སྐྱེ་མཆེད་དྲུག་སྟེ། སྐྱེས་བུ་དེ་དག་ནི་རེག་པའི་སྐྱེ་མཆེད་དྲུག་གོ་ཞེས་གང་ངས་སྨྲས་པ་དེ་ནི་དེ་ལ་བརྟེན་ཏེ་སྨྲས་སོ། རྒྱལ་པོ་ཆེན་པོ་སྐྱེས་བུ་འདི་ནི་ཡིད་ཀྱིས་ཉེ་བར་སྤྱོད་པ་18པའོ་ཞེས་གང་སྨྲས་པ་དེ་ཅི་ལ་བརྟེན་ཏེ་སྨྲས་ན། སྨྲས་ཤེ་ན། རྒྱལ་པོ་ཆེན་པོ་ཡིད་ཀྱིས་ཉེ་བར་སྤྱོད་པ་18ནི་འདི་ལྟ་སྟེ། 18 གང་ནི་འདི་ལ། མིག་གིས་གཟུགས་མཐོང་ཡིད་བདེ་བ་དང་། ཡིད་མི་བདེ་བ་དང་བཏང་སྙོམས་སུ་འཇུག་གོ། གཟུགས་ལ་ཡང་སྤྱོད་དོ། དེ་དག་རྣ་བ་ལ་སོགས་པ་ལ་ཡང་སྤྱོད་དོ། རྒྱལ་པོ་ཆེན་པོ་དེ་དག་ དེ་ལ་གང་དག་ཡིད་བདེ་བར་ཉེ་བར་སྤྱོད་པ་དྲུག་དང་། གང་དག་ཡིད་མི་བདེ་བ་ལ་ཉེ་བར་སྤྱོད་པ་དྲུག་དང་། གང་དག་བཏང་སྙོམས་སུ་ཉེ་བར་སྤྱོད་པ་དྲུག་དེ་དག་གཅིག་ཏུ་བསྡུས་ན་ཡིད་ཀྱི་ཉེ་བར་སྤྱོད་པ་18དུ་འགྱུར་རོ། དེ་འདོད་ཆགས་དེ་སྐྱོ་ནང་གི་སའི་ཁམས་གང་ཞེ་ན། གང་ཅི་ཡང་རུང་སྟེ། ལུས་འདི་ལ་ནང་གི་ཁོང་རྣམས་ལ་སྲ་བ་དང་ཕྲ་བའི་རྣམ་པ་དང་ཉེ་བར་གྱུར་པ་དག་ཟིན་པའོ། དེ་ཡང་གང་ན་འདི་ལྟ་སྟེ། སྐྲ་དང་སྤུ་དང་སོ་དང་ཤ་ལ་སོགས་པའོ། ཕྱི་རོལ་གྱི་སའི་ཁམས་གང་ན་གང་ཅི་ཡང་རུང་སྟེ། ཕྱི་རོལ་གྱི་སྲ་དང་ཕྲ་བའི་རྣམ་པ་དང་ཉེ་བར་གྱུར་པ་དག་མ་ཟིན་པ་འདི་ནི་ཕྱི་རོལ་གྱི་སའི་ཁམས་རྣམས་སོ། རྒྱབ་ཕྱོགས་དེ་ལ་ནང་གི་སའི་ཁམས་འབྱུང་བའི་ཚེ་གང་ནས་ཀྱང་མི་འོང་། འགག་པའི་ཚེ་གང་དུ་ཡང་སོང་བར་མི་འགྱུར་རོ། རྒྱབ་ཕྱོགས་བུད་མེད་ནང་དུ་བདག་གི་བུད་མེད་དོ་ཞེས་རྟོག་པའི་དུས་དེ་ཡོད་དེ། དེའི་ནང་དུ་བུད་མེད་ཅེས་བཏགས་ནས་ཕྱི་རོལ་དུ་སྐྱེས་པ་ལ་སྐྱེས་པ་ཞེས་མི་འདོགས། དེ་རུ་ཕྱི་རོལ་སྐྱེས་པ་ལ་སྐྱེས་པ་ཞེས་བཏགས་ནས་མི་བཞག་པར་འགྱུར་ཏེ། ཕྱིས་ཀྱི་སྐྱེས་པ་དང་ཕྲད་པར་འདོད་དོ། སྐྱེས་པ་ན་ཡང་སྐྱེས་པ་ཡང་ནང་དུ་བདག་ནི་མི་སྐྱེས་པའོ་ཞེས་མི་འདོགས་ཏེ། དེའི་ནང་དུ་བདག་ནི་སྐྱེས་པ་ཞེས་བཏགས་ནས་མི་ཕྱི་རུ་བུད་མེད་ལ་བུད་མེད་ཅེས་འདོགས། ཕྱི་རུ་བུད་མེད་ལ་བུད་མེད་ཅེས་བཏགས་ནས་ཆགས་པར་འགྱུར་ཏེ། ཕྱིས་ཀྱི་བུད་མེད་དང་ཕྲད་པར་འདོད་དོ། ཕྲད་པར་འདོད་པས་ཕྲད་པར་འགྱུར་རོ། ཕྲད་པའི་རྐྱེན་གྱིས་མེ་མོ་སྐྱེ་བར་འགྱུར་བའི་དུས་དེ་ཡོད་དོ། རྒྱལ་པོ་ཆེན་པོ་དེ་ལ་ཀུན་ཏུ་རྟོག་པ་གང་ཡིན་པ་དང་། གང་ཀུན་ཏུ་རྟོག་པ་གང་ཡིན་པ་དེ་གཉིས་ཀ་ཡང་མེད་དོ། བུད་མེད་ལ་ནི་བུད་མེད་མེད་དོ། སྐྱེས་པ་ལ་ནི་སྐྱེས་པ་མེད་དོ། དེ་ལྟར་མེད་ཅིང་ཡང་དག་པ་མེད་པ་ཀུན་ཏུ་རྟོག་པ་སྐྱེ་སྟེ། ཀུན་ཏུ་རྟོག་པ་དེ་ཡང་ངོ་བོ་ཉིད་ཀྱིས་མེད་དོ། ཀུན་ཏུ་རྟོག་པ་ཇི་ལྟ་བ་བཞིན་དུ་ཕྲད་པ་དང་མེར་མེད་པ་ཡང་ངོ་བོ་ཉིད་ཀྱིས་མེད་དོ། གང་ངོ་བོ་ཉིད་མེད་པ་དེ་ཇི་ལྟར་གསལ་བ་སྐྱེ་བར་འགྱུར་རོ། ཅོ་ཅོ་དེ་ལྟར་ཀུན་ཏུ་རྟོག་པ་ཤེས་པར་བྱས་ནས་གསལ་བ་ཉིད་རྟོགས་པར་བྱ་སྟེ། ཅི་ནས་གསལ་བ་ནི་སྐྱེ་བའི་ཚེ་བས་གང་ནས་ཀྱང་མི་འོང་བ་ཤེས་པར་བྱའོ། ཅོ་ཅོ་དེ་ལྟར་གང་ལུས་འདི་བས་དུར་ཁྲོད་ཀྱི་མཐའ་རུ་འགྱུར་བའི་དུས་དེ་ཡོད་དོ། དེ་ཡི་གསལ་བ་དེ་འཇིག་གིས་འཇིག་པས་འགག་པར་འགྱུར་བའི་ཚེ་མི་ཤར་ཕྱོགས་སུ་མི་འགྲོ། ལྷོ་ཕྱོགས་དང་ནུབ་ཕྱོགས་དང་བྱང་ཕྱོགས་དང་སྟེང་འོག་དང་སྟེང་དང་འོག་དང་བྱང་ཕྱོགས་རྣམས་སུ་ཡང་མི་འགྲོ་སྟེ། རྒྱལ་པོ་ཆེན་པོ་ནང་གི་སའི་ཁམས་ནི་དེ་ལྟར་བལྟའོ། རྒྱལ་པོ་ཆེན་པོ་འཇིག་རྟེན་གནས་པ་འདི་ནམ་མཁར་གྱུར་གནས་ནམ་མཁར་གྱུར་པ་ལ་ཚངས་པའི་གཞལ་མེད་ཁང་རིན་པོ་ཆེ་སྣ་བདུན་གྱི་རྒྱུ་ལས་གྲུབ་ལ་གནས་པའི་དུས་དེ་ཡོད་དོ། རྒྱལ་པོ་ཆེན་པོ་དེའི་གསལ་བ་དེ་མི་འབྱུང་བའི་ཚེ་བས་གང་ནས་ཀྱང་མི་འོང་ཞིང་འགྲོ་བའི་དབང་ཕྱུག་གི་ཐ་སྙད་ལྷ་གཞན་གཞལ་མེད་ལྷ་རྣམ་པར་རྒྱལ་བའི་གཞལ་མེད་ཁང་རིན་པོ་ཆེ་སྣ་བདུན་གྱི་རྒྱུ་ལས་གྲུབ་པ་བྱུང་ཡང་རྒྱལ་པོ་ཆེན་པོ་དེའི་གསལ་བ་དེ་འབྱུང་བའི་ཚེ་བས་གང་ནས་ཀྱང་མི་འོང་། ཁོར་ཡུག་དང་ཁོར་ཡུག་གཞན་འབད་པ་ར་རྡོ་རྗེའི་རྒྱུ་ལས་གྲུབ་པ་ས་གཞི་དང་ལྷུན་སྟུག་པ་རྣམ་པར་གནས་པར་གྱུར་པ་དེ་དག་གི་གསལ་བ་དེ་མི་འབྱུང་བའི་ཚེ་གང་ནས་ཀྱང་མི་འོང་། རིའི་རྒྱལ་པོ་རི་རབ་དག་དང་གཉའ་ཤིང་འཛིན་དག་དང་མུ་ཁྱུད་འཛིན་དག་དང་། ཤེལ་ལྟར་འཛིན་པ་དང་ཤེལ་ལྟར་འཛིན་དག་དང་རྡོ་རྗེ་འཛིན་དག་དང་སེམས་སྡེ་ཅན་དག་དང་རྣམ་པར་མཛེས་པ་དག་དང་རི་ནི་རི་ལྟ་ན་དག་དང་ལྟ་ན་སྡུག་པ་དག་དང་སྡུག་པ་ཆེན་པོ་དང་དེ་དེ་དག་དང་སྤོས་ཀྱི་མེ་ངད་ལྡང་དག་དང་གར་གྱི་རི་དེ་དག་དང་དེ་མ་ཡིན་པའི་རི་ནག་པོའི་བར་དག་གནས་པ་དང་ཐམས་ཅད་ལྡན་པའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ན་གནས་པ་དག་དང་རྔམས་སུ་དཔག་ཚད་84000་ཡོད་ལ་དཔག་ཚད་6000་ཡོད་པའི་ས་ཆེན་པོ་གནས་པར་འགྱུར་རོ། རྒྱལ་པོ་ཆེན་པོ། རྒྱལ་པོ་ཆེན་པོ་གསལ་བ་དེ་འབྱུང་བའི་ཚེ་བས་གང་ནས་ཀྱང་མི་འོང་ངོ་། རྒྱལ་པོ་ཆེན་པོ་འཇིག་རྟེན་འདི་འཇིག་པར་འགྱུར་བའི་ཚེ་ན་ས་ཆེན་པོ་འདི་མེས་ཚིག་པའམ་ཆུས་ཞིག་པའམ་རླུང་གིས་གཏོར་བར་འགྱུར་བའི་དུས་དེ་མེད་དོ། དེ་མེས་ཚིག་ན་ནི་དུ་བ་ཡང་མི་མངོན། ཐལ་བའི་ལྷག་མ་ཡང་མི་མངོན་པར་འགྱུར་རོ། ཇི་ལྟར་དེ་དཔེར་ན་མར་རམ་འབྲུ་མར་མེས་བསྲེགས་ན་དུ་བ་ཡང་མི་མངོན་ཞིང་ཐལ་བའི་ལྷག་མ་ཡང་མི་མངོན་པར་འགྱུར་རོ། དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་མེས་ཚིག་པའི་ཚེ་བས་དུ་བ་ཡང་མི་མངོན་ཞིང་ཐལ་བའི་ལྷག་མ་ཡང་མི་མངོན་པར་འགྱུར་རོ། ཆུས་ཞིག་པའི་ཚེ་བས་ཡང་ལྷག་མ་ཅི་ཡང་མི་མངོན་པར་འགྱུར་རོ། ཇི་ལྟར་དེ་དཔེར་ན་ལན་ཚྭ་ཆུའི་ནང་དུ་ཞུགས་པ་ན་ལྷག་མ་ཅུང་ཟད་ཀྱང་མི་མངོན་པར་འགྱུར་རོ། དེ་བཞིན་དུ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ཡང་ཆུས་ཞིག་པའི་ཚེ་བས་ལྷག་མ་ཅུང་ཟད་ཀྱང་མི་མངོན་པར་འགྱུར་རོ། རླུང་གིས་གཏོར་བའི་ཚེ་ཡང་ལྷག་མ་ཅུང་ཟད་མི་མངོན་པར་འགྱུར་རོ། ཇི་ལྟར་དེ་དཔེར་ན་རྣམ་པར་འཐོར་རླུང་གིས་བདས་པའི་བྱི་བ་ནི་ལྷག་མ་ཅུང་ཟད་ཀྱང་མི་མངོན་པར་འགྱུར་རོ། དེ་བཞིན་དུ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ཡང་རླུང་གིས་གཏོར་བའི་ཚེ་བས་ལྷག་མ་ཅུང་ཟད་ཀྱང་མི་མངོན་པར་འགྱུར་རོ། རྒྱལ་པོ་ཆེན་པོ་དེ་ལྟར་སའི་ཁམས་དེ་ལྟར་འབྱུང་བ་ཡང་སྟོང་། སའི་ཁམས་འཇོག་པ་ཡང་སའི་ཁམས་འཇིག་པ་ཡང་འབྱུང་བ་ཡང་འཇིག་པ་དང་འབྱུང་བ་ཡང་ངོ་བོ་ཉིད་ཀྱིས་སྟོང་ངོ་། རྒྱལ་པོ་ཆེན་པོ་སའི་ཁམས་ནི་ཐ་སྙད་ཙམ་མ་གཏོགས་པར། ས་ཡི་ཁམས་ཉིད་དུ་མི་དམིགས་ཏེ། ཐ་སྙད་དུ་ཡང་བུད་མེད་མ་ཡིན་སྐྱེས་པ་མ་ཡིན་གྱི། རྒྱལ་པོ་ཆེན་པོ་དེ་དག་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་རབ་ཀྱིས་རྟོགས་ཤིག། རྒྱལ་པོ་ཆེན་པོ་དེ་ལ་ཆུའི་ཁམས་ནི་རྣམ་པ་གཉིས་ཏེ། ནང་དང་ཕྱི་རོལ་གྱིའོ། ཆུའི་ནང་གི་ཆུའི་ཁམས་གང་ཞེ་ན། གང་ཅི་ཡང་རུང་སྟེ། ལུས་འདི་ལ་ནང་གི་ཁོང་རྣམས་ཆུ་དང་ཆུའི་རྣམ་པ་དང་ཆུ་ཉིད་དང་རླན་པ་དང་རླན་པའི་རྣམ་པ་གཉིས་དང་། རླན་པའི་རྣམ་པ་དང་རླན་པའི་རྣམ་པ་གཉིས། རླན་པ་ཉིད་དང་བྱིང་བ་ཉིད་དང་ཉེ་བར་གྱུར་པ་དང་གསུམ་མོ། དེ་ཡང་གང་ཞེ་ན། འདི་ལྟ་སྟེ། མཆི་མ་དང་རྔུལ་དང་མཆིལ་མ་དང་སྣབས་དང་ཆུ་སེར་དང་ཚིལ་དང་མཁྲིས་པ་དང་སྣབས་དང་རྣག་དང་སྐག་དང་ཁྲག་དང་འོ་མ་དང་གཅིན་དང་གཞན་ཡང་གང་ལུས་འདིའི་ནང་གི་ཁོང་ན་ཆུ་དང་ཆུའི་རྣམ་པ་དང་ཆུ་ཉིད་དང་རླན་པ་དང་རླན་པའི་རྣམ་པ་དང་རླན་པ་ཉིད་དག་དང་གཤེར་བ་ཉིད་དང་བྱིང་བར་གྱུར་པ་དང་ཟིན་པ་འདི་ནི་ནང་གི་ཆུའི་ཁམས་ཞེས་བྱའོ། དེ་ཡིན་ཏེ་རྒྱལ་པོ་ཆེན་པོ་སྡུག་པ་མཐོང་ནས་མཆི་མ་འབྱུང་བ་དང་སྡུག་བསྔལ་གྱིས་ཉེན་པ་དང་། ཆོས་ཀྱི་ཤུགས་ཀྱིས་མཆི་མ་འབྱུང་བ་དང་རླུང་གིས་དང་རྣམ་པ་གཞན་དག་གིས་ཀྱང་མཆི་མ་འབྱུང་བ་དེ་བས་བྱ་བ་བྱས་པས་ཀྱང་ནང་གི་ཆུའི་ཁམས་འཕེལ་བར་འགྱུར་བའི་དུས་དེ་ཡོད་དེ། རྒྱལ་པོ་ཆེན་པོ་ཆུའི་ཁམས་དེ་བས་ཆུ་མེད་ཟེར་བའི་གང་ནས་ཀྱང་མི་འོང་ངོ་། རྒྱལ་པོ་ཆེན་པོ་གང་ནང་གི་ཆུའི་ཁམས་དེ་ཡོངས་སུ་སྐམ་པར་འགྱུར་བའི་དུས་དེ་ཡོད་དེ། དེ་ཡོངས་སུ་སྐམ་ཞིང་འགག་པའི་ཚེ་གང་དུ་ཡང་མི་འགྲོ་ངོ་། རྒྱལ་པོ་ཆེན་པོ་གང་ནང་གི་མེའི་ཁམས་ཤས་ཆེ་བར་འགྱུར་བ་དེ། ནང་གི་ཆུའི་ཁམས་ཡོངས་སུ་གདུང་བར་འགྱུར་བའི་དུས་དེ་ཡོད་དེ། གདུང་བས་གཟིར་བ་གང་དུ་ཡང་མི་རུང་ངོ་། རྒྱལ་པོ་འབྱུང་པོ་དེ་བཞིན་དུ་ནང་གི་ཆུའི་ཁམས་འབྱུང་བའི་ཚེ་གང་ནས་ཀྱང་མི་འོང་། འགག་པས་གཟིར་བ་གང་དུ་ཡང་མི་རུང་ངོ་། རྒྱལ་པོ་འབྱུང་པོ་གང་འཇིག་རྟེན་འདི་ཆགས་པར་འགྱུར་བའི་དུས་དེ་ཡོད་དེ། འཇིག་རྟེན་ཁམས་འདི་བས་ཆགས་པར་འགྱུར་བའི་ཚེ་ནམ་མཁའ་འདི་ལ་ཀུན་ཏུ་སྤྲིན་ཤིན་ཏུ་སྟུག་པའི་ཚེ་30་གཉིས་རེ་བར་འགྱུར་ཏེ། བ་ཇི་ལྟར་རིགས་པའི་ཐམས་ཅད་དང་ལྡན་པ་སོ་སོ་སྐྱེ་བོའི་གདུང་བ་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཐམས་ཅད་པའི་ཡོངས་ཀྱི་དེ་ལས་བསྐལ་པ་བར་མ་ལྔའི་བར་དུ་ཤ་སྐྲ་ཙམ་གྱི་ཆར་གྱི་རྒྱུན་འབབ་བོ། བསྐལ་པ་བར་མ་ལྔའི་བར་དུ་གླང་པོ་ཆེའི་ཕུང་སོགས་ཀྱི་ཆར་འབབ་བོ། བསྐལ་པ་བར་མ་ལྔའི་བར་དུ་རྒྱུན་མི་འཆད་པར་ཆར་འབབ་བོ། བསྐལ་པ་བར་མ་ལྔའི་བར་དུ་སྡིག་པ་ཆེན་པོ་ཆར་འབབ་སྟེ་ས་ཆེན་པོ་འདི་ནས་སངས་རྒྱས་ཀྱི་བར་དུ་ཆོས་ཀྱི་བ་གང་བ་ཉིད་དུ་སྐྱེས་པ་ཆེན་པོ་ཆོས་ཕུང་པོ་ཆེན་པོ་དེ་འབྱུང་བའི་ཚེ་གང་ནས་ཀྱང་མི་འོང་། བསྐལ་པ་ཆེན་པོ་རྒྱལ་པོ་ཆེན་པོ་གང་འཇིག་རྟེན་འདི་འཇིག་པར་འགྱུར་བའི་དུས་ཡོད་དེ། འཇིག་རྟེན་གྱི་ཁམས་འཇིག་པར་འགྱུར་བའི་ཚེ་ཉི་མ་གཉིས་འཇིག་རྟེན་དུ་འབྱུང་བར་འགྱུར་ཏེ། ཉི་མ་གཉིས་འཇིག་རྟེན་དུ་འབྱུང་བའི་ཆུ་མིག་དང་བྲན་ལ་གོང་བཞིན་དུ། དེ་ནས་ཉི་མ་གསུམ་འཇིག་རྟེན་དུ་ཉི་མ་གསུམ་འཇིག་རྟེན་དུ་འབྱུང་བ་ན་ཆུ་མིག་ཆེན་པོ་དང་ཞིང་པོ་ཆེན་པོ་རྣམས་གོང་བཞིན་དུ། དེ་ནས་ཉི་མ་བཞི་འབྱུང་སྟེ། འཇིག་རྟེན་དུ་འབྱུང་སྟེ། ཉི་མ་བཞི་འཇིག་རྟེན་དུ་འབྱུང་བའི་གང་ནས་ཆུ་ཀླུང་ཆེན་པོ་བཞི་འབབ་པ་དེ་ལ་འབབ་པའི་མཚོ་ཆེན་པོ་མ་དྲོས་པ་སྟེ། དེ་ཡང་ཐམས་ཅད་ཀྱིས་སྐམ་པ་ཐམས་ཅད་དུ་སྐམ་པར་འགྱུར། སྐམ་པར་འགྱུར་ཏེ་མེད་པར་འགྱུར་ཏེ། ཉི་མ་ལྔ་འཇིག་རྟེན་དུ་འབྱུང་སྟེ། ཉི་མ་ལྔ་འཇིག་རྟེན་དུ་འབྱུང་བའི་རྒྱ་མཚོ་ཆེན་པོ་ཡང་དཔག་ཚད་གཅིག་ཙམ་གྱི་ཆུ་ཡོངས་སུ་ཟད་ཅིང་ཡོངས་སུ་ནུབ་པར་འགྱུར། དཔག་ཚད་གཉིས་དང་དཔག་ཚད་གསུམ་དང་བཞི་དང་ལྔ་དང་བཅུ་དང་གཉིས་དང་གསུམ་དང་བཞི་དང་དཔག་ཚད་50་པ་ཙམ་གྱི་ཆུ་ཡོངས་སུ་ཟད་ཅིང་ཡོངས་སུ་ནུབ་པར་འགྱུར་བ་ནས་དཔག་ཚད་4000བར་གྱི་ཆུ་ལེགས་པར་གྱུར་ཏོ་ཞིང་། རྟ་ལ་གཉིས་ཙམ་ནས་མཚན་གུང་ནུབ་ཙམ་དང་བ་ལང་གི་བ་ལང་གི་ཕྱི་བཞིན་ཆུ་ཟད་པར་ལེགས་པར་གྱུར་པའི་དུས་དེ་ཡོད་དོ། གྱུར་པ་གང་རྒྱ་མཚོ་ཆེན་པོ་དེ་ལས་ཟིལ་པ་ཁྲམ་ཁྲུམ་ཙམ་ལས་ལེགས་པར་གྱུར་པའི་དུས་དེ་ཡོད་དེ། གྱུར་པ་གང་རྒྱ་མཚོ་ཆེན་པོ་དེ་ལ་མཛུབ་མོ་ནུབ་པ་ཙམ་གྱི་ཆུའང་མ་ལེགས་པར་གྱུར་པའི་དུས་དེ་ཡོད་དོ། རྒྱལ་པོ་ཆེན་པོ་དེ་ཙམ་དུ་ཡང་ཆུའི་ཁམས་དེ་མི་འགག་པའི་ཚེ་ཡང་གང་དུ་ཡང་མི་འགྲོ། ཤར་ཕྱོགས་དང་ལྷོ་ཕྱོགས་དང་ནུབ་ཕྱོགས་དང་བྱང་ཕྱོགས་དང་སྟེང་དང་འོག་དང་ཕྱོགས་མཚམས་དང་སོང་བ་མི་འགྲོ། རྒྱལ་པོ་ཆེན་པོ་ཆུའི་ཁམས་དེ་ནི་སྐྱེ་བ་ཡང་སྟོང་། འཇིག་པ་ཡང་སྟོང་། གནས་པའི་ཚེ་ཡང་ཆུའི་ཁམས་དེ་རང་བཞིན་གྱིས་སྟོང་སྟེ། རྒྱལ་པོ་ཆེན་པོ་ཆུའི་ཁམས་དེ་ནི་ཐ་སྙད་ཙམ་མ་གཏོགས་པར་ཆུའི་ཁམས་ཀྱིས་སྟོང་ཞིང་མི་དམིགས་པ་སྟེ། ཐ་སྙད་དུ་ཡང་བུད་མེད་ཐ་སྙད་དུ་ཡང་བུད་མེད་མ་ཡིན། སྐྱེས་པ་མ་ཡིན་ཞེས་བྱ་བ། སྔ་མ་བཞིན་ནོ། མེའི་ཁམས་ནི་རྣམ་པ་གཉིས་ཏེ། ནང་དང་ཕྱི་རོལ་གྱིའོ། ནང་གི་མེའི་ཁམས་གང་ཡིན་གང་ཅི་ཡང་རུང་སྟེ། ལུས་འདི་ལ་མེ་དང་མེའི་རྣམ་པ་དང་གྲོགས་དང་དྲོ་བའི་རྣམ་པ་དང་སྐྱོ་སྐྱུག་དང་སྲིན་བུ་དེ་ཡང་གང་ན་གང་གིས་ལུས་འདི་གདུང་བ་དང་ཀུན་ཏུ་གདུང་དང་ཡོངས་སུ་གདུང་དང་གང་གིས་ཞུ་དང་གདུང་བ་དང་མཆོད་པ་དང་ཉམས་པ་དང་དེ་བཞིན་མེ་ལེགས་པར་བྱུང་བ་ཉིད་དང་གང་གིས་ཤས་ཆེ་ན་རི་མོ་རི་མོ་ཞེས་བྱ་བའི་གྲངས་སུ་གྲོགས་དང་ཞེས་བྱ་བ་ལ་སོགས་པ་ཕྱི་རོལ་གྱི་མེའི་ཁམས་གང་ཕྱི་རོལ་གང་ཕྱི་རོལ་གྱི་མེ་དང་མེའི་རྣམ་པ་དང་དྲོ་བ་དང་དྲོ་བའི་རྣམ་པ་དང་ཉེ་བར་མ་གྱུར་པ་དང་མ་གྱུར་མ་ཟིན་པ་སྟེ། དེ་དག་ནི་མི་རྟག་རྩུབ་ཤིང་དང་ལྡན་པ་དང་རྩ་དང་ལྡན་པའམ་བ་ལང་གི་ལྕི་བའི་བུར་མའམ་ཤིང་བལ་གྱི་འདག་པ་དང་འདག་པ་དང་ལྡན་པ་རེ་ཞིག་མེ་བཞིན་ཏེ། དེ་བྱུང་ནས་གྲོང་ཡང་མ་གྲོང་ཚིག་གྲོང་གི་ཕྱོགས་ཀྱང་ཚིག་པ་གྲོང་ཁྱེར་རམ་གྲོང་ཁྱེར་གྱི་ཕྱོགས་སམ་ཡུལ་ལམ་ཡུལ་གྱི་ཕྱོགས་སམ་གླིང་ངམ་རྩྭ་ཡི་ལྟོས་སམ་ནགས་སམ་ཤིང་ངམ་རྩྭའམ་བ་ལང་གི་མེ་ལྕི་བ་དག་ཟས་ཀྱི་ཕྱིར་མི་འགྲོ་བ་དང་ཞེས་སོགས་པ་རྒྱལ་པོ་ཆེན་པོ་དེ་ལ་མ་ཕྱི་རོལ་གྱི་མེའི་ཁམས་ནི་འབྱུང་བའི་ཚེ་ན་ཡང་གང་ནས་ཀྱང་མི་འོང་། འགག་པའི་ཚེ་ན་ཡང་གང་དུ་མི་འགྲོ། གང་དུ་ཡང་མི་འགྲོ་སྟེ། དེ་ནི་རང་བཞིན་དང་བྲལ་བའི་ཕྱིར་མེད་པ། མ་རེད། དེ་ནི་རང་བཞིན་དང་བྲལ་བའི་ཕྱིར་མེད་པ་ལས་ཡོད་པར་འགྱུར་ཞིང་ཡོད་པར་གྱུར་ནས་ཀྱང་མེད་པར་འགྱུར་རོ་ཞེས་བྱ་བ་ལ་སོགས་པའོ། དེ་ལ་ནང་གི་རླུང་གི་ཁམས་གང་ཞེ་ན། གང་ལུས་འདི་ལ་རླུང་ལྡན་པ་རླུང་གི་རྣམ་པ་དང་ཡང་བ་ཉིད་དང་ཡོ་བ་ཉིད་དང་ཉེ་བར་གྱུར་དང་ཟིན་པའོ། དེ་ཡང་གང་ཞེ་ན། འདི་ལྟ་སྟེ་མི་གྱེན་དུ་འགྲོ་བའི་རླུང་དང་ཐུར་དུ་འགྲོ་དང་ཐད་ཀར་འགྲོ་དང་གྱེན་དུ་འགྲོ་བ་དང་གྱེན་དུ་འགྲོ་བ་དང་། རྒྱབ་ན་གནས་པ་དང་ལྟོ་ན་གནས་པ་དང་ཕྱེད་པར་བྱེད་པ་དང་འགས་པར་བྱེད་པ་དང་གཟེར་བ་དང་འདར་བ་དང་། སྣ་སྐད་དང་རླུང་འདྲེན་དང་དབུགས་འབྱུང་བ་དང་དབུགས་རྔུབ་པ་དང་ལྡན་པ་དང་ཡན་ལག་དང་ཡན་ལག་ན་གནས་པའི་རླུང་དག་དང་ཞེས་སོགས་པ་ཕྱི་རོལ་གྱི་རླུང་དེ་ཤར་གྱི་རླུང་ཡོད་དོ། ལྷོ་ཕྱོགས་ནུབ་ཕྱོགས་དང་བྱང་ཕྱོགས་ཀྱི་རླུང་ཡོད་དོ། དུམ་བུ་དུས་དང་བྱ་བ་འདོན་པ་དང་ཆུ་ལ་སོགས་པ་བྱེད་པའི་རླུང་དང་ཀུན་ཏུ་རྒྱས་པའི་རླུང་དང་རྣམ་པར་དག་པའི་རླུང་དང་འཚུབ་མའི་རླུང་དང་བཅས་ཡོད་དོ། རྒྱལ་པོ་ཆེན་པོ་རླུང་གི་ཕུང་པོ་ཆེན་པོ་ལངས་རྣམས་ཤིང་དག་ཀྱང་འཇོག་པ་རྩིག་པའི་ཁ་དོག་དང་རིའི་རྩེ་མོ་དག་ཀྱང་བསྙིལ་ཞིང་བསྙིལ་ནས་མེད་པར་རྨེག་མེད་པར་འགྱུར་བ་དག་དང་ཡང་སེམས་ཅན་དང་གོས་ཀྱི་མེ་ཐ་མའམ་བུས་པའམ་རླུང་གཡོ་བ་དག་གིས་རླུང་གཡོ་བའི་དུས་དེ་མི་ཡོད་དོ། གཞན་ཡང་གང་ཚུལ་འདི་དང་འདྲ་བ་དེ་ནི་ཕྱི་རོལ་གྱི་རླུང་ཁམས་ཞེས་བྱ་བ་ལ་སོགས་པ་སྔ་མ་བཞིན་ནོ། བམ་པོ་11པ། ནང་གི་ནམ་མཁའི་ཁམས་གང་ཞེ་ན། གང་ཞེ་ན་ལུས་འདི་ལ་ནང་གི་ཁོང་རྣམས་ཉེ་བར་གྱུར་པ་དང་ཟིན་པ་དང་ནག་པ་དང་ནམ་མཁའི་རྣམ་པ། ནང་ཞེས་བྱ་བའི་གྲངས་སུ་འགྲོའོ། མ་གང་བ་དང་འབགས་པ་དང་ཤ་དང་ཁྲག་གིས་གང་བར་བྱ་བ་མ་ཡིན་པའོ། དེ་ཡང་གང་ཞེ་ན། ལུས་འདི་ལ་མིག་གི་ནང་ཞེས་རྣ་བ་དང་སྣའི་ནང་ཞེས་ཁའམ་ཁའི་ནང་ཞེས་ཁ་ཡི་སྒོ་ཞེས་ལྐོག་མ་ཞེས་ཞེས་པའམ་མིད་པ་ཞེས་གང་ནས་ཀྱང་མིད་པ་དང་གང་ན་གནས་པ་དང་བ་གི་ཅི་ཟོས་པ་དང་བཏུང་བ་དང་མཆོད་པ་དང་ཉལ་བ་རྣམས་ཐུར་དུ་རྒྱུ་བར་བྱེད་པ་དང་གཞན་ཡང་གང་ལུས་འདི་ལ་ནང་གི་ཁོང་རྣམས་ཉེ་བར་གྱུར་ཟིན་པ་དང་ཕུང་པོར་གྱུར་པའམ་ཁམས་གསུམ་པོར་གྱུར་པའམ་སྐྱེ་མཆེད་དུ་གྱུར་པ་དག་ནི། ནམ་མཁའི་ཁམས་རྣམས་ནམ་མཁའི་རྣམ་པ་དང་མ་གང་བ་དང་འབགས་པ་དང་ཤ་དང་མ་ཁྲག་གིས་གང་བར་བྱ་བ་མ་ཡིན་པ་ནང་གི་གྲངས་སུ་འགྲོ་བ་ལྟ་བུའི་ཁོང་སྟོང་དང་བུ་ག་ཞེས་བྱ་བ་དག་སྟེ། འདི་དག་ནི་མ་ནང་གི་ནམ་མཁའ་ཁམས་ཞེས་བྱ་བ་ཕྱི་རོལ་གྱི་ནམ་མཁའི་ཁམས་གང་ཞེ་ན། གང་ཞེ་ན་ཕྱི་རོལ་གྱི་ནམ་མཁའ་དང་མ་ནམ་མཁའི་རྣམ་པ་དང་ མ་གང་བ་དང་གཟུགས་སུ་གྱུར་པ། གྱུར་པས་གང་བར་བྱ་བ་མ་ཡིན་པ་དང་མ་འདྲེས་པ་ཁོང་སྟོང་དང་བུ་གར་གྱུར་པ་དེ་ནི་ཕྱི་རོལ་གྱི་ནམ་མཁའི་ཁམས་ཞེས་བྱའོ། རྒྱལ་པོ་ཆེན་པོ་གང་ལས་གང་ལས་ཀྱི་རྐྱེན་གྱིས་མི་འཇིག་རྣམ་པར་འབྱུང་བའི་དུས་དེ་མི་ཡོད་དོ། དེ་དག་ནམ་མཁའི་ཁམས་ལ་སོགས་པ་ཀུན་སྣང་བའི་གོམས་པ་བཞིན་དུ་དེ་ནམ་མཁའི་ཁམས་ཞེས་བྱ་བ་དང་གསུམ་ཡང་དེ་ནི་གང་ལས་ཀྱང་མ་འོངས་གསུངས་པ་རྒྱལ་པོ་ཆེན་པོ་གཟུགས་ཤིག་རྣམས་ཐམས་ཅད་ནམ་མཁའ་གྱུར་པའི་དུས་དེ་ཡོད་དོ། དེ་ཅིའི་ཕྱིར་ཞེ་ན་ནམ་མཁའི་ཁམས་ནི་ཟད་མི་ཤེས་པའི་ཕྱིར་རོ། དེ་ལྟར་ན་ནམ་མཁའི་ནང་གི་ནམ་མཁའི་ཁམས་ནི་མི་གནས་ཤིང་མི་གཡོ་བ་རྒྱལ་པོ་ཆེན་པོ་ཇི་ལྟ་སྟེ་དཔེར་ན་འདུས་མ་བྱས་ནི་མྱ་ངན་ལས་འདས་པའི་དབྱིངས་ཏེ་དེ་བཞིན་དུ་ནམ་མཁའི་ཁམས་ཀྱང་ཐམས་ཅད་དུ་སོང་བ་ལྟ་བུ་རྒྱལ་པོ་ཆེན་པོ་ཇི་ལྟ་སྟེ་དཔེར་ན། མི་ཞིག་གིས་ཐང་ལ་ཁྲོན་པའམ་རྫིང་བུའམ་ཁྲོན་རིངས་སམ་རྫིང་ཞིག་བརྐོས་ན་རྒྱལ་པོ་ཆེན་པོ་དེ་བཞིན་དུ་སེམས་ནམ་མཁའི་ཁམས་དེ་དག་གང་ལས་འོངས་སོ། འོངས་ནས་དེ་ཡང་ཅི་ནས་གང་ལས་ཉམས་པ་མཆིས་སོ། རྒྱལ་པོ་ཆེན་པོ་དེ་ལྟ་སྟེ་དཔེར་ན་མི་དེས་ཁྲོན་པ་ནི་བའི་སེང་གེ་བ་ལ་དེ་དག་ཕྱིར་གང་ན་རྒྱལ་པོ་ཆེན་པོ་དེ་བཞིན་དུ་དེ་ནམ་མཁའ་གང་དུ་སོང་སོ། འོངས་ནས་དེ་ཡང་ཅི་ནས་གང་ལས་ཉམས་པ་མཆིས་སོ། དེའི་སླད་དུ་ཞེ་ན་ནམ་མཁའི་ཁམས་ནི་འགྲོ་བའམ་འོང་བ་ཉེ་བར་གནས་པར་མ་ལགས། གནས་པ་མ་ལགས། གནས་པ་མ་ལགས། བུད་མེད་ཀྱི་དངོས་པོ་རྣམས་ཀྱི་དངོས་པོ་ཉེ་བར་གནས་པ་མ་ལགས་པའི་སླད་དུ་བཀའ་སྩལ་པ། རྒྱལ་པོ་ཆེན་པོ་དེ་དག་ནི་ཕྱི་རོལ་གྱི་ནམ་མཁའ་ནི་མི་གཡོ་མི་འགྱུར་བའོ། དེ་ཅིའི་ཕྱིར་ཞེ་ན་ནམ་མཁའི་ཁམས་ནི་ནམ་མཁའི་ཁམས་ཀྱིས་སྟོང་ཞིང་ནམ་མཁའི་ཁམས་དང་བྲལ་བ་སྟེ། ནམ་མཁའི་ཁམས་ནི་བུད་མེད་ཀྱི་དངོས་པོས་ཉེ་བར་དམིགས་ནས་སྐྱེས་བུའི་དངོས་པོར་ཉེ་བར་དམིགས་ནས་དེ་དག་ཡང་དག་པར་ཇི་ལྟ་བ་བཞིན་དུ་ཡང་དག་པའི་ཤེས་རབ་ཀྱིས་རྟོགས་ཤིག། རྒྱལ་པོ་ཆེན་པོ་དེ་ལ་རྣམ་པར་ཤེས་པའི་ཁམས་གང་ཞེ་ན། མིག་གི་དབང་པོ་མིག་གི་དབང་པོ་ནི་བདག་པོ་གཟུགས་ནི་དམིགས་པ་རེད། མིག་དབང་ནི་བདག་གཟུགས་ནི་དམིགས་པ་གཟུགས་སོ་སོར་རྣམ་པར་རིག་པ་སྟེ། མིག་སྔོན་པོ་རྣམ་པར་རིག་པ། སེར་པོ་དང་དམར་པོ་དང་ཁྲ་བོ་རྣམ་པར་རིག་པ། སྔོ་རིང་པོ་དང་ཐུང་ངུ་དང་སྦོམ་པ་དང་ཕྲ་མོ་རྣམ་པར་རིག་སྟེ། རྒྱལ་པོ་ཆེན་པོ་དེ་དག་གང་ཅི་ཡང་རུང་ཁ་དོག་དང་དབྱིབས་རྣམ་པར་རིག་པ་འདི་ནི་མིག་གི་རྣམ་པར་ཤེས་པའི་ཁམས་དེ་རུ་གང་ཅི་ཡང་རུང་། རྣ་བའི་དབང་པོ་ནི་བདག་པོ་དང་ཡིད་ཀྱི་དབང་པོ་ནི་བདག་པོ་ཆོས་ནི་དམིགས་པ་སྟེ། སྒྲ་རྣམ་པར་རིག་དང་དྲི་རྣམ་པར་རིག་དང་རོ་རྣམ་པར་རིག་དང་རེག་རྣམ་པར་རིག་དང་ཆོས་རྣམ་པར་རིག་པ་ནི། འདི་ནི་རྣ་བའི་རྣམ་པར་ཤེས་པའི་ཁམས་ནི་ཡིན་ནོ། ཤེས་པའི་ཁམས་ཀྱི་བར་ཏེ། དེ་ལྟར་ན་དབང་པོ་དྲུག་ནི་བདག་པོ་ཡུལ་དྲུག་ནི་དམིགས་པ་ཡིན་ལ་ཡུལ་རྣམ་པར་རིག་པ་འདི་ནི་རྣམ་པར་ཤེས་པའི་ཁམས་སོ། རྒྱལ་པོ་ཆེན་པོ་རྣམ་པར་ཤེས་པའི་ཁམས་འདི་ནི་དབང་པོ་ལ་དམིགས་ཏེ་ཡུལ་རྣམས་ལས་མ་འོངས། ཡུལ་རྣམས་ལས་མ་འོངས་བར་གྱི་དབུས་ན་མི་གནས། དེ་ནི་ནང་ན་ཡང་མ་ཡིན། ཕྱི་རོལ་ན་ཡང་མ་ཡིན། གཉིས་ཀ་མེད་པ་ཡང་མ་ཡིན་ནོ། རྣམ་པར་ཤེས་པའི་ཁམས་དེ་ནི་དངོས་པོ་སོ་སོར་རྣམ་པར་རིག་ནས་མི་འགག་སྟེ། དེ་འབྱུང་བའི་ཚེ་གང་ནས་ཀྱང་མ་འོངས། འགག་པའི་ཚེ་གང་དུ་ཡང་མི་འགྲོ། རྣམ་པར་ཤེས་པའི་ཁམས་དེ་ནི་འབྱུང་བ་ཡང་སྟོང་། འཇིག་པ་ཡང་སྟོང་སྟེ། རྣམ་པར་ཤེས་པའི་ཁམས་དེ་འབྱུང་བ་ཡང་རང་བཞིན་གྱིས་སྟོང་ངོ་། རྒྱལ་པོ་ཆེན་པོ་དེ་ལྟར་རྣམ་པ་ཐ་སྙད་མ་གཏོགས་པར་རྣམ་པར་ཤེས་པའི་ཁམས་དེ་རྣམ་པར་ཤེས་པའི་ཁམས་ཉིད་ཀྱིས་མི་སྟོང་སྟེ། རང་སྟོང་ཚུལ་གསུངས་འདུག་པ། ཐ་སྙད་མ་གཏོགས་པར་རྣམ་པར་ཤེས་པའི་ཁམས་དེ་ནི་རྣམ་པར་ཤེས་པའི་ཁམས་ཉིད་ཀྱིས་སྟོང་སྟེ། གཟུགས་སྟོང་པ་ཉིད་ཀྱིས་སྟོང་བ་མིན་ཞིང་སྟེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་འདི་ཡིན་པ་རེད། ཐ་སྙད་དེ་ནི་ཐ་སྙད་དེ་ཡང་སྐྱེས་པ་མ་ཡིན། ཐ་སྙད་དེ་ཡང་སྐྱེས་པ་མ་ཡིན། བུད་མེད་མ་ཡིན། སྐྱེས་མེད་དེ་ནི་དེ་དག་ཡང་དག་པར་ཇི་ལྟ་བ་བཞིན་དུ་ཡང་དག་པའི་ཤེས་རབ་ཀྱིས་རྟོགས་ཤིག། རྒྱལ་པོ་ཆེན་པོ་དེ་ལ་མིག་གི་སྐྱེ་མཆེད་གང་ཞེ་ན། དེ་ནི་འབྱུང་བ་ཆེན་པོ་བཞི་དྭངས་པ་དེ་བས་དེ་ལྟར་སའི་ཁམས་དང་ཆུའི་ཁམས་དང་མེའི་ཁམས་དང་རླུང་གི་ཁམས་དང་། དེ་ལ་སའི་ཁམས་དྭངས་པ་ནི་མིག་གི་སྐྱེ་མཆེད་མ་ཡིན་ནོ། ཆུའི་ཁམས་དྭངས་པ་ནི་མ་ཡིན་ནོ། མེའི་ཁམས་དྭངས་པ་ཡང་མ་ཡིན་ནོ། རླུང་གི་ཁམས་དྭངས་པ་ཡང་མིག་གི་སྐྱེ་མཆེད་མ་ཡིན། དེ་ཅིའི་ཕྱིར་ན་སའི་ཁམས་དྭངས་པ་ནི་ཆོས་གང་ལ་ཡང་སྐྱེ་མཆེད་དམ་སྐྱེ་མཆེད་དག་པར་བྱ་བ་ཉེ་བར་མི་གནས་སོ། དེ་བཞིན་དུ་རླུང་གི་ཁམས་ཀྱི་བར་དང་། རླུང་གི་ཁམས་ཀྱི་བར་དང་། བར་དྭངས་པ་ནི། ཆོས་གང་ལ་ཡང་སྐྱེ་མཆེད་དམ་སྐྱེ་མཆེད་རྫོགས་པར་བྱ་བ་ཉེ་བར་མི་གནས་སོ། དེ་མི་གནས་སོ། དེ་ཅིའི་ཕྱིར་ན་ཆོས་དེ་དག་ནི་སེམས་པ་མེད་ཅིང་བྱེད་པ་མེད་ལ་ཅི་ལ་ཡང་མི་གནས། དེ་བས་རྒྱལ་པོ་ཆེན་པོ་ཆོས་རྣམས་ནི་རེ་རེ་ནས་བཙལ་ན། འོ་ད་དེ་རྒྱལ་པོ་ཆེན་པོ་ཆོས་རྣམས་ནི་རེ་རེ་ནས་བཙལ་ན་ཐ་སྙད་ཙམ་མ་གཏོགས་པར་མིག་གི་སྐྱེ་མཆེད་མི་དམིགས་སོ། དེ་ཅིའི་ཕྱིར་ཞེ་ན་སའི་ཁམས་དང་། སའི་ཁམས་དྭངས་པ་ནི་སའི་ཁམས་དྭངས་པས་སྟོང་། རླུང་གི་ཁམས་དྭངས་པའི་བར་ནི་རླུང་གི་ཁམས་དྭངས་པས་སྟོང་སྟེ། ཆོས་གང་དག་རང་བཞིན་གྱིས་སྟོང་པ་དེ་དག་ལ། དྭངས་པའམ་འཁྲུགས་པར་འགྱུར་བ་ག་ལ་ཡོད་དེ། གང་ལ་ཡང་དྭངས་པའམ་འཁྲུགས་པ་མི་དམིགས་པ་དེ་དག་ནི་གཟུགས་ཇི་ལྟར་གཟུགས་ལ་ལྟ་བར་འགྱུར། དེ་ལྟར་མིག་གི་སྐྱེ་མཆེད་ནི་མིག་གི་སྐྱེ་མཆེད་རང་བཞིན་གྱིས་ཤིན་ཏུ་སྟོང་སྟེ། དེ་ནི་འོང་བ་དང་འགྲོ་བ་མེད་པའི་ཕྱིར་སྔོན་གྱི་མཐའ་ཡང་མི་དམིགས། ཕྱི་མའི་མཐའ་ཡང་མི་དམིགས་སོ། རང་བཞིན་མེད་པའི་ཕྱིར་དེ་ལ་གནས་པ་ཡང་མི་དམིགས་སོ། གང་རང་བཞིན་གྱིས་མེད་པ་དེ་ནི་བུད་མེད་ཀྱང་མ་ཡིན། སྐྱེས་པ་ཡང་མ་ཡིན་ནོ། གང་བུད་མེད་ཀྱང་མ་ཡིན། སྐྱེས་པ་ཡང་མ་ཡིན་པ་དེ་ནི་དེ་ཡང་རློམ་སེམས་སུ་བརྩོན་པ་ག་ལ་འགྱུར་ཏེ། རྒྱལ་པོ་ཆེན་པོ་རློམ་སེམས་ནི་བདུད་ཀྱི་སྤྱོད་ཡུལ་ལོ། བདུད་ཀྱི་སྤྱོད་ཡུལ་ལོ། སེམས་མེད་པ་ནི་སངས་རྒྱས་ཀྱི་སྤྱོད་ཡུལ་ལོ་ཞེས་གསུངས་སོ། ཅེས་ཅིའི་ཕྱིར་ཞེ་ན། རློམ་སེམས་མེད་པ་ནི་སངས་རྒྱས་ཀྱི་སྤྱོད་ཡུལ་ལོ་ཞེས་ཅིའི་ཕྱིར་ཞེ་ན། ཆོས་ཐམས་ཅད་ནི་རློམ་སེམས་དང་བྲལ་བའོ། དེ་བཞིན་དུ་ཞེས་ཏེ། རྒྱལ་པོ་ཆེན་པོ་དེ་ལ་རྣ་བའི་སྐྱེ་མཆེད་ནས་ལུས་ཀྱི་སྐྱེ་མཆེད་ཀྱི་བར་གང་ཞེ་ན། གང་འབྱུང་བ་ཆེན་པོ་བཞི་དྭངས་པའོ། རྒྱལ་པོ་ཆེན་པོ་དེ་ལྟར་རྣམ་པ་ཆོས་ཐམས་ཅད་ཀྱི་བར་ནི་རྣམ་པར་དག་པའོ། མངོན་པར་ཕྱོགས་པའོ། ཆོས་ཀྱི་དབྱིངས་སུ་ངེས་པའོ། ནམ་མཁའི་ཁམས་ཀྱི་མཐའ་ཀླས་པ་རྟགས་སུ་བ་ཐ་སྙད་མེད་པ་བརྗོད་དུ་མེད་པ་བརྗོད་པར་བྱ་བ་མ་ཡིན་པའོ། རྒྱལ་པོ་ཆེན་པོ་གང་ལ་དབང་པོ་རྣམས་ཐོགས་པར་འགྱུར་བ་དེ་ནི་ཡུལ་རྣམས་ཞེས་བྱ་སྟེ། མིག་གིས་གཟུགས་རྣམས་ལ་ཐོགས་པར་འགྱུར་བ་དེའི་ཕྱིར་གཟུགས་རྣམས་ནི་མིག་གི་ཡུལ་ལོ་ཞེས་བྱ་བ་དེ་བཞིན་དུ། རྣ་བའི་སྒྲ་རྣམས་ཞེས་བྱ་བ་ལ་སོགས་པའོ། དེ་ལ་མིག་གཟུགས་རྣམས་ལ་ཐོགས་སོ་ཞེས་བྱ་བ་འདི་ནི་འབབ་པས་ཐོགས་པར་འགྱུར་བ་དེ་ནི་འདི་ལྟར་མིག་ནི་གཟུགས་རྣམས་ལ་རྣམ་པ་གསུམ་དུ་འབབ་པ་དེ་ནི་མཐུན་པ་རྣམས་ལ་སྡུག་པའི་འདུ་ཤེས་ཀྱིས་འབབ་པ་དང་། མི་མཐུན་པ་རྣམས་ལ་ཁོང་ཁྲོ་བའི་འདུ་ཤེས་ཀྱིས་འབབ་པ་དང་། མཐུན་པ་ཡང་མ་ཡིན། མི་མཐུན་པ་ཡང་མ་ཡིན་པ་རྣམས་ལ་བཏང་སྙོམས་ཀྱི་འདུ་ཤེས་ཀྱིས་འབབ་བོ། དེ་བཞིན་དུ་ཡིད་ནི་ཆོས་རྣམས་ལ་ཞེས་བྱ་བ་ལ་སོགས་པ་དེ་ཡུལ་དེ་དག་ནི་ཡིད་ཀྱི་སྤྱོད་ཡུལ་ཞེས་བྱ་བ་དེ་བས་དེ་ཡང་ཡིད་དཔྱོད་ཅིང་རྣམ་པར་དཔྱོད་པས་དེའི་ཕྱིར། ཡིད་ཀྱི་སྤྱོད་ཡུལ་ཞེས་བྱ་བ་རྒྱལ་པོ་ཆེན་པོ་ཡིད་བདེ་བའི་མཐུན་པའི་གཟུགས་ཁམས་རྣམས་ལ་རྗེས་སུ་ཆགས་པ་སྤྱོད་པ་དེ་ནི་འདོད་ཆགས་སྐྱེ་བར་འགྱུར། མི་མཐུན་པའི་གཟུགས་ཁམས་རྣམས་ལ་ཁོང་ཁྲོ་བར་འགྱུར། ཁོང་ཁྲོ་བ་སྤྱོད་པ་དེ་ནི་ཞེ་སྡང་སྐྱེ་བར་འགྱུར། མཐུན་པ་ཡང་མ་ཡིན་མི་མཐུན་པ་ཡང་མ་ཡིན་པ་རྣམས་ལ་རྨོངས་པ་སྤྱོད་པ་དེ་ནི་གཏི་མུག་སྐྱེ་བར་འགྱུར་ཏེ། དེ་བཞིན་དུ་སྒྲ་དང་དྲི་དང་རོ་དང་རེག་བྱ་རྣམས་ལ་ཡང་ཆོས་རྣམ་པ་གསུམ་གསུམ་རྣམས་ལེགས་པར་མྱོང་བར་འགྱུར་ཏེ། སྔ་མ་བཞིན་དུ་རྒྱལ་པོ་ཆེན་པོ་དེ་ལྟར་དབང་པོ་ནི་སྒྱུ་མ་ལྟ་བུ་ཡུལ་རྣམས་ནི་རྨི་ལམ་ལྟ་བུར་ཤེས་པར་བྱའོ། རྒྱལ་པོ་ཆེན་པོ། འདི་ལྟ་སྟེ་དཔེར་ན་མི་ཞིག་ཉལ་བའི་རྨི་ལམ་ན་ཡུལ་གྱི་བཟང་པོ་དང་ལྷན་ཅིག་ཏུ་ཡོངས་སུ་སྤྱོད་པ་རྨི་ལམ་དེ་ཉལ་བ་ལས་སད་ནས། བུད་མེད་ཡུལ་གྱི་བཟང་པོ་དེ་བས་རྗེས་སུ་འབྲེལ་བར་གྱུར་ན། རྒྱལ་པོ་ཆེན་པོ་དེ་ཇི་སྙམ་དུ་སེམས། རྨི་ལམ་ན་མཐོང་བའི་ཡུལ་གྱི་བཟང་པོ་དེ་ཡོད་དམ། གསོལ་པ། སྣོད་དེ་དེ་རྣམ་པ་ཅི་གསུངས་པ་བཀའ་སྩལ་པ། རྒྱལ་པོ་ཆེན་པོ་དེ་ཇི་སྙམ་དུ་སེམས། སྐྱེས་བུ་གང་རྨི་ལམ་ན་ཡུལ་གྱི་བཟང་པོ་མཐོང་བའི་བུད་མེད་དེ་དང་ལྷན་ཅིག་ཏུ་རྩེ་བ་དང་དགའ་བ་དང་མངོན་པར་ཞེན་པར་འགྱུར་བ་དེ་མཁས་པའི་རང་བཞིན་ཅན་ཡིན་ནོ། གསོལ་པ། སྣོད་དེ་དེ་རྣམ་པ་ལ་སོགས་དེ་ཇི་སྙམ་དུ་སེམས། རྨི་ལམ་ན་མཐོང་བའི་ཡུལ་གྱི་བཟང་པོ་དེ་ནི་ཤིན་ཏུ་མ་མཆིས་ཤིང་མི་དམིགས་ན། དེ་དང་ལྷན་ཅིག་ཏུ་ཡོངས་སུ་སྤྱོད་པ་དག་ག་ལ་བྱེད་དེ། གཞན་དུ་ན་གང་དེ་ལ་ཞེན་པའི་མི་དེ་ནི་ཤིན་ཏུ་ཁོ་ཅག་འདོད་པའི་སྐལ་བ་ཉམས་པར་འགྱུར་རོ། སྣོད་དེ་རྒྱལ་པོ་ཆེན་པོ་དེ་བཞིན་དུ་བྱིས་པ་སོ་སོ་སྐྱེ་བོའི་ཐོས་པ་དང་མི་ལྡན་པ་ཡང་མིག་གིས་གཟུགས་མཐོང་ན་ཡིད་བདེ་བར་འགྱུར་བ་རྣམས་ལ་མངོན་པར་ཞེན་པར་འགྱུར་ཏེ། དེ་གོམས་པ་བྱས་ན་རྗེས་སུ་ཆགས་པར་འགྱུར་རོ། རྗེས་སུ་ཆགས་པར་གྱུར་ནས་ཡོངས་སུ་ཆགས་པར་འགྱུར་རོ། ཡོངས་སུ་ཆགས་པར་གྱུར་ནས་འདོད་ཆགས་ལས་བྱུང་བའི་ལུས་ཀྱི་ནད་རྣམ་པ་གསུམ་དག་གིས་ནད་པ་རྣམ་པ་བཞི་ཡིད་ཀྱི་རྣམ་པ་གསུམ་མངོན་དུ་བྱེད་པ་དང་འདུས་ཏེ་ལས་མངོན་པར་འདུ་བྱེད་པ་དེ་ཡང་། ལུས་ཀྱི་ནད་རྣམ་པ་གསུམ་དང་ངག་གི་ནད་རྣམ་པ་བཞི། ཡིད་ཀྱི་ནད་རྣམ་པ་གསུམ་མངོན་པར་འདུ་བྱེད་དེ། ལས་མངོན་པར་འདུ་བྱེད་པ་དེ་ཡང་མཐོང་བའི་ནད་ཟད་ཅིང་འགག་ལ་དྲན་ཞིང་རྣམ་པར་འགྱུར་ཏེ། ཤར་ཕྱོགས་སུ་བརྟེན་ནས་རྣམ་ལྷོ་ཕྱོགས་དང་ནུབ་ཕྱོགས་དང་བྱང་ཕྱོགས་དང་སྟེང་དང་འོག་དང་ཕྱོགས་མཚམས་རྣམས་སུ་བརྟེན་ཏེ་རྣམ་འདི་ན་མ་ཡིན་པས། འདི་ན་མ་ཡིན་པ་ནི། འདི་ན་མ་ཡིན་པ་ནི། འདི་ན་ག་རེ། ཧ། ག་རེ་མ་ཡིན་པ། འདི་ན་མ་ཡིན་པ། ཨ་ལས་དེ་ན་རེད་པས། འདི་ནི་བ་ནི་ཟེར་ཞིག་བི་ན། དེ་ན་མ་ཡིན་པ། དེ་ན་མ་ཡིན་པར་བར་མ་དོར་མ་ཡིན་ཏེ། དུས་གཞན་དུ་ན་འཆི་བའི་དུས་དང་ཚོད་ཉེ་བར་གནས་པའི་དུས་སྲོག་གི་དབང་པོ་འགགས་ཏེ་ཚེ་ཡོངས་སུ་ཟད་ཅིང་དེ་དང་སྐལ་བ་འདྲ་བའི་ལས་རྣམས་ཀྱང་ཟད་ནས་རྣམ་པར་ཤེས་པ་ཐ་མ་འགག་པར་འགྱུར། ཐ་མ་འགག་པ་འཕོས་པའི་ཚེ་མི་འདི་ལྟ་སྟེ། དཔེར་ན་ཉའི་རྒྱ་ལས་སད་པའི་ཡུལ་གྱི་བཟང་པོ་དང་འདྲ་བར་ཡིད་ཀྱིས་དམིགས་པར་འགྱུར་རོ། རྒྱལ་པོ་ཆེན་པོ་དེ་ལ་རྣམ་པར་ཤེས་པ་ཐ་མའི་དབང་དང་ལས་དམིགས་པ་དེ་དང་རྐྱེན་གཉིས་ཀྱིས་སྐྱེ་བའི་ཆར་གཏོགས་པའི་རྣམ་པར་ཤེས་པ་དང་པོ་འབྱུང་ནས། ཡང་ན་ནད་མེད་སེམས་ཅན་དམྱལ་བ། ཡང་ན་ནི་དུད་འགྲོ་དམྱལ་བ། ཡང་ན་གཤིན་རྗེ་ནས་གཤིན་རྗེ་ཡི་དྭགས། ཡང་ན་ལྷ་མ་ཡིན་གྱི་རིས་སུ། ཡང་ན་མི་རྣམས། ཡང་ན་ལྷ་ཡི་ནང་དུ་སྐྱེ་བར་འགྱུར་ཏེ། རྣམ་པར་ཤེས་པ་དང་པོ་སྐྱེ་བའི་ཆར་གཏོགས་པ་དེ་དོན་རྒན་པ་དག་ཏུ་བར་མ་ཆད་པ་གང་ལ་རྣམ་པར་སྨིན་པ་མྱོང་བར་འགྱུར། མངོན་པའི་སེམས་ཀྱི་རྒྱུ་བའི་སྐྱོ་དང་འདྲ་བར་འགྱུར་འབྱུང་ངོ་། དེ་ལ་གང་རྣམ་པར་ཤེས་པ་ཐ་མ་འགགས་པ་དེ་ནི་འཆི་འཕོ་ཞེས་བྱ་བའི་གྲངས་སུ་འགྱུར་རོ། གང་རྣམ་པར་ཤེས་པ་དང་པོ་འབྱུང་བ་དེ་ལ་ནི་སྐྱེ་བ་ཞེས་བྱའོ། རྒྱལ་པོ་ཆེན་པོ་དེ་ལྟར་ན་ཆོས་གང་ཡང་འཇིག་རྟེན་འདི་ནས་ཕྱིར་ཕ་རོལ་ཏུ་འཕོ་བ་མེད་ཅིང་འཆི་འཕོ་དང་སྐྱེ་བ་མངོན་པའང་ཡོད་དེ། རྒྱལ་པོ་ཆེན་པོ་རྣམ་པར་ཤེས་པ་ཐ་མ་དེ་སྐྱེ་བའི་ཚེ་ཡང་གང་ནས་ཀྱང་མི་འོང་། གང་འགག་པའི་ཚེ་གང་དུ་ཡང་མི་འགྲོ། ལས་ཀྱང་སྐྱེ་བའི་ཚེ་གང་ནས་ཀྱང་མི་འོང་། འགག་པའི་ཚེ་གང་ཡང་མི་འགྲོ། རྣམ་ཤེས་པ་དང་པོ་སྐྱེ་བའི་ཚེ་ཡང་གང་ནས་ཀྱང་མི་འོང་། འགག་པའི་ཚེ་གང་དུ་ཡང་མི་འགྲོ། དེ་ཅིའི་ཕྱིར་ཞེ་ན་ངོ་བོ་ཉིད་མེད་པའི་ཕྱིར་ཏེ། རྣམ་པར་ཤེས་པའི་ཐ་མ་ནི། རྣམ་ཤེས་པ་ཐ་མ་ནི་རྣམ་ཤེས་པ་ཐ་མས་སྟོང་། ལས་ནི་ལས་ཀྱིས་སྟོང་། རྣམ་པར་ཤེས་པ་དང་པོ་ནི་རྣམ་ཤེས་པ་དང་པོས་སྟོང་། འཆི་འཕོ་ནི་འཆི་འཕོས་སྟོང་། སྐྱེ་བ་ནི་སྐྱེ་བས་སྟོང་ལ། ལས་རྣམས་འབྲས་མེད་པར་མི་འགྱུར་ཞིང་རྣམ་པར་སྨིན་པ་མྱོང་བ་མངོན་པ་ཡང་ཡོད་དེ། དེ་ལ་མིང་གི་བརྡ་ཙམ་མ་གཏོགས་པ་བྱེད་པ་པོའང་ཟ་བ་པོའང་ཡང་གང་ཡང་མེད་དོ། རྒྱལ་པོ་ཆེན་པོ་འདི་ལྟ་སྟེ། དཔེར་ན་མི་ཞིག་གིས་ཉལ་བའི་རྨི་ལམ་ན་དགྲ་དང་འཐབ་ཅིང་རྨི་ལམ་པ་ཉལ་བ་ལས་སད་དེ་མི་དེ་ཉིད་དྲན་པར་གྱུར་ན། རྒྱལ་པོ་ཆེན་པོ་འདི་ཇི་སྙམ་དུ་སེམས། རྨི་ལམ་ན་རྨིས་པའི་དགྲ་དེའམ་དགྲ་དེ་དང་འཐབ་པ་ཡོད་དམ་གསོལ་པ། བཅོམ་ལྡན་འདས་དེ་ནི་མེད་དོ་བཀའ་སྩལ། རྒྱལ་པོ་ཆེན་པོ་འདི་ཇི་སྙམ་དུ་སེམས། འོ་ན་སྐྱེས་བུ་གང་རྨི་ལམ་གྱི་དགྲ་ལ་མངོན་པར་ཞེན་པའམ། དགྲ་དང་འཐབ་པར་འགྱུར་བ་དེ་མཁས་པའི་རང་བཞིན་ཅན་ཡིན་ནོ་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་རྨི་ལམ་ན་མཐོང་བའི་དགྲ་དེ་ཉིད་ཀྱང་ཤིན་ཏུ་མ་མཆིས་ཤིང་མི་དམིགས་ན། དེ་དང་འཐབ་པ་དག་ག་ལ་མཆིས་ཏེ། གཞན་དུ་ན་གང་དེ་ལ་མངོན་པར་ཞེན་པའི་མི་དེ་ནི་ཕོངས་ཤིང་དུབ་པའི་སྐལ་ཅན་དུ་འགྱུར་རོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་དེ་བཞིན་དུ་བྱིས་པ་སོ་སོའི་སྐྱེ་བོའི་ཐོས་པ་དང་མི་ལྡན་པ་ཡང་། མིག་གིས་གཟུགས་མཐོང་ན་ཡིད་མི་བདེ་བར་འགྱུར་བ་རྣམས་ལ་ཡང་མངོན་པར་ཞེན་པར་འགྱུར་ཏེ། མངོན་པར་ཞེན་པས་ཁོང་ཁྲོ་བར་འགྱུར་རོ། ཁོང་ཁྲོ་གྱུར་ནས་ཞེ་སྡང་བར་འགྱུར་རོ། ཞེ་སྡང་གྱུར་ནས་ཞེ་སྡང་བ་ལས་བྱུང་བའི་ལུས་ཀྱི། ཞེ་སྡང་བའི་ལས་ཀྱིས་ལུས་ཀྱི་ནི་རྣམ་པ་གསུམ་མོ། ངག་གི་རྣམ་པ་བཞི། ཡིད་ཀྱི་རྣམ་པ་གསུམ་མོ་མངོན་པར་འདུ་བྱེད་དེ། སྔ་མ་བཞིན་ནོ། རྒྱལ་པོ་ཆེན་པོ་འདི་ལྟ་སྟེ། དཔེར་ན་མི་ཞིག་གཉིད་ཀྱིས་ལོག་པའི་རྨི་ལམ་ན་འདྲེས་ནོན་པར་རྨིས་ཏེ་འཇིགས་པས་ཤིན་ཏུ་རྨོངས་པར་གྱུར་ལ། ཉལ་བ་ལས་སད་ནས་མི་དེ་དག་ཤིན་ཏུ་རྨོངས་པར་གྱུར་པ་དེ་དྲན་པར་གྱུར་ན། རྒྱལ་པོ་ཆེན་པོ་དེ་ཇི་སྙམ་དུ་སེམས། རྨི་ལམ་ན་མཐོང་བའི་འདྲེ་དེ་དང་ཤིན་ཏུ་རྨོངས་པར་གྱུར་ཏེ་ཡོད་དོ་གསོལ་པ། བཅོམ་ལྡན་འདས་ནི་མ་བྱུང་ཞིང་བཀའ་སྩལ་པ། རྒྱལ་པོ་ཆེན་པོ་དེ་ཇི་སྙམ་དུ་སེམས། མི་དབང་རྣམ་པ་དེ་དག་རྨི་ལམ་ན་མཐོང་བའི་འདྲེ་དེ་ལ་མངོན་པར་ཞེན་ཅིང་ཤིན་ཏུ་རྨོངས་པར་གྱུར་པའི་མི་དེ་མཁས་པའི་རང་བཞིན་ཅན་ཡིན་ནམ་གསོལ་པ། བཅོམ་ལྡན་འདས་མ་ལགས་སོ། མ་ལགས་ཏེ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་རྨི་ལམ་གྱི་དགྲ་འདྲེ་དེ་ནི་མི་ཤིན་ཏུ་མ་མཆིས་ཤིང་ཤིན་ཏུ་མི་དམིགས་ན་མི་ཤིན་ཏུ་རྨོངས་པ་དག་ག་ལ་བྱེད། དེ་བས་གཞན་དུ་ན་གང་དེ་ལ་མངོན་པར་ཞེན་པའི་མི་དེ་ནི་ཕོངས་ཤིང་དུབ་པའི་སྐལ་བ་ཅན་དུ་འགྱུར་རོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་དེ་བཞིན་དུ་བྱིས་པ་སོ་སོ་སྐྱེ་བོ་ཐོས་པ་དང་མི་ལྡན་པ་ཡང་མིག་གིས་གཟུགས་ཀུན་མཐོང་ན་བཏང་སྙོམས་སུ་གྱུར་པ་ན་ལམ་མ་ཡིན་པ་མངོན་པར་ཞེན་པར་འགྱུར་ཏེ། མངོན་པར་ཞེན་ནས་ཤིན་ཏུ་རྨོངས་པར་འགྱུར་རོ། ཤིན་ཏུ་རྨོངས་པ་ནི་ཀུན་ཏུ་རྨོངས་པར་འགྱུར་རོ། ཀུན་ཏུ་རྨོངས་པ་ནི་མི་གཏི་མུག་ལས་བྱུང་བའི་ལས་ཀྱིས། ལུས་ཀྱི་ནི་མི་རྣམ་པ་དང་ངག་གི་མི་རྣམ་པ་ཅན་ཡིད་ཀྱི་རྣམ་པ་གསུམ་པོ་མངོན་པར་འདུ་བྱེད་དུ་སོགས་པ་སྔ་མ་བཞིན་དུ་གྱུར་པ་འདི་ལྟ་སྟེ། དཔེར་ན་མི་ཞིག་མི་ཉེ་བའི་མི་ནོར་བའི་མི་ཡུལ་གྱི་བུད་མེད་བཟང་པོ་གླུ་ལེན་པའི་གླུ་ཉན་པ་དང་པི་ཝང་ལེན་པའི་སྒྲ་ཉན་པ་ཉན་ཅིང་དེ་གླུ་དང་རོལ་མོའི་སྒྲ་དེ་མི་ཡོངས་སུ་ཤེས་པ་མི་ཡི་ལམ་པ་ཉེ་བ་ལས་སད་ནས་མི་གླུ་དང་རོལ་མོའི་སྒྲ་ཡང་སད་པ་བྱུང་ནས་གྱུར་པ་འདི་བཞིན་སྙམ་དུ་སེམས། མི་ནོར་དང་མཐོང་བའི་ཡུལ་གྱི་བུད་མེད་བཟང་པོ་དང་གླུ་དང་རོལ་མོའི་སྒྲ་དེ་ཡང་ཡོད་ཡོད་དང་མ་ཚོར་བ་ཡོད་དེ་ནས་མ་བྱུང་བ་དེ་ཀྱང་ག་ལ་གྱུར་པ་ན་མི་ཡི་ལམ་པ་ལ་བ་དུ་མའི་ཡུལ་གྱི་བུད་མེད་བཟང་པོ་དེ་གླུ་དང་རོལ་མོའི་སྒྲ་ལ་མངོན་པར་ཞེན་པའི་མི་ཡི་བདེ་བའི་མཁས་པའི་རིག་བྱེད་གཞན་ཡིན་ནོ། སོགས་པ་བཞིན་དུ་དེ་ནས་མ་ལ་འདི་ཅི་ལ་ཞེ་ན་མི་ནོར་མཐོང་བའི་ཡུལ་བཟང་པོ་དེ་ནི་ཤིན་ཏུ་བ་ཞིག་ཤིན་ཏུ་མི་ཡི་བདེ་བ་དེ་གླུ་དང་རོལ་མོའི་སྒྲ་ག་ལ་འདི་དག་གང་འདྲ་འདྲ་བ་ག་ལ་ཅི་དེ་བས་གཞན་དུ་རྣམ་པ་གང་དེ་ལ་ཞེན་པའི་མི་ཡི་དེ་ནི་ཕོ་ཉ་འདོད་པའི་མཁས་པ་ཞིག་ནི་རིམས་ནད་ག་ཚད་པ་བྱེད་པ་ཞིག་པོ་དེ་འདྲ་བྱིས་པ་སོ་སོ་སྐྱེ་བོ་ཐོས་པ་དང་མི་ལྡན་པ་ཡང་རྣ་བའི་སྒྲ་ཐོས་ན་ཡིད་དུ་འོང་བ་རྣམ་པ་ལ་མངོན་པར་ཞེན་པར་འགྱུར་ཏེ་ཞེས་བྱ་བ་ལ་སོགས་པ་སྔ་མ་ཡིན་ནོ། དེ་ནི་དྲི་ལ་སོགས་པ་ལ་རྣམ་པ་གསུམ་གསུམ་དུ་རིག་པ་དེ་བཞིན་དུ་རྒྱལ་པོ་ཆེན་པོ་ཁྱོད་ཀྱིས། དེ་བཞིན་དུ་བྱ་སྟེ་རྒྱལ་པོ་ཆེན་པོ་ཁྱོད་ཀྱིས་ཇི་ལྟར་ན་བདག་ལྷ་དང་བཅས་པའི་འཇིག་རྟེན་གྱི་མིག་གི་དང་སྒྲོན་མ་དང་མར་མེ་དང་སྣང་བ་དང་གླུ་དང་། ངོགས་དང་འབབ་སྟེགས་དང་འདྲེན་པ་དང་ཡོངས་སུ་འདྲེན་པ་དང་སྟོན་པ་དང་དེད་དཔོན་དང་མངོན་དུ་འགྲོ་བར་འགྱུར་རོ་སྙམ་པ་དང་བདག་ཁྲོས་ནས་འགྲོ་བར་བྱའོ། བརྒྱལ་ནས་འགྲོ་བར་བྱའོ། དབུགས་འབྱིན་ནི་མི་དབུགས་དབྱུང་བར་བྱའོ་ཞེས་ཡོངས་སུ་མྱ་ངན་ལས་འདས་ནས་ཡོངས་སུ་མྱ་ངན་ལས་འདའ་བར་བྱའོ་སྙམ་དུ་ཡིད་ལ་བྱ་བར་བྱའོ། རྒྱལ་པོ་ཆེན་པོ་དབང་ཕྱུག་ལྟ་ཞིག་ནི། སྔོན་མ་མྱོང་སྔོན་མྱོང་བར་འགྱུར་བའི་མཐའ་ཡང་མི་མངའ་བདེ་བའི་རྒྱལ་པོ་ཆེན་པོ་དེ་དག་དབང་པོ་སྣང་བ་ནུས་པའི་སྒྱུ་མ་ལྟ་བུ་བདེ་བའི་ཆོག་པ་མི་ཤེས་སོ། མ་ཚིམ་པར་མི་འགྱུར་རོ། ཡུལ་རྣམས་ནི་རྨི་ལམ་ལྟ་བུ་སྟེ་ཚིམ་པར་མི་ནུས་པ་ངོམས་པར་མི་ནུས་པའོ་ཞེའོ། དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གྲགས་པ་མཐའ་ཡས་ཀྱིས་མི་གཏམ་རྒྱུད་ལས་མཐོ་རིས་ནས་ལྷུང་ངོ་། འདི་བས་དེའི་ཚེ་མི་རྒྱལ་པོ་ཆེན་པོ་གྲོང་ཁྱེར་པས་བསྐོར་བ་ལས་པའི་འདི་སྐད་བྱུང་ནས་འདི་ལྟ་སྟེ། དཔེར་ན་མར་གྱི་གོང་བུ་མར་གསར་གྱི་གོང་བུ་བྱེ་མ་ཚ་བ་ལ་བཞག་པ་ནི་མི་འཇུ་ཞིང་མི་གནས་སོ། དེ་བཞིན་དུ་རྒྱལ་པོ་ཆེན་པོ་གྲགས་པ་མཐའ་ཡས་ཀྱང་བྱིང་ཞིང་མི་གནས་པར་འགྱུར་རོ། དེ་ནས་རྒྱལ་པོ་ཆེན་པོ་དགའ་བྱེད་ཀྱིས་རྒྱལ་པོ་ཆེན་པོ་གྲགས་པ་མཐའ་ཡས་དེ་ལྟར་བྱིང་བ་ལ་འདི་སྐད་ཅེས་སྨྲས་སོ། རྒྱལ་པོ་ཆེན་པོ་གྲགས་པ་མཐའ་ཡས་ཀྱིས་ལེགས་པར་སྤྱོད་པ་ཇི་སྐད་ཅིག་གསུངས་ཞེས་བྱས་ན། བདག་གིས་ནི་འཇིག་རྟེན་པ་རྣམས་ལ་བ་ཇི་སྐད་ལུང་བསྟན་པ་ཡིན་པས་དེ་སྐད་སྨྲས། དེས་སྨྲས་པའོ། རྒྱལ་པོ་ཆེན་པོ་གྲགས་པ་མཐའ་ཡས་ནི་གླིང་ཆེན་པོ་བཞི་ན་རྒྱལ་སྲིད་ཀྱི་དབང་ཕྱུག་ལ་དབང་བྱས་ཤིང་བསམ་པ་བཞིན་ཡིད་བཞིན་དུ་འགྲུབ་པ་ལ་གྲུབ་ལ་དོན་དབང་མ་གྱུར་པའང་མྱོང་། ཤིང་ཐམས་ཅད་ན་དུས་མྱོང་ཞིང་། ཡ། ཤིང་ཐམས་ཅད་ན་དུས་མ་ཡིན་པར་ཡིད་ཨ་ལས་ཤིང་རེད་ཤག་ཤིང་ཐམས་ཅད་ན་དུས་མ་ཡིན་པར་ཡིད་བཞིན་དུ་འབྲས་བུ་ཆགས་པ་དང་གནོད་པ་ཐམས་ཅད་རྒྱུན་ཆད་པ་དང་སེམས་ཅན་ཐམས་ཅད་ཀྱི་མི་ཡུལ་ལ་བསམ་པ་དོན་ཡོད་པ་གྲུབ་པ་དོན་ཡོད་པ་དང་སྤོས་ཆུའི་ཆར་འབབ་པ་དང་ལྷ་ཡི་ཡིད་བཞིན་གྱི་མི་གོས་ཀྱི་ཆར་འབབ་པ་དང་དབྱིག་གི་ཆར་འབབ་པ་དང་གསེར་གྱི་ཆར་འབབ་པ་དང་རིན་པོ་ཆེ་སྣ་ཚོགས་ཀྱི་ཆར་འབབ་པ་དང་ཡོ་བྱད་ཐམས་ཅད་ཀྱི་ཆར་འབབ་པ་ཡང་མྱོང་བར་གྱུར་ནས། གླིང་ཆེན་པོ་བཞི་དག་ཏུ་གནས་ཏེ་གླིང་ཆེན་པོ་བཞི་པའི་རྒྱལ་སྲིད་ཀྱི་དབང་ཕྱུག་ལ་དབང་བྱས་ནས། བརྒྱ་བྱིན་གྱིས་སྟན་ཕྱེད་ནས་སྟན་ཕྱེད་ནས་པ་དང་འདོད་པ་ཆེན་པོའི་མ་དང་ལྡན་པའི་འདོད་པའི་མ་ངོམས་པ་བཞིན་དུ་འཆི་བའི་དུས་སུ་ཞེས་རྒྱལ་པོ་ཆེན་པོ་ཁྱོད་ལུང་སྟོན་ཅིག་པས་དེ་བས་ན་རྒྱལ་པོ་ཆེན་པོ་ཁྱོད་ཀྱིས་དབང་པོ་རྣམས་ནི་སྒྱུ་མ་ལྟ་བུ། ཡུལ་རྣམས་ནི་རྨི་ལམ་ལྟ་བུའོ་ཞེས་དེ་ལྟར་རིག་པར་བྱས་ནས་མི་སེམས་ངེས་པར་བྱ་བ་བྱས་ཏེ་གཞན་གྱི་དྲིང་མི་འཇོག་གོ། རྒྱལ་པོ་ཆེན་པོ་འདི་ལྟ་སྟེ་དཔེར་ན། སྨིག་རྒྱུའི་རང་བཞིན་ནི་མ་བྱུང་མི་འབྱུང་ད་ལྟ་ཡང་མེད་དོ། དེ་བཞིན་དུ་གཟུགས་དང་ཚོར་བ་དང་འདུ་བྱེད་དང་འདུ་ཤེས་དང་རྣམ་པར་ཤེས་པའི་རང་བཞིན་ཡང་མ་བྱུང་མི་འབྱུང་ད་ལྟ་ཡང་མེད་དོ་ཞེས་བྱ་བ་ལ་སོགས་པའོ། ཡང་དེ་ཉིད་དུ་གསུངས་པ། དེ་ལྟར་དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ། ཡང་སྣོད་ཀྱི་སྟོང་པ་ཉིད་རབ་ཏུ་གཟིགས་རབ་ཏུ་མཁྱེན་ལེགས་པར་མངོན་དུ་མཛད་པས་དེའི་ཕྱིར་ཐུགས་རྗེ་ཆེན་པོ་ཞེས་བྱ་བ་དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་དེ་བཞིན་གཤེགས་པས་གཟིགས་སོ། དོན་དམ་པ་གང་ཡིན་པ་དེ་ནི་ཇི་ལྟར་མེད་པ་དེ་བས་ཤེས་པར་བྱ་བ་མ་ཡིན་པ། རྣམ་པར་ཤེས་པར་བྱ་བ་མ་ཡིན་པ། ཡོངས་སུ་ཤེས་པར་བྱ་བ་མ་ཡིན་པ། མ་བསྟན་པ་རབ་ཏུ་མ་བསྟན་པ། མ་ཐོས་པ་ཐོས་པ་མ་བྱས་པ་ཡིན་མ་ཤེས་པ། རྣམ་པར་མ་ཤེས་པ། མ་བསྟན་པ་མ་མཐོང་བ། མ་རྟོགས་པ། འཛིན་པ་དུ་མ་བྱུང་བ། རྟོག་པ་མ་བྱས་པ། ཐོབ་པ་མ་བྱས་པ། མ་རྟོགས་པ། ཉེ་བར་མ་བསྟན་པ། མ་རྟོགས་པ། མ་ཆགས་པ། མ་སྤངས་པ། བྱ་བ་མེད་པ། བྱེད་པ། རབ་ཏུ་ཞི་བ་མེད་པ། མ་སྨད་པ། མ་བསྟོད་པ། ཐོབ་པ་མ་ཡིན་པ། མ་ཐོབ་པ་མ་ཡིན་པ། བདེ་བ་མ་ཡིན་པ། སྡུག་བསྔལ་བ་མ་ཡིན་པ། མཉེས་པ་མ་ཡིན་པ། མི་མཉེས་པ་མ་ཡིན་པ། གཟུགས་མ་ཡིན་པ། གཟུགས་མ་ཡིན་པ་ཞེས་བྱ་བ་ལ་སོགས་པ་དང་། གང་གིས་བདེ་བར་གཤེགས། གང་གིས་བདེ་བར་གཤེགས་ལ་འགྲོ་བ་རྣམས། བདེ་བའི་དོན་དུ་བདེ་བ་ཅན་གྱི་རྒྱལ་བས་འགྲོ་བ་རྣམས་ཀྱི་དོན་ལ་གསུངས་པ་ཇི་ལྟར་ཕན་ཕྱིར་ཀུན་རྫོབ་པ་དེ་བསྟན་ཏོ། སེམས་ཅན་ཚོགས་ཀྱི་འགྲོ་དྲུག་གང་འདོད་པ། སེམས་ཅན་དམྱལ་དང་དུད་འགྲོ་ཡི་དྭགས་དང་ལྷ་མིན་རིགས་དང་མི་དང་ལྷ་རྣམས་ལྷ་ཡི་རྣམས་མི་ཡི་སེང་གེ་ཀུན་རྫོབ་བརྟག་པར་མཛད། རིགས་དང་དེ་བཞིན་མཐོ་བའི་རིགས་རྣམས་དང་། ཕྱུག་པོའི་ཁྱིམ་དང་དབུལ་པོའི་རིམ་དང་ཞེས་བྱ་བ་ལ་སོགས་སོ། ཡང་གསུངས་པ། གང་བཅོམ་ལྡན་འདས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ལུང་བསྟན་པའི་ཆོས་དེ་གང་ཞིག་ཅི་གཟུགས་སམ་འོན་ཏེ་ཚོར་བའམ་འོན་ཏེ་འདུ་ཤེས་སམ་འོན་ཏེ་འདུ་བྱེད་དམ་འོན་ཏེ་རྣམ་པར་ཤེས་པ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ། བཅོམ་ལྡན་འདས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ལུང་བསྟན་སྙམ་ནས། དེ་དག་འདི་སྙམ་དུ་སེམས་ཏེ། གཟུགས་ནི་བཅོམ་ལྡན་འདས། གཟུགས་ནི་བཅོམ་ལྡན་འདས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ལུང་མ་བསྟན་པ་ནས་རྣམ་པར་ཤེས་པའི་བར་དུ་མ་ཡིན་ནོ། དེ་ཅིའི་ཕྱིར་ན་གཟུགས་ཀྱང་མ་སྐྱེས་པ། བྱང་ཆུབ་ཀྱང་མ་སྐྱེས་པ་སྟེ། ཇི་ལྟར་མ་སྐྱེས་པས་མ་སྐྱེས་པ་མངོན་པར་རྫོགས་པར་འཚང་རྒྱ་བར་བྱ། དེ་བཞིན་དུ་རྣམ་པར་ཤེས་པའི་བར་དུ་ཆོས་དེ་འདུ་བྱ་སྟེ། ཆོས་ཐམས་ཅད་མི་དམིགས་ན། འདི་ལ་སངས་རྒྱས་ནི་གང་། བྱང་ཆུབ་སེམས་དཔའ་ནི་གང་། བྱང་ཆུབ་ནི་གང་། ལུང་བསྟན་པ་ནི་གང་། གཟུགས་ནི་གཟུགས་ཀྱིས་སྟོང་པ་ནས་རྣམ་ཤེས་ཀྱི་བར་དུའོ། དེ་བཞིན་དུ་སྦྱར་ཏེ། དེ་དག་ཐམས་ཅད་ནི་མིང་ཙམ་བརྡ་ཙམ་ཀུན་རྫོབ་ཙམ་བརྗོད་པ་ཙམ་བཏགས་པ་ཙམ་སྟེ། དེ་ལ་མཁས་པ་རྣམས་ཀྱིས་མངོན་པར་ཞེན་པར་བྱ་བའི་མི་བྱའོ་ཞེའོ། ཡང་འདི་ཉིད་ལས་འདི་དུ་གསུངས་ཏེ། འཕྲུལ་དགའི་ལྷ་རྣམས་ཀྱིས་གསོལ་པ། བཅོམ་ལྡན་འདས་ཀྱིས་གསུངས་པའི་དོན་བདག་ཅག་གིས་འཚལ་བ་ལྟར་ན། ཆོས་ཐམས་ཅད་ནི་ཡང་དག་པའི་མཐའ་དང་། སྒྲིབ་པ་མ་མཆིས་པའི་མཐའ་དང་། མཐའ་ཡས་པའི་མཐའ་དང་། མི་གནས་པའི་མཐའ་ཞེས་བྱ་བ་ལ་སོགས་པ་དང་། བཅོམ་ལྡན་འདས་ཆོས་རྣམས་རང་བཞིན་མ་ཡིན་པ་ལ་ནི་བྱང་ཆུབ་ལེགས་པར་རིག་པར་བྱའོ། ཐ་ན་མཚམས་མེད་པ་རྣམས་ཀྱང་བྱང་ཆུབ་བོ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་བྱང་ཆུབ་ནི་རང་བཞིན་མ་མཆིས་པ་སྟེ། མཚམས་མེད་པ་རྣམས་ཀྱང་རང་བཞིན་མ་མཆིས་པ་ལགས་པས། དེའི་སླད་དུ་མཚམས་མེད་པ་རྣམས་ཀྱང་བྱང་ཆུབ་ཅེས་བགྱིའོ། ད་དེ་བཞག་ཆོག་མ།